གྲུབ་མཐའ་ཟེར་བ་དེའི་ནང་ལོགས་ལ་གཞུང་ཉུང་ཉུང་ཅིག་ཡིན་པ་བྱས་རེད་བ། གནད་འགག་རྡོག་རྡོག་འདྲ་བོ་དེ་ཅིག་ཞུ་ཅིག་བསྡུས་བཞག་པའི་བཟོ་འདྲ་རེད། ད་འདིའི་ནང་ལོགས་ལ་ཅིག་གཙོ་ཆེ་ཤོས་ད་ང་ཚོ་གྲུབ་མཐའི་གི་གཞུང་དེ་ཚོ་ནང་ལ་ཡོང་ཡག་དེ་གཙོ་བོ་ག་རེ་ཡོང་བ་ཟེར་ན། ཕི་ལོ་སོ་ཕི་ཟེར་ཡག་དེ་ཡོང་བ་རེད་རོ། ང་ཚོ་ལྟ་གྲུབ་སྐོར་དང་མཚན་ཉིད་རིག་པ་ཟེར་བ་དེ་སླེབས་ཡོང་གི་ཡོད་རེད། ཨ་ནི་ཅིག་དམིགས་བསལ་གྱི་ཉམས་ལེན་སྐོར་ལ་ཞུ་ཞུ་ཅིག་དེ་ལབ་གི་མ་རེད་རེད་བ། ད་ང་ཚོ་ལམ་རིམ་དང་བློ་སྦྱོང་དེ་ཚོའི་སྐོར་ཡིན་ན་སེམས་བཟང་པོ་དགོས་ཀྱི་རེད། མི་ལ་སྦྱིན་པ་གཏོང་གི་རེད། མི་ལ་རོགས་པ་བྱེད་ཀྱི་རེད། དེ་འདྲའི་སྐོར་ལ་མང་པོ་ཅིག་བཤད་ཀྱི་རེད་བ། ཨ་ནི་གྲུབ་མཐའ་དེ་ཚོའི་སྐོར་ལ་འདི་ཞེ་དྲག་བཤད་ཀྱི་མ་རེད། ལྟ་གྲུབ་སྐོར་ལ་ཤུགས་ཆེན་པོ་བཤད་ཡོང་གི་རེད། ལྟ་གྲུབ་དང་མཚན་ཉིད་རིག་པའི་སྐོར་ལ། ད་དེ་བྱས་འོང་དུས་ཁོ་རང་ཚོ་ལྟ་གྲུབ་འདི་འདྲ་འདི་འདྲ་རེད། ད་གྲུབ་མཐའ་འདི་དང་འདིའི་གི་ལྟ་གྲུབ་འདི་འདྲ་རེད། མཁས་པ་འདི་དང་འདིའི་གི་བསམ་བློ་གཏོང་སྟངས་འདི་འདྲ་རེད་ཟེར་ཡག་ཅིག་སླེབས་ཡོད་རེད། ད་གྲུབ་མཐའ་ཟེར་བ་དེ་བསམ་བློ་གཏོང་སྟངས་འདྲ་བོ་དེ། ད་འདི་མ་ཤེས་ན་ཡང་དཔེ་ཆ་གཞུང་ཆེན་པོ་དེ་ཚོ་ལྟ་དཔེ་ཁག་པོ་རེད། དབྱེ་བ་དེ་ཕྱེ་མ་ཐུབ་ན། ང་བཅས་ཞལ་འདོན་འདྲ་སྐྱོར་ད་དེ་འདྲས་སྐྱོར་ཅིག་བྱས་བསྡད་པ་ཡིན་ན་གྲུབ་མཐའ་མ་ཤེས་ན་ད་ཁོ་ཞུ་ཞུ་ཁྱད་པར་ཡོད་མ་རེད། ཨ་ནི་གསུང་ཆོས་འདྲ་བོ་ཉན་དཔེ་ཆ་འདྲ་བོ་ལྟ་དེ་འདྲས་བྱས་པ་ལ་གྲུབ་མཐའ་དེ་མ་ཤེས་ན་ཏོག་ཙམ་དབྱེ་བ་ཕྱེ་ཁག་པོ་རེད། ད་གྲུབ་མཐའ་དེ་ཏོག་ཙམ་གོ་ཏོག་ཙམ་ཁག་པོ་ཡོད་ད། ད་གནམ་བདེན་པ་དང་གནམ་རྫུན་པ་གཉིས་བཤད་སོང་། ཨ་ནི་གནམ་བདེན་པ་དང་གནམ་རྫུན་པ་གཉིས་ཀྱི་དབྱེ་བ་དེ་མ་འདྲ་བའི་གི་ཁྱད་པར་དེ་ག་ནས་འདྲ་བོ་ཕྱེ་སོང་། ཁྱེད་ཚོ་སུ་ལ་ལབ་ཡ་ཡོད་ཅེས་ལབ། གནམ་བདེན་པ་དང་གནམ་རྫུན་པ་གཉིས་ཟེར་བ་དེ་གཉིས་ཀྱི་ཁྱད་པར་དེ་མ་འདྲ་བ་ག་འདི་སླེབས། སེམས་ཙམ་པ་དེ་ལ་གནམ་བདེན་པ་ཟེར་བ་གཅིག་དང་གནམ་རྫུན་པ་ཟེར་བ་གཉིས་ཡོད་སོང་། གནམ་བདེན་པ་ཟེར་བ་དེ་གི་སློབ་དཔོན་ལ་ཐོགས་མེད་དང་དབྱིག་གཉེན་དེ་ཚོ་རེད་སོང་། ཨ་ནི་གནམ་རྫུན་པ་ཟེར་བ་དེ་གི་སློབ་དཔོན་ལ་ཕྱོགས་གླང་དང་ཆོས་གྲགས་དེ་ཚོ་རེད་སོང་། ད་འདི་གི་གཉིས་དེ་མ་འདྲ་བའི་ཁྱད་པར་དེ་ག་ནས་ཕྱེ་སོང་། སྤྱིར་བཏང་ཞེ་པོ་མ་ཤེས་ན་ཁྱད་པར་ཞེ་པོ་ཡོད་མ་རེད། དཔེ་ཆ་མང་པོ་ནང་ལ་སླེབས་མ་རེད་འདི་ཚོ། ཁྱད་པར་ཞེ་པོ་སླེབས་མ་རེད་འདི་ཚོ། ཡིན་ན་ག་རེ་སོང་། ཁྱད་པར་ག་ནས་ཕྱེ་སོང་། བག་ཆགས་ཀྱི་བསླད་པ་ཞུགས་མ་ཞུགས་ཅིག་རེད་བསམ་སོང་། ཚིག་ཁོ་རང་ངོ་ཐོག་ལ་གོ་བ་བརྒྱབ་ན་གནམ་བདེན་པ། གནམ་རྫུན་པ་ཟེར་ལབ་འདུག་གནམ་ཟེར་བ་དེ་རིང་རུ་ཏོག་ཙམ་གཏོང་ན་རྣམ་པ་ཟེར་བ་རེད་བ། རྣམ་པ་བདེན་པ་རེད། རྣམ་པ་རྫུན་པ་རེད་ཟེར་ལབ་འདུག་སྔོན་པོ་རགས་པར་སྣང་བ་དེ་ཨ་ནི་མ་རིག་པའི་བསླད་པ་ཞུགས་ཡོད་དང་མེད་ཀྱི་ཁྱད་པར། ཨ་ཅག་དཀོན་མཆོག་གིས། ཕྱི་རོལ་གྱི་གཟུགས་སོགས་དཔེར་ན་སྔོན་པོ་ལ་སོགས་པ་སྣང་བའི་གི་ཚེ། ཨ་ནི་མ་རིག་བག་ཆགས་ཀྱི་བསླད་པ་ཞུགས་པ་དང་མ་ཞུགས་པ་གཉིས་ཀྱི་གི་ཁྱད་པར་ཕྱེ་གི་རེད། མ་རིག་བག་ཆགས་ཀྱི་བསླད་པ་ཞུགས་མཁན་དེ་སུ་རེད། བདེན་པ། གནམ་བདེན་པ། གནམ་བདེན་པ་དེ། གནམ་རྫུན་པ་མ། གནམ་བདེན་པ་དེ་རེད། རྫུན་པ་མ་རེད་བ། གནམ་རྫུན་པ་གི་མ་རིག་བསླད་པ་ཞུགས་ཡོད་མ་རེད། གནམ་མ་རིག་པའི། རྫུན་པ། གནམ་དེ་རྣམ་པ་དེ་རྫུན་པ་རེད་ལབ་རོ། ཁོ་རང་ངོ་ཐོག་ལ་གོ་ རྫུན་པ་ཟེར་ལབ་ན་མ་རིག་པ་རོ། རྣམ་པ་དེ་རྫུན་པ་རེད་ལབ་འོང་དུས་རྫུན་པ་ཡིན་ན། རྫུན་ཡིན་པ་དེ་སུས་ཀྱིས་སྐྱོན་ཆ་བཟོ་གི་ཡོད་རེད་ཟེར་བ་ཡིན་ན། གནམ་རྫུན་པ། ཨ་ལས་ད་མ་རིག་པའི་བསླད་པ། མ་རིག་པའི་བསླད་པ་ཞུགས་མཁན་ཅོ་ར། དཔེར་ན། གནམ་བདེན་པ། དེ་ཨ་ཅག་དཀོན་མཆོག་ལ་ཡ་ག་རེ་ཟེར་ན། ཕྱི་རོལ་གྱི་གཟུགས་དེ་ཚོ་སྣང་ཡོང་དུས། རགས་པ་སྣང་ཡོད་རེད། ཁོ་རང་གཉིས་ཀྱིས་ལབ་ཡོད་རོ། རགས་པ་སྣང་ཡོད་རེད། ཁོ་རང་གཉིས་ཀྱིས་ལབ་ཡོད་རོ། རགས་པ་སྣང་བ་དེ། སྐྱེ་གི་བག་ཆགས་ཀྱིས་བསླད་ཡོད་རེད། མ་རིག་བག་ཆགས་ཀྱི་བསླད་པ་ཞུགས་ཡོད་རེད། བསླད་ཟེར་དུས་ད་ག་རེ་ཟེར་བ་ཡིན་ན། འདི་འདྲ་ཅིག་རོ། མ་ཡིན་པ་ཡིན་པ་མཐོང་བཅུག་ཡོད་རེད་ཟེར་ལབ་འོ་ར། བསླད་ཟེར་ལབ་འོང་དུས་མ་རིག་པ་ཅིག་ཡིན་པ་མཐོང་བཅུག་ཡོད་རེད་ཟེར་ལབ་འོ་ར། རོ། བསླད་པ་ཞུགས་ཟེར་དུས་མ་ཡིན་པ་ཅིག་ཡིན་པ་མཐོང་བཅུག་ཡོད་རེད། བསླད་པ་མ་ཞུགས་ཟེར་ལབ་འོང་དུས་ཨ་ནི་མ་ཡིན་པ་ཅིག་ཡིན་པ། བསླད་པ་ག་གེ་ཅིག་ཞུགས་ཡོད་མ་རེད། ཁོ་རང་ད་ག་རང་རེད་ཟེར་བའི་བཟོ་འདྲ་ཅིག་རེད་དོ། ཡ། དེ་འདུག་རེད་རེད། བསླད་ཟེར་བ་དེ་ང་ཚོ་དེ་འདྲའི་ནང་ལ་མེད། དེ། ལྷད་ཞུགས་པ། ཆང་ཡི་ནང་ལ་ཆུ་བསླད་ཟེར་བའི་བཟོ་འདྲ། ཨ་ནི་ཀྱེ་ཁོ་ག་རེ་ཟེར་རྫུན་མ་ལོག་བཞག་ཟེར་ཡག་འདྲ་བོ་ཅིག་ཡོད། བསླད་ཟེར་ལབ་རོ། འདྲེ། ལྷད་པ་ལྷད། འོ་ལྷད་ལྷད་འདྲ་བོ་ཅིག་རེད། ལྷད་འདྲ་བོ་ཅིག་ལྷད་པ་ལྷད། ལྷད་འདྲ་བོ་ཅིག་རེད་འོ། དེ་ལ། འོ་རེད། རགས་པ་དེ་སྣང་འོང་དུས། ཁོ་ལྷད་འདྲ་བོ་ཅིག་སླེབས་ཡོང་གི་ཡོད་རེད། དེ་ག་རེ་སླེབས་ཡོད་རེད་ཟེར་བ་ཡིན་ན། ཨ་ནི་མ་རིག་བག་ཆགས་ཀྱིས་བཟོ་གི་ཡོད་རེད་ལབ་ཡོད་རོ། དེ་གནམ་རྫུན་པ་ཟེར་བ་དེ་རེད་དོ། ཁོ་སྣང་བ་དེ་ད་ག་རང་མ་རེད། སྣང་ད་ རགས་པ་སྣང་གི་རེད་དེ། ཡིན་ན་རགས་པ་སྣང་བ་དེ་ད་ག་རང་མ་རེད། འོ་ན་ག་རེ་བྱས་ནས་སྣང་གི་ཡོད་རེད་ཟེར་ན། མ་རིག་བག་ཆགས་ཀྱིས་སྣང་བཅུག་ཡོད་རེད། བག་ཆགས་ཀྱིས་སྣང་ཡོད་རེད། ལ་རེད། རེད་དོ། རྣམ་བདེན་པ་ཟེར་བ་དེ་གི་ཕའི་ཕྱི་རོལ་གྱི་གཟུགས་སོགས་སྣང་འོང་དུས་རགས་པ་སྣང་ཡོད་རེད། རགས་པ་སྣང་བ་དེ་ད་ག་རང་རགས་པ་རེད། ཁོ་འགྲིག་ཡོད་རེད། ད་ག་རང་རགས་པ་རེད། རྣམ་རྫུན་མ་ཟེར་བ་དེ་གི་རགས་པ་སྣང་ཡོད་རེད་དེ། མ་རིག་བག་ཆགས་ཀྱིས་སློང་ཡོད་རེད། རགས་པ་དངོས་གནས་མ་རེད། རགས་པ་དངོས་གནས་ཡིན་ན་སྐྱོན་ཆ་ག་རེ་ཡོད་རེད་ཟེར་ན། ཕྱི་རོལ་ཐོག་ཏུ་གྲུབ་འགྲོ་གི་རེད། རགས་པ་ཟེར་བ་དེ་རྡུལ་ཕྲན་ཆ་མེད་མང་པོ་ཅིག་མེད་ལ་གྲུབ་ཅིག་དེ་ཙམ་གྱིས་བྱས་ན་ཨ་ནི་རགས་པ་ཅིག་གྲུབ་ཡོང་གི་ཡོད་རེད། དེ་གྲུབ་སོང་ན་ཕྱི་རོལ་ཐོག་ཏུ་གྲུབ་འགྲོ་གི་ཡོད་རེད་ལབ་ཡོད་རེད་བ། རྣམ་བདེན་པ་ཟེར་བ་དེ་ཕྱི་རོལ་ཐོག་ཏུ་གྲུབ་དགོས་ཡ་ཡོད་མ་རེད། རགས་པ་གྲུབ་ན་ཕྱི་རོལ་ཐོག་ཏུ་གྲུབ་དགོས་ཡ་ཡོད་མ་རེད། ཁོ་གཉིས་ཁྱད་པར་དེ་ནས་སླེབས་རེད་བ། ལ་རེད། ཁྱོད་རང་ཚོ་དེ་མ་གོ་ཆོག་དེ་ནས་དུ་ན་ཚིག་ལ་ཡིན་ན་རེད། དོན་ལ་ཡིན་ན་རེད། དྲི་བ་ཡི་གེ་མི་གཉིས་གཏོང་ཤོག་ངས་གཙོ་ག་རེ་ཟེར་ན། ངས་ཆ་ཚང་བ་གྱི་ལབ་ཐུབ་པའི་ངེས་པ་ཡོད་མ་རེད་དེ། ཡིན་ན་ཡང་ཕར་འདྲ་ཞིག་ཚུར་འདྲ་ཞིག་བྱེད་དུས། གོ་བ་གྱི་རག་རེད་ངས་གཙོ། དགེ་བཤེས་ལགས། ད་ལྟ་འདི་གསུང་ཡ་འདི་འདི་རེད་བ། ག་རེ་ཟེར། སྣང་ཚུལ་དང་གནས་ཚུལ་ཟེར་མཁན་ཅིག་ཡོད་པ། འོ་འདི་དང་གཅིག་པ་རེད་བ། རེད་རེད་རེད། འདི་དང་འབྲེལ་བ་ཡོད་རེད་བ་ལ། གཅིག་པ་གཅིག་རྐྱང་རེད། ཤེས་རྟོགས་གཅིག་པ་གཅིག་རྐྱང་རེད། ཐལ་འགྱུར་བའི་གཞུང་དེ་ཚོ་ནང་ལ་སྣང་གནས་མཐུད་པ་དང་སྣང་གནས་མི་མཐུད་པ་ཟེར་བ་དེ་ལབ་རེད། ཨ་ནི་དོན་དམ་བདེན་པ་དེ་ལ་སྣང་གནས་མཐུད་པ་ཟེར་བ་དེ་དང་ཀུན་རྫོབ་བདེན་པ་དེ་ལ་སྣང་གནས་མི་མཐུད་པ་ཟེར་བ་དེ་སྐད་ཆ་དེ་བཤད་རོགས། དེའི་སོགས་རེད་བཤད། དེ་ཚོ་ལབ་སྟངས་གཅིག་པ་རེད་ག་ག། ལགས་སོ་ལགས་སོ། ད་རྣམ་བདེན་པ་ཟེར་བ་དེ་ག་ལབ་རེད་ཟེར་ན། སེམས་ཙམ་རྣམ་བདེན་པ་ཟེར་བ་དེ། ཉན་རང་དགྲ་བཅོམ་པ་རྣམས་ལྷག་མེད་དུ་མྱ་ངན་ལས་འདས་པ་ན་རིག་པ་རྒྱུན་ཆད་པར་འདུག་ད་དེ་གི་བསམ་བློ་དེ་རེད། ཁོ་རང་ཡང་ཁོ་རང་གི་བསམ་བློ་ཅིག་རེད་རེད་བ། ད་དེ་ཉན་རང་ཟེར་བ་དེ། ཉན་ཐོས་དང་རང་རྒྱལ་ཟེར་བ་དེ་གཉིས་དེ་གཅིག་རེད་བ། ཉན་ཐོས་དང་རང་རྒྱལ་གཉིས་ཟེར་བ་དེ་ཁྱད་པར་ག་འདྲས་ཕྱེ་གི་རེད། ཉན་ཐོས་དང་རང་རྒྱལ་གཉིས་དེ། སུ་ཡིན་ན་ཅིག་ལོག་དེ་དེ་ནས་མ། ཡ་འོ་དེ་ནས་ལ་མ་ཡིན། ཉན་ཐོས་དང་རང་རྒྱལ་གཉིས་ཀྱི་ཁྱད་པར་ག་འདྲས་བྱེད། ཉན་ཐོས་དེ་དགེ་བཤེས་ལགས་མི་གཞན་དག་ས་ནས་ཚིག་ཉན། ཨ་ནི་གཞན་དག་ཅིག་ལ་ཕར་གསུང་། ཨ་ནི་རང་ཐོས་ཟེར་ནས་རང་རང་གཅིག་པོ་གི་སྒོམ་བརྒྱབ་ནས་སོ་སོ་གཅིག་པོ་ཐར་པ་ཐོབ་ན་བསམ་ནས་དེ་རང་ད་རང་རེད། ད་རང་རེད། ང་ཚོ་ག་རེ་ཟེར་ན། ཉན་ཐོས་དང་རང་རྒྱལ་ཟེར་བ་དེ་བསམ་བློ་གི་གནས་ཚད་དེ་ག་རེ་ཟེར་ན། སྐྱེས་བུ་འབྲིང་གི་བསམ་བློ་གནས་ཚད་དེ་རེད། ང་རང་གཅིག་པུ་ཐར་པ་ཐོབ་ན་བསམ་དེ་ག་ཅིག་རེད། སྐྱེས་བུ་འབྲིང་གི་བསམ་བློ་གནས་ཚད་དེ་རེད། ཁོ་རང་གཉིས་ཀ། ཡིན་ན་ཡང་། ཁོ་རང་ཐར་པ་སྒྲུབ་སྟངས་དེ་ལ་མ་འདྲ་བའི་ཁྱད་པར་ཡོད་རེད། རང་རྒྱལ་དེ་ཁོ་རང་གཅིག་པུ་སྒོམ་སྐྱོན་བརྗོད་བརྒྱབ་ནས་དེ་འདྲའི་བྱས་ནས་ཡར་འགྲོ་འགྲོ་མཁན། ཉན་ཐོས་ཟེར་བ་དེ་མི་ལག་པ་ལ་ཚུར་ཉན། ཕར་བཤད་ཉན་གཙོ་བོ་རེད། ད་སྒོམ་སྐྱོན་ནི་མ་བརྒྱབ་པ་ད་དེ་འདྲའི་ད་ཐར་པ་ཐོབ་ཡ་ད་ཡོད་ཀྱི་མ་རེད། ཕལ་ཆེར་སྒོམ་མ་བརྒྱབ་པ་ཐར་པ་ཐོབ་ཡ་ཡོད་མ་རེད། སྒོམ་མ་བརྒྱབ་པ་ལ་ཐར་པ་ཐོབ་ཡ་ཕར་བཞག་པ་ཅིག་ང་ཚོ་དེ་གཞུང་གི་དོན་དག་ཡག་པོ་ཅིག་ད་ཕལ་ཆེར་མགོ་ཚོས་མ་རེད། སྒོམ་ཏོག་ཙམ་མ་བརྒྱབ་ན་བསམ་བློ་ཏོག་ཙམ་མ་གཏོང་ན་ཉན་གཅིག་པུ་བྱས་དེ་ན་གཞུང་དོན་དག་ཁོ་རང་ཧ་གོ་གི་མ་རེད་རོ། ད་གཙོ་བོར་ཉན་བཤད་ཉན་བཤད་ཐར་པ་ཐོབ་འགྲོ་མཁན་དེ་ལ་ཉན་ཐོས། ཨ་ནི་སོ་སོ་གཅིག་པོ་སྒོམ་བརྒྱབ་ན་འགྲོ་འགྲོ་མཁན་དེ་ལ་རང་རྒྱལ་དེ་གཅིག་རོ། དགྲ་བཅོམ་པ་ཟེར་བ་དེའི་གོ་དོན་དེ་ག་འདྲས་ཤེས། དགྲ་དེ་ག་རེ་བཞག་རེད། ད་དོན་ལ་དཔེ་ཡི་དགྲ་དང་དོན་གྱི་དགྲ་གཉིས་བཞག་ཡོད་རེད་བ། བཅོམ་ཟེར་བ་དེ་གོ་དོན་ག་རེ་བཞག་ད་ང་ཚོ་དེ་ནས་མ་འདི་གི་རིགས་དེ་ཚོ་ད་ག་དུས་ཡིན་ན་ཡང་ནས་ཡང་དུ་ཡང་དུ་ཡང་དུ་སླེབས་དེ་རེད། དེ་ཚོ་མགོ་ཚོས་པ་ཅིག་མ་བྱས་ན་དཀའ་པོ་ཅིག་འདུག་དགྲ་བཅོམ་པ་ཟེར་དུས་གོ་དོན་ག་འདྲ་ཅིག་རེད། ཡ་སུ་ཡིན་ན་ཅིག་ལོབ། དགྲ་བཅོམ་པ་ཟེར་བ་དེ་གོ་དོན་ག་རེད། ཡ་དེ་ནས་མ་དེ་ཅིག་དོན་དེ་འདུག་ལོབ། ཡིན་ལ་དགྲ་བཅོམ་པ་ཉན་ཐོས་ཉན་རང་དགྲ་བཅོམ་པ་ལབ་ན་དགྲ་དེ་ཉོན་མོངས་ལ་བཞག་ནས་ཉོན་མོངས་སྤང་བའི་གང་ཟག་དེ། ད་རོ་རེད་ད། ཉན་ཐོས་དང་རང་རྒྱལ་དགྲ་བཅོམ་པ་ཟེར་ན། དགྲ་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་དང་། ཨ་ནི་གང་ཟག་གི་བདག་འཛིན་བདག་འཛིན་མ་རིག་པ་དེ་གཙོ་བོ་བཞག་དེ་སྤོང་བའི་གི་གང་ཟག་དེ་ལ་དགྲ་བཅོམ་ཟེར་དུས་ད་ཕར་མེད་པ་བཟོ་བ་རོ། ཌི་སི་ཊྲོ་ཡ་བྱེད་པ་ཅིག་ལ་དགྲ་བཅོམ་པ་ཟེར་ལབ་བྱེད། ཨ་ནི་ཐེག་ཆེན་དགྲ་བཅོམ་པ་ཟེར་ན། དགྲ་དེ་ཤེས་སྒྲིབ་ལ་བཞག་རོ། བདེན་འཛིན་དེ་བཞག་ཨ་ནི་བདེན་འཛིན་བག་ཆགས་དེ་བཞག་བདེན་འཛིན་གྱི་ས་བོན་དེ་བཞག་འདི་ཚོ་ཕར་མེད་པ་བཟོ་འགྲོ་དུས་ཐེག་ཆེན་དགྲ་བཅོམ་པ། ཐེག་ཆེན་དགྲ་བཅོམ་པ་ཟེར་བ་དེ་སངས་རྒྱས་རེད་རོ། ཉན་ཐོས་དགྲ་བཅོམ་པ་རང་རྒྱལ་དགྲ་བཅོམ་པ་ཟེར་བ་དེ་ད་ཁོ་བྱང་ཆུབ་ཀྱི་སེམས་ཁྱོན་ནས་གོམས་ཡོད་མ་རེད། ད་ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པ་དེ་ཚོ་བྱང་ཆུབ་ཀྱི་སེམས་ཉམས་ལེན་བྱས་ཡོད་མ་རེད། བཟོད་པའི་ཉམས་ལེན་བྱེད་དགོས་ཡ་ཡོད་མ་རེད། ཨ་ནི་སྦྱིན་པའི་གི་ཉམས་ལེན་ཞེ་པོ་བྱས་ཡོད་མ་རེད། ད་འདི་གཙོ་བོར་ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་གཉིས་དེ་གོམས་གཙོ་བོ་བརྒྱབ་ནས་ཨ་ནི་འགྲོ་བསྡད་མཁན་གཉིས་དེ་རེད། ད་དེ་གཉིས་དེ་དགྲ་བཅོམ་པའི་གོ་འཕང་ཐོབ་བྱེད། ད་འདི་ལ་ལྟ་གྲུབ་རྦད་དེ་ལོགས་པ་ཅིག་བཤད་རེད། ད་དེ་ད་འདི་ལ་གནད་འགག་རེད་རེད་བ། འདི་ལ་གནད་འགག་ཞེ་པོ་ཅིག་སླེབས་ཡོད་རེད། ག་རེ་ཟེར་ན་ངེད་ཚོ་ད་ལྟ་ཐེ་ར་ཝ་ད་ཟེར་ཡག་འདྲ་དང་མ་ཧཱ་ཡ་ན་ཟེར་ཡག་འདྲ་བོ་འདྲ་དང་འདི་ཚོ་གི་ལྟ་གྲུབ་ཀྱི་ཁྱད་པར་དེ་ནས་སླེབས་ཡོང་རེད། ངེད་ཚོ་བོད་པའི་གི་ནང་ཆོས་ཟེར་བ་དེ་དང་ཤྲི་ལངྐ་དང་ད་འདི་ཚོ་གི་ནང་ཆོས་ཟེར་བ་དེ་གི་ཁྱད་པར་དེ་དེ་ནས་སླེབས་ཡོད་རེད། དངོས་པོ་སྨྲ་བའི་གི་གྲུབ་མཐའ་ཟེར་སེམས་ཙམ་པ་དང་མདོ་སྡེ་པ་བྱེ་བྲག་སྨྲ་བ་གསུམ་དང་། ཨ་ནི་དབུ་མ་པ་ཟེར་བ་ཡི་གི་ཁྱད་པར་འདི་ནས་སླེབས་དགོས་ཀྱི་རེད། འདིའི་སྟེང་ནས་ཁྱད་པར་ཕྱེ་དགོས་རེད། ཁྱད་པར་གང་ག་འདི་ནས་ཕྱེ་དགོས་རེད། ད་འདི་གི་ཁྱད་པར་ག་རེ་ཕྱེ་གི་ཡོད་རེད་ཟེར་བ་ཡིན་ན། ད་ང་ཚོ་ཆོས་བརྒྱུད་འདྲ་བོ་བཤད་པ་ཡིན་ན་པཱ་ལིའི་ཆོས་བརྒྱུད་ཟེར་དགོས་ན་འདྲ། ཐེ་ར་ཝ་ད་ཟེར་དགོས་ན་འདྲ། གནས་བརྟན་སྡེ་པ་འདི་ཚོ་གི་སེམས་ཙམ་པ་དང་བྱེ་བྲག་སྨྲ་བ་མདོ་སྡེ་པའི་གི་ལྟ་གྲུབ་དང་གཅིག་པ་གཅིག་རྐྱང་འགྲོ་གི་རེད། ཁོ་ཚོ་གྲུབ་མཐའ་དེའི་རྗེས་སུ་འགྲོ་གི་རེད། ང་ཚོ་བོད་པའི་གི་མ་ཧཱ་ཡ་ན་ཟེར་དགོས་ན་འདྲ། བོད་བརྒྱུད་ནང་བསྟན་ཟེར་དགོས་ན་འདྲ། སྔགས་ཉམས་ལེན་བྱེད་མཁན་ཟེར་དགོས་ན་འདི་གི་ད་ཧི་མ་ལ་ཡ་རི་རྒྱུད་དང་སོག་པོ་དང་ང་ཚོ་རིགས་དེ་ཚོ་གི་དབུ་མ་པའི་གི་གྲུབ་མཐའ་ཞིག་ཡག་བྱས་ནས་འགྲོ་གི་རེད། ད་དེ་ལ་གནད་འགག་ཞེ་པོ་ཅིག་ཐུག་བསྡད་ཡོད་རེད། ད་དེ་གནད་འགག་ག་རེ་ཐུག་རེད་ཟེར་བ་ཡིན་ན་འདི་འདྲའི་ལ་མདོ་ད་དང་པོ་བཤད་ཡག་དེ་དེ་གནམ་བདེན་པ་ཟེར་བ་དེ་དང་འདི་གཅིག་པ་གཅིག་རྐྱང་རེད། གནམ་བདེན་པ་ཟེར་བ་འདིའི་གི་ལྟ་བ་འདི་དང་། ཨ་ནི་གནས་བརྟན་སྡེ་པ། ཨ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཁོང་ཚོ་ལྟ་གྲུབ་གཅིག་པ་གཅིག་རྐྱང་རེད། གནམ་བདེན་པ་ཟེར་བ་དེ། ད་ལྟ་འདིའི་སྐབས་ཐོག་ལབ་ད་གཞན་གང་ག་ལ་ལབ་ཡོད་མ་རེད། ད་ཉན་ཐོས་དགྲ་བཅོམ་པ་ཟེར་བ་དེ་སྐད་ཆ་དེ་བཤད་འོང་དུས། ད་གཙོ་བོ་དེ་འདི་ག་ལབ་ཡོད་ཟེར་བ་ཡིན་ན། མཐར་ཐུག་ཐེག་པ་གསུམ་དུ་གྲུབ་དང་མ་གྲུབ་ཟེར་བ་ཅིག་བཤད་གི། མཐར་ཐུག་གི་ཐེག་པ་གསུམ་དུ་གྲུབ་དང་མ་གྲུབ་ཟེར་བ་ཅིག་ད་འདི་གི་ཚིག་དེ་ཏོག་ཙམ་གོ་འདུག་ཁྱོད་ཚོ་ག་དུས་ཡིན་ན་སླེབས་རེད། ད་དེ་གནད་འགག་ཅིག་རེད་ད་དེ། ཐེག་པ་ཟེར་བ་ཐ་གི་གུ་ཐེག་ག་ཐེག་ཡིན་ན། ག་རེ་ཁྱོད་ཚོ་ད་ཆ་དྲན་འདུག་ཐེག་པ་ཟེར་བ་དེ་ལ། འགྲེང་བུ་རེད་ལ། འགྲེང་བུ་རོ། འགྲེང་བུ། ལགས་སོ། མཐར་ཐུག་ཐེག་པ་གསུམ་དུ་གྲུབ་ཟེར་བ་ཅིག་ལབ་རེད། མཐར་ཐུག་ཐེག་པ་གཅིག་ཏུ་གྲུབ་ཟེར་བ་ཅིག་ལབ་རེད། ད་དེའི་གནད་འགག་དེ་བ་འཇུག་གི་རེད། ད་དེའི་གནད་འགག་དེ་འཇོག་དགོས་རེད་རོ། མཐར་ཐུག་ཐེག་པ་གཅིག་ཏུ་གྲུབ་ཟེར་བ་དེ་ལབ་མཁན་སུ་རེད་ཟེར་ན། དང་པོ་དེ་ལབ་ཡོད་ད། མཐར་ཐུག་ཐེག་པ་གཅིག་ཏུ་གྲུབ་ཟེར་མཁན་དེ་ང་ཚོ་ཆོས་བརྒྱུད་ཀྱི་ནང་ལ་བྱས་པ་ཡིན་ན། ཨ་ནི་འདི་རེད། ག་རེ་ཟེར་བ་ཡིན་ན་བོད་བརྒྱུད་ནང་བསྟན་བྱས། སོག་པོ་དེ་ཚོ་བྱས། ཧི་མ་ལ་ཡ་རི་རྒྱུད་དེ་ཚོ་གིས་མཐར་ཐུག་ཐེག་པ་གཅིག་ཏུ་གྲུབ་ཟེར་ལབ་རེད། ང་ཚོ་གིས་མཐར་ཐུག་ཐེག་པ་གཅིག་ཏུ་གྲུབ་ཟེར་ལབ་རེད། ང་ཚོ་གིས། གྲུབ་མཐའི་དབང་དུ་བྱས་པ་ཡིན་ན་དབུ་མ་པ། དབུ་མ་རང་རྒྱུད་པ་དང་དབུ་མ་ཐལ་འགྱུར་བ་གཉིས་ཀས་ལབ་རེད། མཐར་ཐུག་ཐེག་པ་གཅིག་ཏུ་གྲུབ་ལབ་རེད། སེམས་ཙམ་རྣམ་རྫུན་པ་ཟེར་བ་དེ་མཐར་ཐུག་ཐེག་པ་གཅིག་ཏུ་གྲུབ་ལབ་རེད། སེམས་ཙམ་རྣམ་རྫུན་པ་ཟེར་བ་དེ་མཐར་ཐུག་ཐེག་པ་གཅིག་ཏུ་གྲུབ་ལབ། གྲུབ་མཐའི་དབང་དུ་བྱས་ན་གྲུབ་མཐའ་གསུམ་འདུག་བ། ཨ་ནི་དབུ་མ་ཐལ་འགྱུར་པ། དབུ་མ་རང་རྒྱུད་པ། སེམས་ཙམ་རྣམ་རྫུན་པ་གསུམ་དེ་མཐར་ཐུག་ཐེག་པ་གཅིག་ཏུ་གྲུབ་ལབ། སེམས་ཙམ་རྣམ་བདེན་པ། ཨ་ནི་མདོ་སྡེ་པ། བྱེ་བྲག་སྨྲ་བ། འདི་ཚོ་གིས་མཐར་ཐུག་ཐེག་པ་གསུམ་དུ་གྲུབ་ལབ། ད་དེ་བཞིན་དུ། དེ་ཚོ་གིས། ད་ང་ཚོ་རྒྱལ་ཁབ་དེ་ཚོ་བྱས་པ་ན་ཤྲི་ལང་ཀ། འབར་མ། ཐའི་ལེན། ཨ་ནི་ལའོ་སི། ཨ་ནི་ཁམ་བོ་ཌི་ཡ། དེ་ཚོ་གང་གི་མཐར་ཐུག་ཐེག་པ་གསུམ་དུ་གྲུབ་ལབ་རེད། ད་མཐར་ཐུག་ཐེག་པ་གཅིག་ཏུ་གྲུབ་ཟེར་དུས་ག་རེ་གཅིག་ཏུ་གྲུབ་ལབ་རེད་ཟེར་ན། ཁྱོད་ཚོ་ལབ་ཡ་ཡོད་ཀྱི་ཡོད་ཅེས་ལབ་དེ། ཅེས་ལབ་ན་ཡང་ཡག་པོ་ཆགས་ཡོད་ཀྱི་རེད། མཐར་ཐུག་ཐེག་པ་གཅིག་ཏུ་གྲུབ་ཟེར་བའི་གོ་དོན་ག་ལབ་རེད། སུ་ར་ལབ་ཡ་ཡོད། སུ་ལབ་ཡ་ཡོད་ན་ཅེས་ལབ་དེ། སོ་སོ་བསམ་ཚུལ་གྱིས་ལབ་དེ། ག་འདྲས་ཀྱི་ཡིན་ལབ་ཟེར་རེད། མདོར་ན་ཐེག་པ་ཡ། ཐེག་པ་རིམ་འཛེགས་བྱས་ནས་ཐ་སངས་རྒྱས་གོ་འཕང་ལ་ཐོབ་ཡ་ལ། གཅིག་ད་ལྟ་གཅིག་སུ་དེ་འོ་ད་སོ་སོ་ཐེག་པ་རིམ་པ་གསུམ་ཡོད་ནས་ཀྱི་གཅིག་ཏུ་མཐར་ཐུག་ཐེག་པ་དེ་སངས་རྒྱས་གོ་འཕང་ཐོབ་ཡ་དེ། ད་རོ་རེད་ད། ད་ན་ཨ་ཅག་ཁྱོད་ལ་ཡ་ད་ག་རོ་ད་ཁྱོད་ཚོ་ག་ལབ་རེད་ཟེར་ན། ད་ལྟ་སློབ་སྦྱོང་བྱེད་པའི་གི་གནས་སྐབས་སུ། རང་རྐྱང་ལམ་ལ་ཞུགས་ས་ཡོད་རེད། ཉན་ཐོས་ལམ་ལ་ཞུགས་ས་ཡོད་རེད། བྱང་ཆུབ་སེམས་དཔའི་གི་ལམ་ལ་ཞུགས་ས་ཡོད་རེད། ཡིན་ན་ཡང་མཐར་ཐུག་སེམས་ཅན་གང་ག་སངས་རྒྱས་འགྲོ་གི་རེད་ལབ་པ་རེད། ཐེག་པ་གཅིག་ཏུ་གྲུབ་ཟེར་དུས་གཅིག་དེ་ག་རེ་ཟེར་ན་སངས་རྒྱས་ཆགས་འགྲོ་གི་རེད་ཟེར་བ་རེད། མཐར་ཐུག་ཐེག་པ་དེ་ལ་གང་ག་ཐེག་ཆེན་ལ་ཞུགས་ན་སངས་རྒྱས་འགྲོ་གི་རེད། ཐམས་ཅད་སངས་རྒྱས་ཀྱི་རེད། ང་ཚོ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་རེད་ཟེར་གྱི་ཡ་འདྲ་བོ་ཅིག་རེད་བ་ང་ཚོ། ཨེ་རེད། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་རེད་ཟེར། ང་ནི་ང་ཁྱེད་ཀྱི་གང་ག་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་རེད་ཟེར་ནམ་རྒྱུན། སྐད་ཆ་བཤད་བསྡད་ཡོད་རེད་ང་ཚོ། འདི་ནས། ད་ཅིག་ས་ཆ་གཅིག་ལ་འགྲོ་ཡོང་བ་ཡིན་ན། འདི་ལས་ཕར་རྒྱ་གར་འདྲ་བོ་འགྲོ་ན་ཡུ་རོབ་སྐོར་ནས་སོང་ན་འགྲིག་གི་རེད། ཨ་ནི་གཞན་པའི་གི་ངེད་ཚོ་ཧྥ་རན་སི་གི་ས་སོང་ན་འགྲིག་གི་རེད། སུད་སི་ལ་སོང་ན་འགྲིག་གི་རེད། ག་བ་སོང་ན་མ་སོང་ན་སླེབས་ས་རྒྱ་གར་ལ་སླེབས་བསྡད་ཀྱི་རེད། ཁོ་ལམ་ཁ་མ་འདྲ་བ་ཅིག་ལ་འགྲོ་གི་ཡོད་རེད་མ་གཏོགས་མཐའ་མའི་མཐའ་མཇུག་རྒྱ་གར་ལ་སླེབས་འགྲོ་གི་རེད། དེ་བཞིན་དུ་མཐར་ཐུག་ཐེག་པ་གཅིག་ཏུ་འཕྲོད་ལབ་དུས་གང་ག་སླེབས་ས་དེ་རྒྱ་གར་ལ་སླེབས་འགྲོ་གི་རེད་ལབ་པ་རེད། རེད་བ། ད་དེ་ལས་གཞན་པ་དེ་གི་གྲུབ་མཐའི་དབང་དུ་བྱས་ན་སེམས་ཙམ་རྣམ་བདེན་པ། མདོ་སྡེ་པ། ཨ་ནི་བྱེ་བྲག་སྨྲ་བ་བྱས། ཨ་ནི་གནས་བརྟན་སྡེ་པ་དེ་ཚོ་གིས་ག་ལབ་པས། མཐར་ཐུག་ཐེག་པ་གསུམ་དུ་གྲུབ་རེད་ཟེར་ལབ་པས། མཐར་ཐུག་ཐེག་པ་གསུམ་དུ་གྲུབ་རེད་ཟེར་ལབ་ཡོང་དུས། ཉན་ཐོས་དགྲ་བཅོམ། ཉན་ཐོས་ཀྱི་ལམ་ཉམས་ལེན་བྱས། ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ། དེ་ནས་ཅིག་ཤི་འགྲོ་བ་ཡིན་ན། ཨ་ནི་དེ་སངས་རྒྱས་ཡ་ཡོད་མ་རེད། ཁོ་ད་རུང་མེད་པ་ཆགས་འགྲོ་རེད། རིག་པ་ད་རུང་རྒྱུན་ཆད་འགྲོ་རེད། ད་སྐྱེ་བ་ལེན་ཡ་ཡོད་མ་རེད། ག་གེ་ཡོད་མ་རེད། རྫོགས་ཚར་རེད། རང་རྒྱལ་ལམ་ལ་ཞུགས། རང་རྒྱལ་དགྲ་བཅོམ་པའི་གོ་འཕང་ཐོབ། ད་རུང་ཤི་སོང་བ་ཡིན་ན། ཨ་ནི་ཁོ་རང་རྒྱལ་གྱི་ད་ཀྱི་དགྲ་བཅོམ་པའི་གོ་འཕང་ཐོབ་ནས་ཨ་ནི་མྱ་ངན་ལས་འདས་འགྲོ་དུས་ཚུར་སྐྱེ་བ་ལེན་ཡ་ཡོད་མ་རེད། ད་རུང་རྫོགས་ཚར་རེད། ད་ཡ་ཐེག་ཆེན་ལ་ཞུགས་ཡ་ཡོད་མ་རེད། ཨ་ནི་ཐེག་ཆེན་དུ་བཟོ་མི་ནས་ལས་ཐེག་ཆེན་ལམ་དུ་ཞུགས་ནས་སངས་རྒྱས་ཀྱི་རེད། སངས་རྒྱས་ཚར་དུས་མར་སྐྱེ་བ་ལེན་སེམས་ཅན་གྱི་དོན་དག་གྲུབ་ཀྱི་རེད་ལབ་ཡོད་ད། ཐེག་པ་གསུམ་ཟེར་དུས་ག་སླེབས་སོང་། ཐེག་པ་ཉན་ཐོས་ཐེག་པའི་གི་ལམ་ལ་ཞུགས་ནས་ཐེག་པ་ཟེར་ན་མ་ཟེར་ན་ལམ་ལབ་ཡོད་རེད། དོན་གཉིས་འཁོར་དུ་བྱུང་བའི་གི་ཨ་ནི་མཁྱེན་པ་ཅིག་ལ་ཐེག་པ་ཟེར་ལབ། ཐེག་པ་ཟེར་དུས་ལམ་ལབ་ཡོད་རེད། ཉམས་ལེན་བྱེད་པའི་གི་བློ་དེ་ལ་ལབ་ཡོད་རེད། ཉམས་ལེན་བྱེད་མཁན་གྱི་བློ་དེ་ལ་ཐེག་པ་ལབ་རེད། ཐེག་པ་དེ་ཉན་ཐོས་ཀྱི་ལམ་ཉམས་སུ་བླངས་ནས་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ། དེ་ནས་ཤི་འགྲོ་ན། ཨ་ནི་ཚུར་སྐྱེ་བ་ལེན་ཡ་ཡོད་མ་རེད། སྐྱེ་བ་རྗེས་མ་ཁྱོན་ནས་ཡོད་མ་རེད། རྫོགས་ཚར་རེད་ལབ་པ་ད། རང་རྒྱལ་གྱི་ལམ་ཉམས་ལེན་བྱས། རང་རྒྱལ་དགྲ་བཅོམ་པའི་གོ་འཕང་ཐོབ། ཐེག་ཆེན་ལ་ཞུགས་མ་ཐོབ་པའི་སྔོན་དུ་ཅིག་ཤི་འགྲོ་ན། རིག་པ་རྗེས་མ་ཚུར་སྐྱེ་བ་ལེན་ཡ་ཡོད་མ་རེད། ད་རུང་རྫོགས་ཚར་རེད་ལབ་པ་རེད། ཐེག་པ་ཁ་ཁ་ཁ་གྲུབ་འདུག་ཨ། ཁོ་དེ་ནས་ལ་རྫོགས་ཚར་དུས་རྦད་དེ་རྫོགས་འགྲོ་གི་འདུག་ད་ངེད་ཚོ་དེ་ནས་ལ་ཕར་ཁ་ཤས་ཀྱིས་ཧྥ་རན་སི་སོང་ནས་ཚུར་རྒྱ་གར་ལ་མ་ཡོང་། ཧྥ་རན་སི་དེ་ག་རུ་བསྡད་སོང་བ་ཡིན་ན་ཁོ་རང་སླེབས་ས་དེ་ལ་སླེབས་ས་རེད། ད་ཐུག་ས་ཆ་དེ་ལ་སླེབས་ན་རྒྱ་གར་ལ་ཡོང་ཡོད་མ་རེད། ཨ་ནི་དེ་ལ་སུད་སི་འདྲ་བོ་ཅིག་སོང་ནས་ཁོ་རང་དེ་ག་བ་བསྡད་སོང་ན་ཚུར་རྒྱ་གར་ལ་སླེབས་ཡོད་མ་རེད། ཨ་འདི་ཁ་འགྲོ་ཐོག་ཁ་འདྲ་བོ་ཞིག་རེད་འདུག་དེ་ཅིག་ད་དུང་ཐེག་པ་གཅིག་ཏུ་གྲུབ་པ་དང་གསུམ་དུ་གྲུབ་པ་ཟེར་བ་དེ་འདོད་ཚུལ་དེ་དེ་འདྲ་ཅིག་རེད། ད་དེ་ནས་མར་ཞིབ་ཕྲ་ཤེས་ཀྱི་རེད་ད། ཨ་ནི་རྣམ་བདེན་པ་ཁོ་རང་གིས་ག་ལབ་རེད་ཟེར་ན། རྣམ་བདེན་པ་གཅིག་པུ་མ་རེད། དེའི་རོགས་པ་མདོ་སྡེ་པ་ཡོད་རེད། དེའི་རོགས་པ་སེམས་དེ་བྱེ་བྲག་སྨྲ་བ་ཡོད་རེད། དེའི་རོགས་པ་གནས་བརྟན་སྡེ་པ། ཐེ་ར་ཝཱ་ད། ཨ་ནི་ཀྱི་ཤྲི་ལང་ཀ་དང་ཐེག་དམན་གྱི་ཨ་ནི་ཆོས་ཉམས་ལེན་བྱེད་མཁན་དེ་ཚོ་རེད། དེ་ཚོ་གིས་ག་ལབ་རེད་ཟེར་ན། ཉན་ཐོས་དགྲ་བཅོམ་པ་རྣམས་ཟེར་བ། དགྲ་བཅོམ་པའི་གི་གོ་འཕང་ཐོབ་ཅིག་དགྲ་བཅོམ་པའི་གོ་འཕང་ཐོབ་ཟེར་དུས་དགྲ་བཅོམ་པ་ཆགས་རེད། ད་འདོད་ཆགས་ཞེ་སྡང་གཏི་མུག་གསུམ་དང་བདག་འཛིན་སྤངས་ཚར་རེད། དེ་སྤངས་ཚར་ནས་ཤི་འགྲོ་དུས་ལབ་པ་རེད་ད། ལྷག་མེད་དུ་མྱ་ངན་ལས་འདས་པ་ན། ལྷག་མ་མེད་ལབ་ཡོང་དུས་ག་ལབ་ཡོད་རེད་ཟེར་བ་ཡིན་ན། ད་ད་ལྟ་ངེད་ཚོ་གི་ཕུང་པོ་དེ་སྡུག་བདེན་གྱི་ཕུང་པོ་རེད་ཟེར་ལབ་ཡོད་རེད། སྡུག་བདེན་གྱི་ཕུང་པོ་ཟེར་དུས་ལས་དང་ཉོན་མོངས་ལ་བརྟེན་ནས་བྱུང་ཆོག་གི་རེད་དེ་ཡོད་ར། ང་ཚོ་གི་ལུས་འདི་ན་གི་ཡོད་རེད། ཚ་གི་ཡོད་རེད། དཀའ་ངལ་ཡོད་རེད། ག་རེ་བྱས་ནས་འདི་འདྲ་ཅིག་ཡོད་རེད་ཟེར་དུས། སྡུག་བདེན་རེད་ཟེར། སྡུག་བསྔལ་བདེན་པ་རེད་ཟེར་ལབ། སྡུག་བསྔལ་བདེན་པ་ཟེར་དུས་ག་རེ་ཟེར་ན་ཀུན་འབྱུང་བདེན་པ་ལ་ཡོང་བ་ཡིན་ཙང་སྡུག་བསྔལ་བདེན་པ་རེད་ཟེར་ལབ་ཡོད། རང་རྒྱལ་དགྲ་བཅོམ་པ་དང་ཉན་ཐོས་དགྲ་བཅོམ་པ་དེ་ནང་གི་འདོད་ཆགས་ཞེ་སྡང་གཏི་མུག་བདག་འཛིན་སྤངས་ཚར་རེད་དོ། ཕྱི་ཡི་ལུས་རྟེན་དེ་ལུས་རྟེན་ང་ཚོ་དེ་གཅིག་པ་གཅིག་རྐྱང་རེད་ཟེར་ལབ། ང་ཚོ་དེ་གཅིག་པ་གཅིག་རྐྱང་། ང་ཚོ་དེ་གཅིག་པ་གཅིག་རྐྱང་རེད་ཟེར་ལབ། ཁོང་ཚོ་ག་རེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཚར་ནས་རྐང་པ་ལ་ཚེར་མ་ཟུག་སོང་། ང་ན་ཚ་གཏོང་སོང་ཟེར་ཡ་དེ་འདྲ་ཡོང་འདུག་ཨ་ཟེར། ཨ་ནི་ད་སྒྲུང་དང་གཏམ་དཔེ་དེ་ཚོ་ནང་ལ་ང་ཚོ་ལུས་རྟེན་དེ་གཅིག་པ་གཅིག་རྐྱང་རེད། སྡུག་བདེན་རེད་ཟེར་ལབ། ད་ལྟ་ཕུང་པོ་དེ་སྡུག་བདེན་རེད་ཟེར་ལབ། ནང་གི་འདོད་ཆགས་ཞེ་སྡང་གཏི་མུག་སོགས་སྤངས་ཚར་ན་ཡང་ལུས་རྟེན་དེ་སྔ་མའི་ལས་ཉོན་ལ་བརྟེན་ནས་བྱུང་ཡོད་པ་ཡིན་ཙང་ལུས་རྟེན་དེ་ད་ག་རང་རེད་ཟེར་ལབ་ཡོད། ད་དེ་ཕར་ཤི་འགྲོ་དུས། ད་ལྷག་མ་ཟེར་བ་དེ་ག་རེ་ཟེར་ན་སྡུག་བདེན་གྱི་ལྷག་མ་ལབ་པ་རེད། སྐྱེ་བ་སྔ་མའི་འཕངས་བཞག་ཀྱང་སྡུག་བདེན་གྱི་ལྷག་མ་དེ་ཨ་ནི་མེད་པ་ཆགས་འགྲོ་གི་རེད་ཟེར་ལབ་པ་རེད་ད། ལྷག་མེད་དུ་མྱ་ངན་ལས་འདས་པ་ཟེར་ལབ། མྱ་ངན་ལས་འདས་ཟེར་ན་མ་ཟེར་ན་ཤི་བ་ལབ། ཞེ་ས་མ་ཞུས་ན་ཤི་བ་ཟེར་ལབ། འདས་པ་ན་རིག་པ་རྒྱུན་ཆད་པར་འདུག་ད་དེ་ནི་ང་ཚོ་ཤེས་པ་ཟེར་བ་དེ་དང་རྣམ་ཤེས་ཟེར་བ་དེ་ཚུར་སྐྱེ་བ་ཁྱོན་ནས་ལེན་ཡ་ཡོད་མ་རེད། རྫོགས་ཚར། དེ་ནི་ད་མེད་པ་ཆགས་འགྲོ་གི་རེད། ག་གེ་གི་མེད་པ་ཆགས་འགྲོ་གི་རེད་ཟེར་ལབ་པ་རེད་ད། དེ་འདྲ་ལབ་ན་དེ་ཁྱད་མཚར་འདྲ་བོ་ཅིག་མི་འདུག་དགྲ་བཅོམ་པའི་གོ་འཕང་མ་ཐོབ་ན་ཡག་ས་རེད་ཟེར་ས་རེད། དགྲ་བཅོམ་པའི་གོ་འཕང་ཐོབ་ཚར་དེ་ནི་ཉོན་མོངས་ཐམས་ཅད་སྤངས་ཚར་དེ་མེད་པ་ཆགས་འགྲོ་གི་འདུག་འོ་འདི་ཁོ་ཚོ་གི་ལྟ་གྲུབ་རེད། སེམས་ཙམ་རྣམ་བདེན་པའི་གི་ལྟ་གྲུབ། མདོ་སྡེ་པའི་གི་ལྟ་གྲུབ། བྱེ་བྲག་སྨྲ་བའི་གི་ལྟ་གྲུབ། གནས་བརྟན་སྡེ་པའི་གི་ལྟ་གྲུབ་རེད། ང་སྔོན་མ་ཤྲི་ལང་ཀ་ལ་འགྲོ་ཡིན། གནས་བརྟན་སྡེ་པའི་གི་ལྟ་གྲུབ་ད་རང་རེད་ཤག་ཁོ་རང་ཚོ་བཤད་སྟངས་ད་རང་ཤེས་འདུག་གཞུང་ལ་བཤད་པ་ཡིན་ན་གཞུང་ག་རེ་ག་རེ་རེད་ཟེར་ན། མངོན་པ་མཛོད་ཟེར་བ་ཅིག་ཡོད་རེད། དེའི་གི་གཞུང་བཤད་འོང་དུས་ད་རང་ཤེས་རེད། མངོན་པ་མཛོད་ཀྱི་བཤད་ཚུལ་དེ་བཤད་འོང་དུས་ད་རང་ཤེས་རེད་ཁོ་རང་། མངོན་པ་མཛོད་ཟེར་བ་དེ་བྱེ་བྲག་སྨྲ་བའི་གི་འདོད་པ་བཤད་དགོས་རེད། འོ་དེ་བཤད་འོང་དུས་ད་རང་རེད། ཧ་གོ་སོང་། དགེ་བཤེས་ལགས། ད་ ཐེག་པ་ཆེ་དང་ཆུང་ང་བྱས། ཨ་ནི་ཐེག་པ་དེ་ལ་ཐེག་པ་གསུམ་གསུང་གི་དང་ཐེག་པ་ཆེ་ཆུང་འབྲིང་ཡོད་རེད། འབྲིང་ལབ་དགོས་རེད། རང་རྒྱལ་ཟེར་བ་དེ་ལ་འབྲིང་ལབ་དགོས་རེད། ཉན་ཐོས་ལ་ཆུང་ང་། ཉན་ཐོས་ལ་ཐེག་པ་ཆུང་བ་ལབ། རང་རྒྱལ་ལ་ཐེག་པ་འབྲིང་བ་ལབ། བྱང་ཆུབ་སེམས་དཔའ་ལ་ཐེག་པ་ཆེན་པོ་ལབ། ཨ་ལེ་ལགས། ཨ་ལེ་རང་རྒྱལ་ལ་འབྲིང་ང་ག་ཅི་ལབ་པ་རེད། གཅིག་པ་རང་ཉན་ཐོས་དང་རང་རྒྱལ་གཅིག་པ་འགྲོ་མ་རེད། ཨོ་དེ་རེད། ད་ཁྱོད་དེ་དྲི་བ་ད་དེ་འདུག་རེད་བ། ཉན་ཐོས་དང་རང་རྒྱལ་གཉིས་ལ་བསམ་བློ་གཏོང་སྟངས་དེ་ཁོ་རང་གཉིས་ད་ཐེག་ཆེན་དང་ཁོ་ཚོ་བྱས་པ་ཡིན་ན་ཉན་ཐོས་རང་རྒྱལ་གཉིས་དེ་བསམ་བློ་གཏོང་སྟངས་འདྲ་བོ་འདྲ་བོ་རེད། ཐབས་ཀྱི་ཆ་ཟེར་བ་ཡིན་ན་གཞན་དོན་བྱེད་བསམ་པའི་བསམ་བློ་ཡོད་མ་རེད། ཉན་ཐོས་རང་རྒྱལ་གཉིས་ཀ་ལ་མི་གཞན་དག་ལ་རོགས་པ་བྱེད་དགོས་བསམ་པའི་བསམ་བློ་དེ་ཡོད་མ་རེད། ཨ་ནི་ཐེག་པ་ཆེན་པོ་དང་ཐེག་པ་ཆུང་ངུ་ཟེར་ལབ་ཡོང་དུས་རྒྱུ་མཚན་ག་རེ་བྱས་ཡོང་། ཐེག་པ་ཆེན་པོ་ལབ་ཡོང་དུས་ཁོ་གཞན་ལ་རོགས་པ་བྱེད་དགོས་བསམ་པའི་བྱང་ཆུབ་སེམས་དང་སྙིང་རྗེ་དེ་ཚོ་ཡོད་ར། དེ་ཡོད་དུས་ཐེག་པ་ཆེན་པོ་ཟེར་ལབ་པ་ར། བྱང་ཆུབ་སེམས་དཔའ་དེ་ཚོ། ད་ཉན་ཐོས་དང་རང་རྒྱལ་གཉིས་ལ་ཐེག་པ་ཆུང་ངུ་ལབ་རེད། སྤྱིར་བཏང་གི་ཐེག་པ་ཆུང་ངུ་ལབ་རེད། ཁོ་རང་གཉིས་ལ་ཡང་ཁྱད་པར་ཕྱེ་ཡོང་དུས་ཐེག་པ་འབྲིང་ལབ་དགོས་རེད། ཡང་ཁོ་རང་གཉིས་ལ་ཁྱད་པར་ཕྱེ་ཡོང་དུས་རང་རྒྱལ་དེ་ལ་འབྲིང་ལབ། ད་ག་རེ་བྱས་ནས་འབྲིང་ལབ་རེད། ཁོ་གཉིས་བསམ་བློ་གཏོང་སྟངས་གཅིག་པ་རེད་འདུག་ཐར་པ་གཅིག་པུ་ཐོབ་ན་དྲན་འདུག་མི་གཞན་ལ་བསམ་བློ་བྱེད་ཡག་རོགས་པ་བྱེད་ཡག་གི་བསམ་བློ་ནི་མི་འདུག་ཨ་ནི་ཀྱེ། བཟོད་པའི་གི་ཉམས་ལེན་ནི་བྱེད་གི་མི་འདུག་སྦྱིན་པའི་གི་ཉམས་ལེན་ནི་བྱེད་གི་མི་འདུག་ཨ་ནི་ཁོ་གཉིས་གཅིག་པ་རེད་འདུག་ཟེར་དུས། ད་དེ་ཏོག་ཙམ་འདྲ་མ་རེད་ཟེར་ཡག་ཅིག་རེད། ཁོ་གཉིས་སློབ་སྦྱོང་བྱེད་པའི་གི་སྐབས་ལ་རང་རྒྱལ་ཟེར་བ་དེ་གི་གཟུགས་དང་གཟུགས་འཛིན་པའི་གི་ཚད་མ་རྫས་གཞན་གྱིས་སྟོང་བ་ཟེར་བ་དེ་སྒོམ་ཡོད་རེད། ཆོས་ཀྱི་བདག་མེད་ཟེར་བ་དེ་སྒོམ་ཡོད་རེད། ཉན་ཐོས་དེ་གི་གང་ཟག་བདག་མེད་གཅིག་པུ་མ་གཏོགས་སྒོམ་རྒྱག་ཡོད་མ་རེད། ཁོ་གི་གང་ཟག་བདག་མེད་གཅིག་པུ་མ་གཏོགས་སྒོམ་ཡོད་མ་རེད། རང་རྒྱལ་དེ་གི་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་ཟེར་བ་དེ་སྒོམ་ཡོད་རེད། དེའི་ཚེ་ཡོད་མ་རེད། སྟོང་ཉིད་ལ་འོ་ར་ལ་གི་ཤ། རེད་རེད། སྟོང་ཉིད་སྟོང་ཉིད། ཆོས་ཀྱི་བདག་མེད་ཟེར་བ། སེམས་ཙམ་པའི་ལུགས་ལ་ཆོས་ཀྱི་བདག་མེད་ཟེར་བ། སྟོང་ཉིད་ཟེར་བ་དེ་རེད། སྟོང་ཉིད་སྟོང་ཉིད་ཨོ། གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ནང་ནས་གཉིས་ཀ་སྒོམ་ཡོད་རེད། རང་རྒྱལ་ཟེར་བ་དེ་གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ཀ་སྒོམ་ཡོད་རེད། ཉན་ཐོས་ཟེར་བ་དེ་གང་ཟག་བདག་མེད་གཅིག་པུ་མ་གཏོགས་ཆོས་ཀྱི་བདག་མེད་སྒོམ་ཡོད་མ་རེད། སྒོམ་རྒྱག་ཡོད་མ་རེད། ཁོ་བསམ་བློ་གཏོང་ཡོད་མ་རེད། དེའི་སྟེང་ནས་ཁྱད་པར་གཅིག་རེད། གཉིས་པའི་ཆ་ལ། རང་རྒྱལ་ཟེར་བའི་གི་དེའི་གི་རང་རྒྱལ་གྱི་ཐར་པ་དང་རང་རྒྱལ་དགྲ་བཅོམ་པའི་གོ་འཕང་ཐོབ་པ་ལ་དུས་ཚོད་དཔེ་རིང་པོ་དགོས་རེད། བསྐལ་པ་བརྒྱ་དེ་འདྲ་ཚོགས་བསགས་དགོས་རེད་ལ། རང་རྒྱལ་དགྲ་བཅོམ་པའི་གོ་འཕང་ཐོབ་པ་ལ་བསྐལ་པ་བརྒྱ་ཚོགས་བསགས་དགོས་རེད། ཉན་ཐོས་དགྲ་བཅོམ་པ་དེ་ཚོ་གི་མགྱོགས་ཤོས་དེ་ཚོ་ཚེ་གསུམ་གི་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་འགྲོ་གི་རེད་ལ། ཚེ་འདི་ལ་ཉམས་ལེན་ཡག་པོ་བྱས། ཕྱི་མ་ཉམས་ལེན་ཡག་པོ་བྱས། དེའི་འོག་མ་ཉམས་ལེན་ཡག་པོ་བྱས་ན་ད་རུང་དགྲ་བཅོམ་པའི་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་འགྲོ་གི་རེད། ད་དེ་རུ་ངེད་ཚོ་བོད་ལ་སློབ་གྲྭ་གཅིག་པ་གཅིག་རྐྱང་འགྲོ་བྱེད་རོགས། ཨ་ནི་ངེད་ཚོ་ད་མི་ནི་ཡང་སློབ་གྲྭ་གཅིག་པ་འཛིན་གྲྭ་གཅིག་པ་འགྲོ། འཛིན་གྲྭ་12་བར་དུ་གཅིག་པ་འགྲོ། ཨ་ནི་ཀྱེ་ཀོ་ལེ་ཇི་ཐོག་སླེབས་འོང་དུས་ཀྱེ་གྲོགས་གྲོགས་འདྲ་བོ་འདྲ་དང་དེ་འདྲའི་གི་ལོ་ཡལ་འདྲ་བོ་དེ་འདྲའི་གི་ཆགས་ཡག་གི་སློབ་སྦྱོང་བྱེད། ཀྱེ་ཡང་དེ་ལས་གཞན་པའི་གི་ཀྱེ་ཚོང་སྐོར་འདྲ་བོ་འདྲ་དང་རྩིས་པ་འདྲ་བོ་འདྲ་དང་ཨེ་འདྲའི་སློབ་སྦྱོང་བྱེད་པ་ཡིན་ན་ཀྱེ་དུས་ཚོད་མང་འགོར་འདུག་བ། སློབ་སྦྱོང་ཐོན་ཡག་ལ། ཨ་ནི་ཐོན་ཚར་དུས་ཁོ་ལག་ཁྱེར་དེ་རྦད་དེ་རིན་ཐང་ཁ་ཁ་རེད་དེ་འདུག་ཁོ་དེའི་ཚུགས་འདྲ་བོ་ཅིག་ཆགས་ཡོད་རེད། ཁོ་སློབ་སྦྱོང་བྱེད་ཡ་གཅིག་པ་བྱེད་ཀྱི་ཡོད་རེད་ན། ཡིན་ན་ཡང་ཁོ་གཅིག་ཏུ་དུས་ཚོད་མང་འགོར་ཡོད་རེད། སློབ་སྦྱོང་མང་བྱེད་དགོས་ཡོད་རེད། ཨ་ནི་རྗེས་མ་ཐར་པ་དེ་ཐོབ་འོང་དུས་ཐར་པ་དེ་ལ་རིན་ཐང་བྱེད་ཆོག་ཡོད་རེད་ཁོ་གཉིས་ལ། དེ་རེད། ཧ་གོ་སོང་། དགེ་བཤེས་ལགས། ཨ་ནི་དགེ་བཤེས་ལགས་ང་ཚོ་རང་རྒྱལ་ལ་སངས་རྒྱས་འབྲིང་རྒྱས་ལབ་ཀྱི་ཨ། སངས་རྒྱས་འབྲིང་ལབ་རེད། སངས་རྒྱས་འབྲིང་དུ་འོ་དེ་ཅི་ནས་ད་ལྟ་འོ་དེ། ཐེག་པ་འབྲིང་ཟེར་ཡ། ཐེག་པ་གསུམ། ཉན་ཐོས་སངས་རྒྱས་འབྲིང་དང་ལས་ཀྱི་ལས་ཀྱི་དེ་དུས་སངས་རྒྱས་འབྲིང་དེ་རང་རྒྱལ་ལ་བཞག་གི་རེད་ལས་ཀྱི། རང་རྒྱལ་རེད། དེ་རང་རྒྱལ་རེད། ཉན་ཐོས་སངས་རྒྱས་འབྲིང་དང་ཐུབ་དབང་སྐྱེས། སངས་རྒྱས་བྱང་ཆུབ་སེམས་དཔའ་ལན་རེ་ཞིག་སྙིང་རྗེའི་ཚད་དུ་གཉིས་སུ་མ་གྱུར་པའི། སངས་རྒྱས་ལབ་དགོས་རྒྱུ་མཚན་དེ་ཁོ་རང་ཁོ་རང་གི་དགེ་རྒན་མ་བསྟེན་ནས་དགྲ་བཅོམ་པའི་གོ་འཕང་ཐོབ་སོང་རྒྱུ་རེད་ཁོ་རང་། དེ་ཡིན་པ་ཡིན་ཙང་རང་སངས་རྒྱས་ལབ་རེད། ཁོ་རང་གི་མིང་ལ་སངས་རྒྱས་ལབ་དགོས་པའི་རྒྱུ་མཚན་དེ་ཁོ་རང་ཁོ་རང་གི་དཀའ་ལས་བརྒྱབ་ནས་སངས་རྒྱས་པ་ཡིན་ཙང་རང་སངས་རྒྱས་ལབ་རེད། འབྲིང་ཟེར་ལབ་དགོས་པའི་རྒྱུ་མཚན་དེ་ཉན་ཐོས་ལས་ཁོ་རང་གི་ཐར་པ་དེ་རིན་ཐང་ཆེ་ཡོད་རེད། ཐར་པ་ཐོབ་ཡོང་དུས་ཐེག་ཆེན་ལས་བྱང་ཆུབ་སེམས་དཔའ་ལས་རིན་ཐང་ཆུང་ཡོད་རེད། དེ་ཡིན་པ་ཡིན་ཙང་ཨ་ནི་འབྲིང་ཟེར་ལབ་རེད་ཁོ་ལ། ལགས་སོ། ཨེ་འདྲས། ངས་འདི་འདྲས་ལབ་རེད། ད་སྤྱིར་བཏང་རང་རྒྱལ་ཟེར་བ་དེ་ཡོང་སྟངས་དེ་ཤེས་པ་ཡིན་ན་ཨེ་འདྲས་ཀྱི་ལབ་རེད། ཉན་ཐོས་དང་རང་རྒྱལ་ཟེར་བ་ག་འདྲས་ཡོང་རེད་ཟེར་ན། དང་པོ་བསམ་བློ་གཏོང་འོང་དུས། དང་པོ་དེ་ལ་གཉིས་འདྲ་བོ་ཅིག་རེད་ད། ཉན་ཐོས་དང་བྱང་ཆུབ་སེམས་དཔའ་གཉིས་ཟེར་བ་དེ་དང་པོ་ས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 ློབ་སྦྱོང་བྱེད་འོང་དུས་མི་རེ་གཅིག་གཞན་ལ་རོགས་པ་བྱེད་དགོས་བསམ་ནས་དམིགས་ཡུལ་དེ་ཟེར་ནས་སློབ་སྦྱོང་བྱེད་མཁན་དེ་ལ་བྱང་ཆུབ་སེམས་དཔའ་ཟེར་བ་དེ་ལབ་ཡོད་རེད་བ། སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཉམས་ལེན་བྱས་ནས་འགྲོ་མཁན་དེ་རེད་བ། ད་ཉན་ཐོས་ཟེར་བ་དེ་མི་ལ་ཕན་སེམས་གང་ཡང་མེད་པ་ཅིག་སོ་སོ་ཨ་ནི་ཀྱི་ད་ལམ་འདྲ་བོ་སྒོམ། སོ་སོ་སྟོང་པ་ཉིད་འདྲ་བོ་སྒོམ། གང་ཟག་བདག་མེད་འདྲ་བོ་སྒོམ། དེ་འདྲས་བྱས་ནས་ཨ་ནི་འགྲོ་བསྡད་པ་དེ་འདྲས་ཅིག་ལ་ཨ་ནི་དེ་རེད་བ། ཉན་ཐོས་ལབ་རེད་བ། ད་ཉན་ཐོས་རེ་གཅིག་དེ་འདྲས་རེད། ད་ཁོ་དང་པོ་ཆོས་འདྲ་བོ་མང་པོ་ཉན་བྱས། ཨ་ནི་དཔེ་ཟིང་ཆ་དེ་ཚོ་ལ་ཁྱོན་ནས་དགའ་བོ་མེད་པ་ཆགས་བྱས། ཨ་ནི་ད་ཀྱི་སྐྱ་ཟིང་ཐག་ཆོད། མི་མང་པོ་ནང་ལ་འགྲོ་ཡག་ད་དེ་འདྲའི་སྐྱ་ཟིང་ཐག་ཆོད། ཨ་ནི་སོ་སོ་གཅིག་པུ་ཅིག་སྐྱེ་བ་རྗེས་མ་ང་ད་ཆོས་ཀྱི་བྱང་ཆུབ་སེམས་དཔའ་དང་སངས་རྒྱས་ག་གེ་ཅིག་མེད་ས་དེ་འདྲའི་ཅིག་ལ་སྐྱེ་བ་ལེན་པར་ཤོག་ད། ང་རང་གཅིག་པུ་སྒོམ་རྒྱག་བསྡད་པ་དེ་འདྲའི་ཅིག་ཟང་ངེ་ཟིང་ག་ག་གེ་ཅིག་མེད་ཀྱོག་ཅིག་ལ་ཨེ་འདྲའི་སྐྱེ་བ་ལེན་པར་ཤོག་ཟེར་ནས་སྨོན་ལམ་བཏབ་ཅིག་ཨ་ནི་ཆོས་བྱེད་ས་ཁྱོན་དགེ་རྒན་འདྲ་བོ་བསྟེན་ས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཁྱོན་ནས་མེད་ས་དེ་འདྲ་ལ་སྐྱེ་བ་ཅིག་ལེན་ཡོང་རེད་ཟེར་ལབ་ད་དེ་ཚོ། ད་སྐྱེ་བ་ལེན་འོང་དུས་སྔོན་མའི་གི་བག་ཆགས་དབང་གིས་སྒོམ་རྒྱབ། ཁོ་རང་གི་རྟེན་འབྲེལ་ཡན་ལག་12་དང་གང་ཟག་གི་བདག་མེད་པ་དང་བདེན་པ་བཞི་དང་དེ་ཚོ་སྒོམ་རྒྱབ། སྒོམ་རྒྱབ་སྒོམ་རྒྱབ་ཁོ་རང་དགྲ་བཅོམ་པའི་གོ་འཕང་ཐོབ་འགྲོ་གི་རེད། རང་རྒྱལ་དགྲ་བཅོམ་པ་ཟེར་བ་དང་ཡང་ཐོག་དེ་འདྲ་ཅིག་རེད། ཆོས་ཞུ་ས་ཁྱོན་ནས་མེད་ཀྱོག་འོ་འདྲ་ཅིག་ལ་སྐྱེ་བ་ལེན་འགྲོ་ནས་དེ་ནི་ཁོ་རང་སྒོམ་རྒྱབ་དེ་དེ་ཀྱོག་དེ་འདྲ་ཅིག་རེད། ཁ་ཤས་དེ་འདྲ་འདུག་ད་དེ་ནས་ཡོད་རེད། ངེད་ཚོ་སྔོན་མ་འདི་སེ་ར་ལ་འདི་རྒན་ཐུབ་བསྟན་རིན་ཆེན་ཟེར་ཡག་ཅིག་ཡོད་རེད། ད་ད་ལོ་ཉེ་ཆར་གྲོངས་སོང་། སེ་ར་མི་གཙང་པ་ཁོང་ཚན་རེད། ཨ་ནི་ཕ་ཡུལ་དུ་གཙང་པ་དེ་བ་ཡིན་ས་ཡོད། ཨ་ནི་དཔེ་སེ་ར་ལ་དཔེ་བླ་མ་རྩ་ཆེན་པོ་ཅིག་ཡོད་རེད། རྒན་ཐུབ་བསྟན་རིན་ཆེན་ཟེར་ཡག་ཅིག་ཧ་ལས་པའི་གི་དཔེ་ཆ་མཁས་པ་ཉམས་ལེན་པ། ཞུ་ཀྱི་མི་གང་གས་ཀྱི་རྩ་ཆེན་པོ་བརྩི་བསྡད་ཀྱོག་དེ་འདྲ་ཅིག་རེད། ཨ་ནི་དེ་ཅི་ཡོང་དུས་ཡིན་ནའི་ལས། ད་སྐྱབས་མགོན་རིན་པོ་ཆེ་གིས་སེ་ར་སྨད་ཀྱི་མཁན་པོ་གནང་ཡོང་ཡོད་རེད། ཡིན་ནའི་ལས། སེ་ར་སྨད་ཀྱི་མཁན་པོ་བྱེད་དགོས་ཡོད་ཟེར་ནས་ད་སྐྱབས་མགོན་རིན་པོ་ཆེ་མི་ཡིན་ནའི་བཀའ་ཕབ་ཡོང་། ཨ་ནི་དེ་རྒན་ཐུབ་བསྟན་རིན་ཆེན་ཆོས་ཐོག་བཀྱག་བྱས་ནས་བྲོས་སོང་ནས་དགོན་པ་ལ་མཐོང་ཡ་མེད་ཟེར་ནས། ཁྱོན་མཐོང་ཡ་མེད་ཅིག་ཆགས་ཟེར། ད་རྒན་ཐུབ་བསྟན་རིན་ཆེན་མཐོང་ཡ་མི་འདུག་ཟེར། ད་ཅིག་གཙང་འདི་ཅིག་བྱེད་འགྲོ་དུས་བྱ་ཁྲ་ཕེབས་ཟེར་ད། ད་མཁན་པོ་བྱེད་མི་ཟེར་ང་། མཁན་པོ་ཁྱོན་ནས་བྱེད་མི་ཟེར། ད་སྒོམ་རྒྱག་དགོས་ཡོད་ཟེར་ང་། ཨ་ནི་དགོན་པ་ལ་མ་ཞུགས་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་བཞུགས་དེ་བ་ལ་ད་ཁྱོད་རང་དེ་འདྲ་མ་བྱེད་ཟེར། ཨ་ནི་མཁན་པོ་མ་བྱེད་ན་འགྲིག་རེད་ཟེར། ད་ཁྱོད་རང་མཁན་པོ་མ་བྱེད་ན་འགྲིག་འདུག་ཟེར། གདན་ས་ལ་མ་ཤོག་ཟེར། ཁྱོད་རང་དཔེ་ཁྲིད་ཁྲིད་ཟེར། ཨ་ནི་བྱ་བྲལ་བྱས་ནས་དེ་འདྲའི་དེ་མ་བཞག་ཟེར། ཨ་ནི་དཔེ་ཁྲིད་ཁྲིད་པ་དེ་ཕན་ཐོགས་ཆེ་གི་རེད་ཟེར། བྱ་བྲལ་བྱས་པ་སྒོམ་རྒྱབ་བསྡད་པ་ལས་གདན་ས་ལ་དཔེ་ཁྲིད་ཁྲིད་ན་དེ་ཕན་ཐོགས་ཆེ་གི་རེད་གསུངས་ནས། ཨ་ནི་གཞུག་ལ་མར་ཕེབས། ཨ་ནི་དཔེ་ཁྲིད་གནང་ཡོང་། སྒོམ་རྒྱག་ག་མ་ན་གླིང་དེ་བ་ཕེབས་རེད། ཨ་ནི་དབྱར་ཁ་དེ་བ་ལ་མ་ན་གླིང་དེ་བ་ལ་ཡར་ཕེབས་ཡོང་། སྒོམ་རྒྱག་ཟླ་ཁ་ཤས་ཞོག་ཡོང་མར་ཕེབས། སེ་ར་དགོན་པ་ལ་དཔེ་ཁྲིད་ཁྲིད། བཀྲ་ཤིས་ལྷུན་པོ་ལ་དཔེ་ཁྲིད་ཁྲིད། ཨེ་འདྲ་བྱེད་དེ་རེད། ད་གང་ལྟར་དེ་སོང་འདྲ་ཡང་མི་ལ་ཅིག་ཆོས་བཤད་ཡག་དང་ཉན་ཡག་དང་ད་དེ་འདྲའི་ཡང་ཞེ་པོ་ཅིག་དགའ་བོ་མེད་པ་བྱེད། ཨ་ནི་སོ་སོ་སྒོམ་རྒྱབ་རེད་ཡག་གི་དགའ་བོ་དེ་འདྲ་ཡོང་འདུག་ད་ཅིག་སློབ་ཁྲིད་འདྲ་བོ་དེ་འདྲ་རྐྱང་རྐྱང་ཁྲིད་བསྡད་པ་བྱས་པ་ཡིན་ན་སོ་སོ་སྒོམ་རྒྱག་ཡག་ལ་ཅིག་འདི་ཞེ་པོ་ཅིག་ཡོང་འདུག་ད་དུས་ཚོད་མ་རག་པས་སོང་ན། ད་རྒན་ཐུབ་བསྟན་རིན་ཆེན་དང་རང་རྒྱལ་དང་དེ་འདྲ་གི་སྐད་ཆ་མ་རེད། དེ་ན་ཡིན་ན་ཡང་སྒོམ་རྒྱག་ཡག་གི་མ་རག་པའི་གི་དཀའ་ངལ་དེ་འདྲ་སུས་ཐག་ཆོད་འགྲོ་དུས། ད་སྒོམ་རྒྱག་ས་དེ་འདྲ་གི་ས་ཆ་ཅིག་ལ་སྐྱེ་བ་ལེན་པར་ཤོག་ཟེར་ན་སྨོན་ལམ་རྒྱག་དགོས་ས་རེད། རང་རྒྱལ་དེ་ཚོ་གི་འོ་དེ་འདྲའི་གི་ཡོང་ས་རེད། ད་དེ་འདྲ་རེད། དེའི་ཐོག་ནས་རང་རྒྱལ་ཟེར་བ་དེ་དང་པོ་དེ་འདྲའི་བྱས་ནས་དང་པོ་ཉན་ཐོས་རེད། ཨ་ནི་གཞུག་ལ་ཟིང་ཆ་ཁྱོན་ནས་མེད་ས། ད་ཆོས་བཤད་ས་དང་ཉན་ས་ཁྱོན་ནས་མེད་ས། སྒོམ་རྒྱག་སའི་གི་ས་ཆ་ཅིག་ལ་སྐྱེ་བ་ལེན་པར་ཤོག་ཟེར་ནས་སྐྱེ་བ་རྗེས་མ་དེ་ལ་སྐྱེ་བ་བླངས་ནས་སྒོམ་རྒྱབ། དེ་ནས་དགྲ་བཅོམ་པའི་གོ་འཕང་ཐོབ་འགྲོ་མཁན་དེ་ལ་རང་རྒྱལ་ལབ། ད་འདི་ནས་མར་དེ་ག་རེ་བཤད་ཡོད་ཟེར་ན། གནམ་བདེན་པ་བྱས། མདོ་སྡེ་པ་བྱས། བྱེ་བྲག་སྨྲ་བ་བྱས། ཨ་ནི་ཐེ་ར་ཝཱ་དའི་གི་ཆོས་ལུགས་དེ་ཚོ་བྱས། དེ་ཚོ་གི་ག་ལབ་ཟེར་ན། དགྲ་བཅོམ་པའི་གོ་འཕང་ཐོབ་ནས། ཨ་ནི་ཐེག་ཆེན་ལམ་ལ་མ་ཞུགས་ནས་ད་ག་རང་ཅིག་ཤི་སོང་བ་ཡིན་ན། ཨ་ནི་ད་ག་རང་གི་འདི་ཆགས་འགྲོ་གི་རེད་ཟེར། ད་ལྟ་རིག་པ་རྒྱུན་ཆད་འགྲོ་རེད། སྐྱེ་བ་རྗེས་མ་ཚུར་སྐྱེ་བ་ལེན་ཡ་ཡོད་མ་རེད་ཟེར། ད་ག་རང་མེད་པ་ཆགས་འགྲོ་གི་རེད་ཟེར། རིག་པ་རྒྱུན་ཆད་པར་འདུག་ཟེར་བ། རྒྱུན་རིག་པའི་གི་རྒྱུན་ཟེར་བ་དེ་དེ་རོགས་ང་ཚོ་སྐྱེ་བ་སྔ་མ་ནས་ཕྱི་མ་ནས་མར་འགྲོ་བསྡད་ཡ་དེ་ལ་རྒྱུན་ལབ་རོགས། རྒྱུན་འོ་འདི་ཆད་འགྲོ་གི་རེད། སངས་རྒྱས་འཕགས་པ་རིག་པ་རྒྱུན་ཆད་པར་མི་སྲིད་པར་འདུག་པ་ཡིན་ཏེ། སངས་རྒྱས་ཚར་ནས་ཐེག་ཆེན་དེ་ཚོ་དགྲ་བཅོམ་པའི་གོ་འཕང་ཐོབ། སངས་རྒྱས་འཕགས་པ་ཆགས་འགྲོ་དུས་ཤི་དུས་ཨ་ནི་ཤི་ཟེར་བའི་ཐ་སྙད་དེ་ཡོད་མ་རེད། མྱ་ངན་ལས་འདས་ལབ་རེད། ད་ཡིན་ན་ང་ཚོ་ཤི་ཟེར་བའི་ཐ་སྙད་དེ་བཞག་བཞག་པ་ཡིན་ན་དེ་ས་གོ་བདེ་བའི་གི་ཆེད་དུ། ཤི་འགྲོ་དུས་རིག་པ་རྒྱུན་ཆད་ཀྱི་རེད་ཟེར་ན་དེ་ཆད་ཀྱི་མ་རེད། ག་རེ་བྱས་ནས་ཆད་ཀྱི་མ་རེད་ཟེར་ན། དང་པོ་བྱང་ཆུབ་སེམས་དཔའ་ཟེར་བ་ད་སློབ་སྦྱོང་བྱེད་པའི་གི་གནས་སྐབས་སུ་རོ། བྱང་སེམས་རྣམས་དང་པོར་འོག་མིན་དུ་ལོངས་སྐུར་སངས་རྒྱས་པས། ལོངས་སྐུ་དེ་འཁོར་བ་ཇི་སྲིད་མ་སྟོངས་ཀྱི་བར་དུ་རྣམ་པའི་གི་རིགས་འདྲ་རྒྱུན་མི་ཆད་པར་གདུལ་བྱ་རང་རང་གི་སྐལ་བ་དང་འཚམས་པར་སྤྲུལ་པ་སྣ་ཚོགས་ཀྱིས་གཞན་དོན་བྱེད་པར་འདུག་པའི་ཕྱིར། ད་འདིའི་གི་ཚིག་དེ་ཏོག་ཙམ་མཁྲེགས་པོ་འདྲ་བོ་དང་ཨེ་འདྲ་རེད། ཐེག་པ་ཆེན་པོ་ཟེར་བ་དེ་དང་པོ་བྱང་ཆུབ་སེམས་དཔའ། ད་དང་པོ་དེ་ལ་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེ། ཨ་ནི་དེ་ནས་བྱང་ཆུབ་སེམས་རྒྱུད་ལ་སྐྱེ། བྱང་ཆུབ་སེམས་དེ་རྒྱུད་ལ་ག་དུས་སྐྱེས་སོང་བ་ཡིན་ན། བྱང་ཆུབ་སེམས་དཔའ་ཟེར་བ་དེ་ཆགས་རེད་རོ། བྱང་ཆུབ་སེམས་དཔའ་ཟེར་བ་དེ་ཆགས་རེད། བྱང་ཆུབ་སེམས་དེ་རྒྱུད་ལ་ག་དུས་སྐྱེས་སོང་ན་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་ཟེར་བ་དེ་དེ་ནས་ད་དང་པོ་དེ་ལ་ལམ་ལྔ་ལྔ་བཞག་འོང་དུས་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ཟེར་དེ་འདྲའི་ཡར་སློབ་སྦྱོང་བྱེད། དེའི་གནས་སྐབས་སུ་སློབ་པ་ལམ་གྱི་གནས་སྐབས་ཟེར་ལབ་རེད་རོ། དེ་ནས་སངས་རྒྱས་པའམ་དགྲ་བཅོམ་པའི་གོ་འཕང་ཐོབ་པ་ན། གང་ག་དེ་ལ་འོག་མིན་ཟེར་བ་དེ་ལ་སྐྱེ་བ་ལེན་འགྲོ་གི་རེད་ཟེར་ལབ་རེད། འོག་མིན་ཟེར་བ་ཅིག་འདུག་ངེད་ཚོ། སྤྲུལ་གཞི་དང་ལམ་མིན་དེ། སྤྲུལ་གཞི་དང་ལམ་མིན་དབྱིན་ཇི་སྐད་ནང་ལོགས་ཀ་སཾ་སྐྲྀ་ཏ་འདྲ་བོ་མ་རེད་དེ། འོ་འདི་ཨ་ནི་འོག་མིན་ཟེར་བ་དེ་ལ་སྐྱེ་བ་ལེན་འགྲོ་གི་རེད་ཟེར་ལབ། འོག་མིན་ཟེར་བ་དེ་ན་མར་དང་པོ་སོང་བྱས་དེ་ནས་ཚུར་སྤྲོ་བ་ཅིག་གཏོང་ཡོང་དུས། ང་ཚོ་འཛམ་བུ་གླིང་འདི་ལ་ཁ་ཤས་མི་ཡི་སྤྲུལ་བ་བྱས་ནས་ཕེབས་ཡོང་རེད། ཁ་ཤས་དུད་འགྲོ་གི་སྤྲུལ་བ་བྱས་ནས། ཁ་ཤས་བྱ་ཡི་སྤྲུལ་བ་བྱས་ནས། ཁྱོད་གཟིངས་དང་ཟམ་པ་སོགས་སུ་སྤྲུལ་ཟེར་ཡ་བརྗོད་པ་ད་ལྟ་ང་ཚོ་སྤྱོད་འཇུག་ཆེན་མོ་གི་ནང་ལ་དེ་ནང་བཞིན་སྤྲུལ་པ་འདྲ་མི་འདྲ་གཏོང་བྱས་ནས་སེམས་ཅན་གྱི་དོན་དག་སྒྲུབ་བྱས་ནས། འཁོར་བ་མ་སྟོངས་བར་དུ་ཟེར་ལབ་འོང་དུས། ད་འཇིག་རྟེན་ཁམས་འདི་ན་འཁོར་བ་པ་མེད་པ་མ་ཆགས་བར་དུ་ལ་སེམས་ཅན་གྱི་དོན་དག་སྒྲུབ་ནས་བསྡད་ཀྱི་རེད། ད་འདི་འཁོར་བ་སྟོངས་ཟེར་ལབ་འོང་དུས་སེམས་ཅན་ཐམས་ཅད་སངས་རྒྱས་པ་དེའི་ཚེ་ལ། ད་ད་ལྟ་འཁོར་བ་འདི་ན་སེམས་ཅན་གཅིག་མེད་པ་ག་དུས་མ་ཆགས་བར་དུ་ལ་ཨ་ནི་སེམས་ཅན་གྱི་དོན་བྱེད་ཀྱི་རེད་ཟེར་ལབ་འོང་དུས། ད་སྐྱེ་བ་ཡང་ནས་ཡང་ནས་ཡང་དུ་ལེན་གྱི་རེད། རིག་པ་རྒྱུན་ཆད་མ་རེད། རྒྱུ་མཚན་དེ་རེད། ཐེག་ཆེན་གྱི་གང་ཟག་དེ། གསལ་པོ་ཆགས་སོང་། ད་ཚིག་འགྲེལ་གྱི་འགྲོ་ཡིན་ད། སངས་རྒྱས་འཕགས་པ་རིག་པ་རྒྱུན་ཆད་པར་མི་སྲིད་པ་འདུག་པ་ཡིན་ཏེ་ཟེར་བ། བྱང་ཆུབ་སེམས་དཔའ་རྣམས། བྱང་ཆུབ་སེམས་དཔའ་དེ་ཚོ་དང་པོར། ད་ཚོགས་ལམ་སྦྱོར་ལམ་སྒོམ་ལམ་མཐོང་། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་བར་དུ་ལ་ཨ་ནི་ལམ་ཉམས་ལེན་བྱེད། སྟོང་པ་ཉིད་སྒོམ། བྱང་ཆུབ་སེམས་ཉམས་ལེན་བྱེད། སྙིང་རྗེ་ཆེན་པོ་སྒོམ། དེ་ནས་སངས་རྒྱས་འགྲོ་དུས་འོག་མིན་དུ་སྐྱེ་གི་རེད། འོག་མིན་ཟེར་བ་དེ་ད་ཞིང་ཁམས་ཀྱི་རེད་བ། འོག་མིན་ཟེར་བ་དེ་ཞིང་ཁམས་ཀྱི་རེད། གནས་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་ཟེར་ལབ་འདུག་བ། དེ་ལ་སྐྱེ་བ་ལེན་གི་རེད། ཁོ་རང་གི་མིང་ལ་ག་ལབ་ཟེར་ན་ལོངས་སྐུ་ལབ་རེད། རེད་བ། སངས་རྒྱས་སྐུ་དེ་ལ་ལོངས་སྐུ། སྤྲུལ་སྐུ། ཆོས་སྐུ་ཟེར་བ་མང་པོ་ཅིག་ཡོང་ཡོད་བ། ང་ཚོ་དེའི་ནང་ལ་ལོངས་སྐུ་ཟེར་བ་དེ་རེད། ཁོ་རང་སྐུ་ལྔ་ཟེར་བའི་སོགས་ན། སྐུ་གསུམ་ཟེར་བའི་སོགས་ན་མང་པོ་ཡོད་རེད། ད་དེ་ཚོའི་ནང་ལ་ལོངས་སྐུ་ཟེར་བ་དེ་ལབ་རེད། དེ་ལ་ལོངས་སྤྱོད་རྫོགས་པའི་སྐུ་ཟེར། ལོངས་སྤྱོད་རྫོགས་པའི་སྐུ་ཟེར་བ་དེ་འདི་རེད། ལྷ་གི་ད་ལྟ་རིགས་ལྔ་རྣམ་རྒྱལ་འདྲ་བོ་ཡོད་ཅོག་ད་ཀྱི་རིགས་ལྔ་ཟེར་ཡ་ཨེ་འདྲ་འདྲ་བོ་ཀྱི་གོང་དེ་ཅོག་མི་དང་མགོ་ལ་རིགས་ལྔ་རྣམ་རྒྱལ་འདྲ་བོ་ཡོད་ཅོག་ད་རེ་ཁྲ་ཁྲ་པ་ཁྲ་འདྲ་བོ་གོང་དེ་ཅོག་འདྲ་གྲྭ་པའི་བཟོ་ལྟ་མེད་ཅོག་རེད་ཀྱི་འདུག་འོ་དེ་ཚོ་ལ་ལོངས་སྐུ་ཟེར་ལབ། ལོངས་སྐུའི་ཆ་བྱད་ཟེར་ལབ་རེད་རོ། ངེད་ཚོ་ལྷ་སའི་གི་ཇོ་བོ་དེ་ལོངས་སྐུ་གི་ཆ་བྱད་རེད་ཟེར་ལབ་རོ། སྔོན་མ་ཡིན་ན་དེ་རྒྱ་གར་ནས་མར་རྒྱ་ནག་ལ་འཁྱེར། རྒྱ་ནག་ལ་ཡར་འཁྱེར་བའི་སྐབས་ལ་དང་པོ་གྲྭ་པའི་གི་བཟོ་ལྟ་འདྲ་བོ་རེད་དོ། དེ་ཤཱཀྱ་མུ་ནེ་གི་བཟོ་ལྟ་རོ་རེད་དོ། དེ་རྗེ་རིན་པོ་ཆེ་གི་འདི་ལ་དབུ་རྒྱན་ཕུལ་གྱི། དེ་ལ་དུག་ལོག་དེ་ཨ་ནི་ཀྱི་ག་རེ་ཟེར་གི་རེད། གྲྭ་པའི་གི་དུག་ལོག་མ་ཡིན་པ། ཨ་ནི་ཨ་བོ་གི་དུག་ལོག་འདྲ་བོ་དེ་འདྲ་ཡར་གཡོགས་ཡོང་དུས་དེ་ལ་ལོངས་སྐུ་གི་ཆ་བྱད་ཟེར་ལབ། དེ་ལོངས་སྐུ་གྱོན་རེད། ད་གང་ལྟར་ཆ་བྱད་དང་ལོངས་སྐུའི་ཆ་བྱད་གྱོན་རེད། དེ་རྗེ་རིན་པོ་ཆེ་གྱོན་གྱོན་རེད། དེ་སྔོན་མ་ཡིན་ན་དེ་དགེ་སློང་གི་རྣམ་པ་གྲྭ་ཆས་གོན་དེ་ཅོག་དེ་འདྲ་ཀྱི་ཤཱཀྱ་ཐུབ་པའི་སྐུ་ཅིག་ཡོད་རེད། ད་ད་ལྟ་ལོངས་སྐུ་གི་ཆ་བྱད་གྱོན་ཟེར་ལབ་འོང་དུས་ལོངས་སྐུ་ཟེར་བ་ག་འདྲ་ཅིག་ཡོད་བ་བསམ་པ་ཡིན་ན། ད་དེ་རེད། ད་ལྟ་ལྷ་སའི་གི་ཇོ་བོ་དེའི་སྐུ་དེ་ཨ་ནི་ལོངས་སྐུ་གི་ཆ་བྱད་རེད། འོ་དེ་འདྲ་ཅིག་རེད། ལོངས་སྐུ། སངས་རྒྱས་པས་ཟེར། སངས་དང་པོ་རྒྱས་པའི་དུས་ལོངས་སྐུ་ཆགས་ཀྱི་རེད་ཟེར་བ། ལོངས་སྐུ་དེ་ཟེར། ད་ཁོ་རང་མིང་ལོངས་སྐུ་རེད་བ། འཁོར་བ་ཇི་སྲིད་མ་སྟོངས་ཀྱི་བར་ཟེར། འཁོར་བ་ཇི་སྲིད་མ་སྟོངས་ཟེར་ལབ་འོང་དུས། འཁོར་བ་དེ། སྟོངས་ཟེར་བ་དེ་དེ་འདྲ་ཅིག་རེད་རོ། ས་ཏ་བཏགས་སྟ། ན་རོ་སྟོ། ང་ས་སྟོངས་ཟེར་ལབ་འོང་དུས་ད་དེ་འཁོར་བ་ནས་སེམས་ཅན་ཐམས་ཅད་མེད་པ་མ་ཆགས་བར་དུ་ལབ་རོ། འཁོར་བ་པ་མེད་པ་མ་ཆགས་བར་དུ། སྟོངས་ཟེར་བ་དེ་དེ་ནས་ཡར་གང་ག་མེད་པ་མ་ཆགས་བར་དུ་ལ། བར་དུ། རྣམ་པའི་རིགས་འདྲ་ཟེར། རྣམ་པ་ཟེར་བ་དེ་ད་དེ་རེད་རོ། བཟོ་ལྟ་འདྲ་མི་འདྲ་རེད་རོ། རྣམ་པའི་གི་རིགས་འདྲ་ཟེར། ལོངས་སྐུའི་གི་རྣམ་པ་དེ་ལ་ཨ་ནི་བཟོ་ལྟ་དེ་ལབ་རོ། རྣམ་པ་ཟེར་དུས། རིགས་འདྲ་ཟེར་ལབ་དུས་རིགས་འདྲ་བོ། ད་ཁོ་རིགས་འདྲ་ཟེར་ལབ་རོ། ངེད་ཚོ་སྐྱེ་བ་སྔ་མ་ནས་རྣམ་ཤེས་སླེབས་འོང་ཆོག་ད་ལྟའི་གི་རྣམ་ཤེས་དེ། རྣམ་ཤེས་སྔ་མའི་གི་རིགས་འདྲ་ལབ་རོ། ད་ལྟའི་གི་རྣམ་ཤེས་དེ་ཕྱི་མ་ལ་མར་འགྲོ་འགྲོ་དུས་ཨ་ནི། དེའི་གི་ཕྱི་མ་འགྲོ་བའི་གི་རིགས་འདྲ་ཟེར་ལབ་རོ། ཁོ་རྒྱུ་སྔ་མ་དང་ཕྱི་མ་མར་འགྲོ་དེ་ག་དེ་ལ་རིགས་འདྲ་རིགས་འདྲ་ལབ། རིགས་འདྲ་བོ་འདྲ་བོ་ཅིག་ལ། འོ་དེ་འདྲ་ཅིག་ལབ་རེད་རོ། རྒྱུན་མི་འཆད་པར། ད་རྒྱུན་ཁྱོན་ནས་ཆད་མ་རེད་ཟེར་བ། དེ་ཁྱོན་ནས་བར་ཆད་ཡ་ཡོད་མ་རེད། གདུལ་བྱ་ཟེར་དུས་སློབ་ཕྲུག་ལབ་རོ། གདུལ་བྱ་ཟེར་དུས་ཨ་ནི་སློབ་ཕྲུག་དེ་ཚོ་ལ་རང་རང་གི་སྐལ་བ་དང་འཚམས་པར་ལབ་རོ། སློབ་ཕྲུག་སོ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 ་གི་མོས་པ་དང་མཐུན་པའི་གི་ཁ་ཤས་སྔགས་ཉམས་ལེན་བྱེད་མཁན་དེ་འདྲ་ཡོད་རེད། དེ་ལ་སྔགས་ཆོས་བཤད་དགོས་རེད། ཁ་ཤས་མདོ་ཉམས་ལེན་བྱེད་མཁན་ཡོད་རེད། དེ་ལ་མདོ་ཡི་ཆོས་བཤད་དགོས་ཡོད་རེད། ཁ་ཤས་ལ་ཡང་ཀྱི་སྐྱུག་འདོན་དགོས་ཡོད་རེད། དེ་ལ་སྐྱུག་བཤད་དགོས་ཡོད་རེད། གདུལ་བྱ་སོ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 ་བློ་ལ་ག་རེ་འཚམས་པ་ཡོད་ན་བཤད་ཡ་རེད་མ་གཏོགས་པ་ལ་ང་ཆོས་འདི་ཡག་པོ་ཡིན་ཟེར་ནས་བཤད་ཡ་ཡོད་མ་རེད་ལབ་རེད། ད་ག་རང་རོ། འདི་ཆོས་སྐད་ཆ་གཅིག་པུ་མ་རེད་རོ། ངེད་ཚོ་དགེ་རྒན་དེ་ཚོ་གི་གང་ག་ད་ག་རང་བྱེད་དགོས་རེད་རོ། དགེ་རྒན་དེ་ཚོ་ནམ་རྒྱུན་དུ་སོ་སོ་ནང་ལ་སློབ་ཁྲིད་འདྲ་བོ་ཅིག་གྲ་སྒྲིག་བྱས་ནས་འགྲོ་འགྲོ་བའི་སྐབས་མཚམས་དུ་མཚམས་མཚམས་ལ་འཛིན་ཁང་དུ་སླེབས་འོང་དུས་དེའི་སློབ་ཚན་དེ་ཁྱོན་ནས་མ་འགྲོ་བ་བྱེད། ཨ་ནི་གཞན་པ་ཅིག་དཔེ་དེ་བསླབ་དགོས་པ་དེ་འདྲའི་ཡོང་འདུག་མཚམས་མཚམས་ལ། ད་ཀྱི་སོ་སོ་གི་ཞེ་པོ་ཅིག་གྲ་སྒྲིག་བྱེད་ཤུགས་ས་ཕི་ལ་ཅིག་ཞེ་པོ་ཅིག་བཤད་ཡ་ཡོད་འདྲ་བཤད་འོང་དུས། ཕི་ལ་སློབ་ཕྲུག་དེ་ཚོ་ཉོབ་བྱས་ནས་དེ་ཉན་རོགས་མ་བྱེད་བྱས་ནས་དེ་ཆོ་མི་འདུག་མདོག་མདོག་རོགས་རྣམ་འགྱུར་གཏོང་འོང་དུས་ཨ་ནི་གཞན་པ་ཅིག་དཔེ་དེ་བཤད་དགོས་པ་དེ་འདྲ་ཡོང་འདུག་འོ་དེ་ནང་བཞིན་རེད། ཆོས་འདི་རྩ་ཆེན་པོ་རེད། འདི་རྩ་ཆེན་པོ་མ་རེད་ལབ་ཡ་ཡོད་མ་རེད། དོར་ཡ་ཁོ་རང་དང་ཁོ་རང་འཚམས་པའི་བཤད་དགོས་ཡོད་རེད་ཟེར་ལབ། དེ་ལ་བརྟེན་ནས་སངས་རྒྱས་བཅོམ་ལྡན་འདས་ཆོས་འཁོར་མི་འདྲ་བ་རིམ་པ་གསུམ་བསྐོར་ཡོད་རེད། གྲུབ་མཐའ་མི་འདྲ་བ་བཞི་བཤད་ཡོད་རེད། བཤད་དགོས་པའི་རྒྱུ་མཚན་དེ་སེམས་ཅན་གྱི་བསམ་བློ་ལ་མི་འདྲ་བ། ཁམས་ལ་མི་འདྲ་བ་ཡོད་པ་ཡིན་ཙང་ཨ་ནི་ཁོ་མི་འདྲ་བ་བཤད་དགོས་རྒྱུ་མཚན་དེ་རེད། ང་ཚོ་གི་ད་ཆོས་ག་ཡོད་ཐེག་པ་དེ་ཡང་མ་འདྲ་མ་འདྲ་འདྲ་བོ་ཞིག་ཆོས་འཁོར་དེ་ཡང་མ་འདྲ་མ་འདྲ་འདྲ་བོ། གྲུབ་མཐའ་དེ་ཡང་མ་འདྲ་མ་འདྲ་འདྲ་བོ་ཞིག་ད་ག་རེ་ད་ག་རེ་དེའི་ངོས་འཛིན་གྱི་རེད་བསམ་པ་འདྲ་བོ་ཡོང་འདུག་ན་དེ་མ་རེད། ཁོ་རང་ཚོ་བསམ་བློ་དང་མཐུན་པའི་ཆོས་ཅིག་བཤད་དགོས་ཡོད་རེད། རོ། འོ་དེ་རེད། འཚམས་པ་ཟེར་བ་དེ་དོར་ཡ་དང་འཚམས་པར་སྤྲུལ་པ་སྣ་ཚོགས་ཀྱིས་སྤྲུལ་པ་འདྲ་མི་འདྲ་གཏོང་རེད་ཟེར་བ། ཁ་ཤས་ཨ་ནི་ཀྱི་གང་ལ་གང་འདུལ་དེ་ལ་དེར་སྟོན་པ་ཟེར་བ་འདྲ་བོ་ཅིག་ཡོད། འོ་འདི་ཟེར་དུས་ཁ་ཤས་ལ་ཡང་ཀྱི་ཆོས་བཤད་མཁན་གྲྭ་པ་དེ་འདྲའི་དགའ་བོ་ཡོད་ན་གྲྭ་པའི་གི་རྣམ་པ་བསྟན། ཡང་ཀྱི་ཁྱིམ་པ་བུ་ཡི་དེ་འདྲའི་གི་རྣམ་པ་ཡོད་ན་དགའ་བོ་བྱེད་ན་བུ། བུ་མོ་ཡི་རྣམ་པ་དགའ་བོ་བྱེད་མཁན་ཡོད་ན་བུ་མོ་གི་རྣམ་པ། ཡང་ཁ་ཤས་དུད་འགྲོ་དང་སེམས་ཅན་དང་བྱ་དང་བྱིའུ་ལ་སོགས་པ་ལ་བརྟེན་ནས་ཨ་ནི་ཀྱི་སེམས་ཅན་ག་འདྲས་བྱས་ན་ཐབས་ལམ་ག་འདྲས་བྱས་ན་ཡང་འདུག་པ་ཡིན་ན་ཨ་ནི་ཐབས་ལམ་སྣ་ཚོགས་ཀྱི་སྒོ་ནས་ཨ་ནི་གཞན་དོན་བྱེད་ཀྱི་རེད། གཞན་དོན་བྱེད་པར་འདུག་པའི་གི་ཕྱིར། ད་ཐེག་པ་གསུམ་ཟེར་བ་དེ། མཐར་ཐུག་ཐེག་པ་གསུམ་དུ་གྲུབ་ཚུལ་དེ་དེ་རེད། རྣམ་བདེན་པ་དང་མདོ་སྡེ་པ་བྱེ་བྲག་སྨྲ་བ་དེ་ཚོ་གི་ཨ་ནི་མཐར་ཐུག་གི་ཐེག་པ་གྲུབ་ཚུལ་དེ་དེ་རེད། རེད་བ། ཨ་ནི་ཐེག་པ་གསུམ་རིགས་སོ་སོར་ངེས་པ་ཡིན་ཏེ། ད་དེ་རེད། ཐེག་པ་གསུམ་ཟེར་བ་དེ་ང་ཚོ་ཉན་ཐོས་ཀྱི་ཐེག་པ། རང་རྒྱལ་གྱི་ཐེག་པ། ཐེག་ཆེན་གྱི་ཐེག་པ་ཟེར་ལབ་རེད། ཐེག་པ་ཟེར་བ་དེ་ལ་ལམ་གཅིག་ལའམ་མཁྱེན་པ་གཅིག་ལའམ་དོན་གཉིས་འཁོར་དུ་གྱུར་པའི་གི་མཁྱེན་པ་ཟེར་ལབ་རེད། ཐེག་པའི་གི་མཚན་ཉིད་བཞག་འོང་དུས་ཨ་ནི་དོན་གཉིས་དོན་དག་ག་རེ་ཡིན་ན་ཅིག་ད་ཁོ་དོན་དག་སྒྲུབ་ཡག་གི་ཆེད་དུ་ལམ་ཉམས་ལེན་བྱེད་མཁན་ན། ལམ་ཟེར་བ་ཡིན་ན་ད་ངེད་ཚོ་འདི་རུ་ཡ་གོང་ལ་གོང་ལ་བཤད་འོང་དུས་མཁྱེན་པ་ཟེར་ཡ་ལམ་ཟེར་བ་ཨེ་འདྲའི་གི་ཐ་སྙད་རྒྱག་རེད། ད་ང་ཚོ་རྒྱུད་ལ་ལམ་ཡོད་མ་རེད། ད་ལམ་འདྲ་བོ་འདྲ་བོ་ཅིག་ག་རེ་ཟེར་ན་ང་ཚོ་ཆོས་འདྲ་བོ་ཉན། ཨ་ནི་སློབ་སྦྱོང་འདྲ་བོ་བྱེད། སྒོམ་འདྲ་བོ་རྒྱབ། དེ་འདྲའི་གི་རྒྱབ་ཤེས་ཀྱི་བློ་ཅིག་ཡོད་ར། བསམ་བློ་ང་སྒོམ་རྒྱག་དགོས་བསམ་བསམ་འདྲ་བོ་འདྲ་དང་། ང་ཆོས་ཉན་དགོས་བསམ་པའི་གི་བསམ་བློ་འདྲ་བོ་འདྲ་དང་། ང་ད་ལྟ་མི་ལ་རོགས་པ་བྱེད་དགོས་བསམ་པའི་གི་བསམ་བློ་འདྲ་བོ་དེ་ད་དེ་ལམ་འདྲ་བོ་འདྲ་བོ་རེད། ང་ཚོ་ལམ་ལ་ཞུགས་འགྲོ་དུས་ང་ཚོ་རྒྱུད་ཀྱི་ཨ་ནི་དེའི་བློ་དེ་ཚོ་ལམ་ཟེར་ལབ་རེད། ད་དེ་མི་དེ་ཚོ་ལ་ལམ་ལབ་རེད། ག་ནི་མི་ལ་རོགས་པ་བྱེད་དགོས་བསམ་བསམ་འདྲ། བདག་མེད་སྒོམ་དགོས་བསམ་བསམ། སྟོང་ཉིད་སྒོམ་དགོས་བསམ་བསམ། ཨ་ནི་ཀྱི་ཁ་འདོན་སྐྱོར་དགོས་བསམ་བསམ། དེའི་གི་ཤེས་པ་དེ་ཚོ་ལམ་ཟེར་ལབ། ང་ཚོ་ལམ་ཞུགས་ཀྱི་གོ་ས་ཆགས། ད་ལམ་ཆགས་དང་མ་ཆགས་ག་འདྲ་ཅིག་ལ་ངོས་ཟིན་གི་རེད་ཟེར་བ་ཡིན་ན་ཨེ་འདྲ་ཅིག་རེད། གོ་ས་དེ་དང་དེའི་རྒྱུད་ལ་ལམ་ཡོད་མེད་དེ་ཁྱོད་ཚོ་ག་འདྲ་ལྟ་ས་རེད། ཚིག་འདྲ་བོ་ག་བ་ཟིན་ས་རེད། ཉམས་ལེན་བྱས་མ་བྱས། ཨོ་ཉམས་ལེན་བྱས་མ་བྱས་བྱས། དེ་ཅི་གཞན་མ་བསམ་ཚུལ་ཡོད་ན་བཤད། ད་ལམ་ལ་ཞུགས་དང་མ་ཞུགས་འདི་འདྲས་ཀྱི་ཡོད་པ་ཡིན་ན་ལམ་ལ་ཞུགས་པའི་གོ་ས་ལབ་རེད། འདི་འདྲས་ཀྱི་ཡོད་ན་ཁོའི་རྒྱུད་ལ་ལམ་ཡོད་ལབ་དགོས་རེད། འདི་འདྲས་ཀྱི་མེད་པ་ཡིན་ན་ཁོའི་རྒྱུད་ལ་ལམ་མེད་ལབ་དགོས་རེད། ད་ཚིག་གི་གོ་ཡོད་རེད་ང་ཚོ། ད་ང་ཚོ་ད་ལྟ་ལམ་ཞུགས་ཀྱི་གོ་ས་ཡིན་དེ་མིན་ང་རང་ཚོ་ཧ་གོ་ཡོད་མ་རེད། དེ་ཚིག་ཐག་མེད་པ་ཡིན་ན་ཚིག་དེ་མེད་པ་ཡིན་ན་ང་ཚོ་ལམ་ཞུགས་གོ་ས་ཡིན་དེ་མིན་ང་ཚོ་ཧ་གོ་ཡོད་མ་རེད། དགེ་བཤེས་ལགས་དེ་འདྲ་འགྲོ་དགོས་རེད། ག་རེ་ཟེར་ན། ད་ང་ཚོ་ནམ་རྒྱུན་ཆོས་ལ་དོ་སྣང་སྐྱེས་མེད་ན་ཨ་ནི་ཆོས་དོ་སྣང་ཚེ་སླེབས་ཡིན་ན་ཨ་ནི་དེ་ལམ་ལ་འགྲོ་དགོས་ན། དེ་བྱེད། དེ་གི་ན། ཨ་ནི། ཁ་ཅིག་གིས་ཡང་མི་ལ་རོགས་པ་བྱེད་དགོས་བསམ་པ་འདྲ་བོ་བྱས་ནས་ད་མི་དཀའ་ངལ་ཆེན་པོ་འདྲ་ཅིག་ལ་ཡང་རོགས་པ་བྱེད་དགོས་བསམ་ན་དེ་ལས་ལམ་འགྲོ་དགོས་རེད་གསུངས་ལ། དེ་བྱེད། གཞན་པ་འདི་འདིར་བསམ་ཅིག་བརྩོན་འགྲུས། བརྩོན་འགྲུས་མེད་ན་སེམས་ནས་བསམ་བློ་བཏང་ནས་ད་བརྩོན་འགྲུས་མེད་ན་ཨ་ནི་ཡང་ཡོང་གི་མ་རེད་བ། ལམ་ལ་ཞུགས་ཡ་ལ་བརྩོན་འགྲུས་དགོས་རེད་གསུངས་འདུག་ད་ང་ཚོ་ལམ་ཞུགས་ཀྱི་གོ་ས་རེད། ང་ཚོ་ལམ་ཞུགས་ཀྱི་གོ་ས་རེད་དམ་མ་རེད་ལབ་པ་ཡིན་ན་ང་ཚོ་རྒྱུད་ལ་ལམ་འདུག་དང་མི་འདུག་བལྟ་དགོས་རེད། ལམ་འདུག་དང་མི་འདུག་ག་བ་ལ་བལྟ་དགོས་རེད་ཟེར་བ་ཡིན་ན་ད་ང་ཚོ་ཀྱི་རག་དགོས་ཡོད་རེད་ད། ཚིག་ཀྱི་རག་དགོས་ཡོད་རེད་བསམ་བློ་གཏོང་ས་ཅིག་དོན་གཉེར་ཡོད་ནས། མོས་པ་ཡོད་མེད་ག་རེ་ཟེར། རང་ལ་ཡ་ཨ་ནི་སངས་རྒྱས་ཀྱི་ལམ་ལ་ཡ་འཇུག་ཡས་ཀྱི་མོས་པ་ཡོད་ན་ལམ་ལ་འཇུག་པ་བྱས། མོས་པ་དེ་མེད་པ་ཡིན་ན་ལམ་ལ་མ་འཇུག་པ་ཡིན་ན། དེ་བྱེད། དེའི་ནང་ལ་ཁྱོད་ཚོ་དེ་ལམ་གཙོ་རྣམ་གསུམ་གྱི་ཨོ་ཡ། ཁྲིད་མང་པོ་ཉན་མྱོང་ཡོད་ཀྱི་རེད། དེའི་ནང་ལ་ཚིག་དེ་གསལ་བོ་ཞེ་པོ་བཞག་ཡོད་ད། ངེས་འབྱུང་། ངེས་འབྱུང་ལ། སྨོན་ལམ་ལྟ་བ་སེམས་ངེས་འབྱུང་། རྣམ་དག་ངེས་འབྱུང་མེད་པ་སྲིད་མཚོ་ཡི། དེ་འདྲའི་དོན་གཉེར་ཞིག་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ། ཨོ་དེ་བ་ཅིག་ལ་སླེབས་ཡོད་ད། ད་དེ་བ་ལ་འགྱོ་དགོས་ད། ད་ཁྱེད་རང་ཚོ་འགྱོ་ས་དེ་བ་ལ་འགྱོ་དགོས་ད། དེ་ན་དགེ་བཤེས་ལགས་ལམ་ཡོད་དམ་མེད་དང་ངེས་འབྱུང་ཡོད་མེད་རེད་ཤག་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ། ངེས་འབྱུང་ཡང་དག་པ་བྱ་བ་རེད། ངེས་འབྱུང་བཅོས་མ་མ་ཡིན་པ། ཡ། དེ་རེད་ད། ཁྱོད་ཚོ་ག་ལ། བཅོས་མ་མེད་པའི། ངེས་འབྱུང་སྤུ་སུ་ད་ཡོད་ར། ངེས་འབྱུང་སྤུ་སུ་ཡོད་ར། ང་ཚོ་ཁྱོད་ལ་ངེས་འབྱུང་སྤུ་སུ། བཅོས་མ་མ་ཡིན་པ་ཟེར་བ་དེ་ཡོད་དགོས་རེད། བཅོས་མ་མེད་པའི་ངེས་འབྱུང་གོ། དེའི་གི་ངེས་འབྱུང་དེ་ག་རེ་ཁྱེར་ཟེར་ན། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། ཞུགས་ན་དེ་ཚེ་ངེས་འབྱུང་སྐྱེ་བ་ལགས་ཟེར་ལབ་རེད། ཚིག་དེ་རེད། ཚིག་དེ་རེད། ད་ལམ་ཞུགས་ཀྱི་གང་ཟག་ཡིན་དེ་མིན་ཁྱོད་རང་རྒྱུད་ལ་ལམ་འདུག་དང་མི་འདུག་ཨ་ནི་ལྟ་ས་དེ་ལ་ལྟ་གི་རེད་ད། ཁྱོད་རང་རྒྱུད་ལ་ལམ་མི་འདུག་ན། ཁྱོད་རང་ཉན་ཐོས་ལབ་ཡ་ཡོད་མ་རེད། རང་རྒྱལ་ལབ་ཡ་ཡོད་མ་རེད། བྱང་ཆུབ་སེམས་དཔའ་ལབ་ཡ་ཡོད་མ་རེད། ཐེག་པ་ཆེན་པོ་ལབ་ཡ་ཡོད་མ་རེད། ཁྱོད་རང་རྒྱུད་ལ་ཐར་འདོད་ཀྱི་བློ་དེ་འདུག་པ་ཡིན་ན། ད་དེ་གསུམ་པོ་གང་རུང་ནང་ལ་གཏོང་དགོས་རེད། ད་ཁྱོད་རང་དེ་གསུམ་པོ་གང་རུང་ནང་ལ་གཏོང་དགོས། ཉིན་མཚན། ཉིན་མཚན། ཀུན་ཏུ་ཐར་པ་དོན་དུ་གཉེར་བའི་བློ་ཡོད་པ་ཡིན་ན། ཉིན་མཚན་ཀུན་ཏུ། ཨ་ནི་དེའི་ཚེ་ན། ཉིན་མཚན་ཀུན་ཏུ། ངེས་འབྱུང་སྐྱེ་བ་ལགས་ཟེར་ལབ་འདུག་ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། ཞུགས་ན་དེ་ཚེ་ངེས་འབྱུང་སྐྱེ་བ་ལགས། ད་དེ་འདྲའི་ག་འདྲ་ལབ་པ་ཟེར་ན་འདི་རེད། གཙོ་ཤོས་གཙོ་ཤོས་དེ་འཁོར་བ་ལ་ང་ཚོ་སྐྱོ་ཤས་དང་འཁོར་བ་ལ་མ་དགའ་བའི་གི་བློ་སྐྱེ་དགོས་ཡོད་རེད། ངེས་འབྱུང་ཟེར་བ་དེ་རེད་བ། ངེས་འབྱུང་ཟེར་བ་ཤེས་ཡོང་དུས་གང་ལས་ངེས་པར་འབྱུང་བ། གང་ལ་ངེས་པར་འབྱུང་བ་ཟེར་བ་དེ་ཤེས་དགོས་རེད། གང་ལས་ངེས་པར་འབྱུང་བ་ཟེར་དུས་འཁོར་བ་ལ་སྐྱོ་ཤས་སྐྱེ་བྱེད། འཁོར་བ་ལ་མ་དགའ་བ་ཆགས་བྱེད། དེ་ལས་ཕར་འགྲོ་དགོས་བསམ་པའི། གང་ལས་ངེས་པར་འབྱུང་བ་ཟེར་དེ་ལས་ཕར་འགྲོ་དགོས་བསམ་པའི་བསམ་བློ་དེ་དགོས་རེད་ཟེར། གང་ལ་ངེས་པར་འབྱུང་བ་ཟེར་དུས་འགྲོ་ས་ག་བ་ལ་འགྲོ་གི་ཡིན་ཟེར་ལབ་འོང་དུས། ཐར་པའི་གོ་འཕང་ཐོབ་དགོས་བསམ་པའི་གི་བསམ་བློ་དེ་དགོས་ཡོད་རེད། ཐར་པ་ཐོབ་དགོས་བསམ་པའི་གི་བསམ་བློ་དེ་དགོས་ཡོད་རེད། ད་དེ་འདྲའི་གི་བློ་དེ་ང་ཚོ་གང་ལས་ངེས་པར་འབྱུང་བ་དང་གང་ལ་ངེས་པར་འབྱུང་བ་ང་ཚོ་ལ་ཡོད་རེད། ཡོད་རེད། རེད་བ། ད་ལྟ་ང་ཚོ་ཆོས་བྱེད་ཡ་ད་དེ་འདྲ་བྱེད་པའི་སྐབས་ལ་འཁོར་བ་ལས་ཐར་དགོས་འདུག་ཨ་ནི་ཐར་པ་ཐོབ་དགོས་འདུག་བསམ་པའི་གི་བསམ་བློ་དེ་ང་ཚོ་ལ་ཡོད་རེད། ཡོད་རེད། དེ་ན་ཡང་ཚིག་དང་པོ་དེ། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ་ཟེར་བའི་གི་བློ་དེ་ད་ཡོད་མ་རེད་ང་ཚོ། ཨོ་རེད། དེ་ཡོད་མ་རེད། ཉིན་དང་མཚན། ཉིན་དང་མཚན་ག་དུས་ཡིན་ན། དཔེ་ཀྱི་ང་ཚོ་དེ་འདྲས་ཀྱི་དོ། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཟེར་བ་དེ་ག་འདྲས་ཀྱི་དགོས་རེད་ཟེར་བ་ཡིན་ན། དཔེར་ན་ང་ཚོ་སེམས་ལ་དཀའ་ངལ་ཅིག་འཕྲད་བྱས་ནས། སེམས་ལ་སྐྱིད་པོ་མེད་པ་ཅིག་དཀའ་ངལ་ཆེན་པོ་ཅིག་འཕྲད་སོང་བ་ཡིན་ན་སེམས་ནང་ལོགས་ལ། ད་དེ་བརྗེད་ཡག་གི་ཆེད་དུ་ལྟད་མོ་ལྟ་ག་འདྲ་བོ་འགྲོ་ཡག་འདྲ་བོ་འདྲ་དང་འཆམ་འཆམ་འདྲ་བོ་འགྲོ་ཡག་འདྲ་དང་མི་ལ་སྐད་ཆ་འདྲ་བོ་ཅིག་བཤད་ཡག་ག་སེ་དེ་ག་སེ་མེད་ཀུ་ག་སེ་བྱས་ན་སེམས་གཏིང་ལ་ཅིག་དེད་དེད་འདུག་དེ། ཅིག་ད་ལྟ་ཏོག་ཙམ་གཡེང་བ་ཡིན་ན། ཁོ་གཡེང་ཐུབ་པ་ཡིན་ན་དེ་སེམས་གཏིང་ལ་དཀའ་ངལ་དེ་ཡོད་དེ་འདུག་ཏོག་ཙམ་སེམས་པ་ཅིག་ཡོང་ཕར་གཡེང་སོང་ན་དེ་ལ་ཚུར་ཤོར་འགྲོ་འདུག་ཚུར་ཤོར་འགྲོ་འདུག་ང་ཚོ་དཀའ་ངལ་དེ་བརྗེད་ཡག་ཆེད་དུ་འཆམ་འཆམ་ལ་འགྲོ་ཡོད་རེད། གོམ་པ་རྒྱག་ཡོད་རེད། མི་ལ་སྐད་ཆ་བཤད་ཡོད་རེད། ལྟད་མོ་ལྟ་ཡོད་རེད། ཨ་རག་འདྲ་བོ་བཏུང་ཡོད་རེད། ཡིན་ན་ཡང་ཏོག་ཙམ་རེ་བ་ཡིན་ན་དེ་ཚུར་དྲན་ཡོང་འདུག་འོ་དེ་འདྲས་ཀྱི་དགོས་ཡོད་རེད་ཟེར་ལབ་པ་ད། ད་དེ་ང་ཚོ་རྒྱུད་ལ་ཡོད་མ་རེད། ག་རེ་ཟེར་ན། འཁོར་བ་ལ་ག་དུས་ཡིན་ན་སེམས་གཏིང་ལ་ཞེད་སྣང་སྐྱེས་ཏེ་ཆོག་ཐར་པ་ག་དུས་ཡིན་ན་ཐོབ་འདུག་བསམ་པའི་བསམ་བློ་ཅིག་ང་ཚོ་འགོ་བཙུགས་ནས་སྒོམ་བརྒྱབ་ན། འཁོར་བའི་གི་སྡུག་བསྔལ་དྲན་རེད། ཐར་པའི་གི་ཕན་ཡོན་དྲན་རེད། འགོ་བཙུགས་སྒོམ་མ་བརྒྱབ་ན་ག་གེ་དྲན་གི་མ་རེད། གོ་ཡ་ཚོར་ཡ་ཅི་ཡོད་མ་རེད་འགྲོ་ཤེས་རོ། འོ་ད་དེ་འདྲས་ཀྱི་བྱུང་སོང་བ་ཡིན་ན། ཨ་ནི་ལམ་ལ་ཞུགས། ཁྱོད་རང་རྒྱུད་ཀྱི་ཤེས་པ་དེ་ཚོ་ལམ་ཆགས་རེད། ཁྱོད་རང་གི་རྒྱུད་ལ་ཐར་པ་དོན་གཉེར་བློ་དངོས་གནས་དེ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཟེར་བ་དེ་སྐྱེས་རེད། རེད་སོ། ད་འདིའི་རིགས་དེ་ཚོ་མང་པོ་ཅིག་འགོ་ཚུགས་དགོས་ཡ་མང་པོ་ཞིག་འདུག་ངེད་ཚོ་དེ་ལ། དགེ་བཤེས་ལགས། དགེ་བཤེས་ལགས། ང་ཚོ་ད་ལྟ་ནང་ཆོས་དོན་གཉེར་འདྲ་བོ་བྱས་སློབ་སྦྱོང་འདྲ་བོ་ཅིག་སྦྱང་ཅིག་བྱེད་པ་ར་ད། ད་ག་ནང་བཞིན་ཡང་ཚོགས་བསགས་ཡ་ལ་དེ་ཕྱག་མཆོད་འབུལ་དང་སྦྱིན་པ་དང་། ད་དེ་ཚོ་ག་རེ་ལམ་མ་ཞུགས་ཀྱི་ལས་ཀ་ད་སྤྱོད་ཡུལ་པོ་ཡོད་དེ་འདྲ་བྱེད་བསྡད་པ་འདྲ་བོ་འདུག་ལམ་མ་ཞུགས་གང་ཟག་གི་དེ་ཉམས་ལེན་རང་རེད་ང་ཚོ་དེ། ལམ་མ་ཞུགས་ཡིན་པ་གང་ཞིག་ལ་ད་དེ་ཡང་ག་རེ། རྔོ་ཐོགས་པ་འདྲ་བོ་ད་ཞུ་ཅིག་སྦྱོར་དངོས་རྗེས་གསུམ་ཚང་མ་ཚང་ནས་བྱེད་ཐུབ་པ་མ་ར། ཞུ་དུས་སོ་སོ་སོ་མགོ་སྐོར་བཏང་བསྡད་ཤག་བསམ་གི་འདུག་ང་སྐབས་སྐབས་ལ། ད་འདི་རུ། ཐར་པ་ཐོབ་པ་ལ་ཐར་པ་ཐོབ་པ་ལ། སོ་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 གི་མགོ་སྐོར་གཏོང་བསྡད་པའི་གི་བཟོ་འདྲ་རེད། སྐྱེས་བུ་འབྲིང་གི་བསམ་བློ་གི་སྐད་ཆ་དེ་བསམ་བློ་གི་སྐད་ཆ་དེ་བཤད་པ་ཡིན་ན། ང་ཚོ་ཐར་པ་ཐོབ་ཡག་གི་ལས་ཀ་བྱེད་ཐུབ་ཡོད་མ་རེད། ཡང་སྐྱེས་བུ་ཆུང་ངུ་གི་བསམ་བློ་སྟེང་ནས་སྐད་ཆ་བཤད་པ་ཡིན་ན། ང་ཚོ་ད་ལྟ་ཀྱི་ཆོས་བྱེད་ཨ་ནི་ཀྱི་གར་གར་བྱེད་པ་ལ་བརྟེན་ནས་ཚེ་ཕྱི་མ་བདེ་འགྲོ་ཐོབ་ཡོད་རེད་ང་ཚོ། ད་ལྟ་མི་ལུས་ཐོབ་བསྡད་ཆོག་དེ་དེ་འདྲའི་བྱེད་པ་ལ་བརྟེན་ནས་མི་ལུས་ཐོབ་ཆོག་རེད། སྐྱེ་བ་རྗེས་མ་ང་ཚོ་མི་ལུས་དེ་འདྲའི་ལ་བརྟེན་ནས་ཐོབ་ཡོད་རེད། ཆུ་ཚོད་སྐད་དུ་མང་པོ་སྦྱངས། ཡ་ད་དེ་ནས་ལས་དེ་འགྲོ་ཡིན་ད་འོ་དེ། ཐེག་པ་གསུམ་རིགས་སོ་སོར་ངེས་པ་ཡིན་ཏེ་ཟེར་བ་དེ་ཐེག་པ་གསུམ་དེ་རིགས་སོ་སོར་ངེས་པ་རེད་ཟེར་ལབ་ཡོང་དུས། ད་རིགས་སོ་སོར་ངེས་ཀྱི་རེད་ཟེར་ལབ་རེད་རོ། ད་ལྟ་རྣམ་བདེན་པ་ཟེར་བ་དེ་རིགས་སོ་སོར་ངེས་ཀྱི་རེད་ཟེར་ལབ་ཡོང་དུས་ག་ལབ་ཡོད་ཟེར་ན། དང་པོ་ཉན་ཐོས་ཀྱི་ཐེག་པ་ལ་རིགས་ཀྱིས་ངེས་སོང་ན། ཉན་ཐོས་དགྲ་བཅོམ་པའི་གོ་འཕང་ཤ་སྟག་ཐོབ་རེད། དེ་ནས་ཤི་ས་ནས་ད་རང་ལ་རིག་པ་རྒྱུན་ཆད་འགྲོ་གི་རེད། བྱེད་ཡ་ཅི་ཡོད་མ་རེད། ག་གེ་ཆེ། ཨ་ནི་རང་རྒྱལ་གྱི་རིགས་ཀྱིས་ངེས་དུ་ཡོད་པ་ཡིན་ན་ཁྱོད་རང་རྒྱལ་ལམ་ལ་བརྒྱ་ཆ་100་ཞུགས་རེད། དེ་ཞུགས་ནས་རང་རྒྱལ་དགྲ་བཅོམ་པའི་གོ་འཕང་ཐོབ། ད་རང་ལ་ཤི་ཚར་ནས་ཚུར་སྐྱེ་བ་ལེན་ཡ་ཡོད་མ་རེད། ཐེག་ཆེན་རིགས་ངེས་དུ་ཡོད་པ་ཡིན་ན། ཨ་ནི་ཐེག་ཆེན་བྱང་ཆུབ་སེམས་དཔའི་ལམ་ལ་ཞུགས། ཐེག་ཆེན་ལམ་ཉམས་ལེན་བྱེད། སངས་རྒྱས། དེ་ནི་སེམས་ཅན་གྱི་དོན་དག་གྲུབ་ཀྱི་རེད། དེའི་རིགས་དེ་ངེས་དུ་ཡོད་རེད། རིགས་དེ་ཉན་ཐོས་ཀྱི་རིགས། རང་རྒྱལ་གྱི་རིགས། ཨ་ནི་ཐེག་ཆེན་གྱི་རིགས་གསུམ་དེ་སོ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 ་ངེས་དུ་ཡོད་རེད། ཨ་ནི་ང་ཚོ་རིགས་ཟེར་བ་གྱི་ལབ་རེད་རོ། བུདྡྷ་ནེ་ཅར་ཟེར་གྱི་ལབ་མི་འདུག་རིགས་ཟེར་བ་དེ་དེ་འདྲའི་སྐད་ཆ་བཤད་ཀྱི་རེད། ད་དེའི་རིགས་དེ་ཀྱི་ངེས་སོང་བ་ཡིན་ན་ཨ་ནི་འདི་ཚོ་གི་འགྱུར་བ་གཏོང་ཡ་ཁྱོན་ནས་ཡོད་མ་རེད་ཟེར་ལབ་དགོས་ད། རིགས་མི་འདྲ་བ་གསུམ། ཁམས་མི་འདྲ་བ་གསུམ། མོས་པ་མི་འདྲ་བ་གསུམ། གྲུབ་པ་མི་འདྲ་བ་གསུམ་ཟེར་ལབ། དང་པོ་དེ་ལ་རིགས་དེ་ལ་མ་འདྲ་བ་གསུམ་ཡོད་ལ། ཉན་ཐོས་ཀྱི་རིགས་དང་རང་རྒྱལ་གྱི་རིགས། ཨ་ནི་ཐེག་ཆེན་གྱི་རིགས་ཟེར་བ་རིགས་མ་འདྲ་བ་གསུམ་སླེབས་རེད། དེ་ལ་བརྟེན་ནས་ཁམས་མི་འདྲ་བ་གསུམ་སླེབས་རེད། སོ་སོ་གི་ཁམས་མོས་པ་ཟེར་ཡ་ཅིག་ཁམས་མོས་པ་ཟེར་ལབ་འོང་དུས་དགའ་ཕྱོགས་མི་འདྲ་བ་གསུམ་སླེབས་ཡོང་རེད། རིགས་ལ་བརྟེན་ནས་ཨ་ནི་སོ་སོ་དགའ་ཕྱོགས་ཅིག་སླེབས། སོ་སོ་བི་ལ་ཐེག་ཆེན་ལ་ཞུགས་འདུག་རང་རྒྱལ་ལ་ཞུགས་འདུག་ཉན་ཐོས་ལ་ཞུགས་འདུག་བསམ་པའི་གི་ཨ་ནི་རིགས་མི་འདྲ་བ་གསུམ། ཁམས་མི་འདྲ་བ་གསུམ། དེ་ལ་བརྟེན་ནས་མོས་པ་མི་འདྲ་བ་གསུམ། དེ་ལ་བརྟེན་ནས་གྲུབ་པ་མི་འདྲ་བ་གསུམ་ཟེར་དུས་ཉམས་ལེན་མ་འདྲ་བ་གསུམ་ཅིག་རེད། ཉམས་ལེན་དེ་ག་རེ་མ་འདྲ་བ་གསུམ་ག་རེ་བྱེད་ཟེར་ན། གཅིག་གིས་ཉན་ཐོས་ཉམས་ལེན་བྱེད་རེད། གཅིག་རང་རྒྱལ་ཉམས་ལེན་བྱེད་རེད། གཅིག་ཐེག་ཆེན་ཉམས་ལེན་བྱེད་རེད། ཨ་ནི་ཐར་པ་ཐོབ་འོང་དུས་མི་འདྲ་བ་གསུམ་ཐོབ་རེད། དེ་ལ་འགྱུར་བ་གཏོང་ཡ་ཡོད་མ་རེད་ཟེར་ལབ། རྣམ་བདེན་པ་ཟེར་བ་དེ། ཐེག་པ་གསུམ་རིགས་སོ་སོར་ངེས་པ་ཡིན་ཏེ། སེམས་ཅན་རྣམས་ཐོག་མ་མེད་པ་ནས་ཟེར་ལབ་པ་རེད་ད། ཐོག་མ་མེད་པ་ནས་རིགས་མ་འདྲ་བ་གསུམ་སླེབས་རེད། དེ་ལ་བརྟེན་ནས་ཁམས་མི་འདྲ་བ་གསུམ་སླེབས་རེད། དེ་ལས་མོས་པ་མི་འདྲ་བ་གསུམ་སླེབས་ཡོང་རེད། དེ་ལས་གྲུབ་པ་མི་འདྲ་བ་གསུམ་སླེབས་ཡོང་རེད། དེ་ལས་གྲུབ་པ་མི་འདྲ་བ་གསུམ་གྲུབ་པ་ཡིན་དུས་འབྲས་བུ་མི་འདྲ་བ་གསུམ་སླེབས་རེད། འབྲས་བུ་མི་འདྲ་བ་གསུམ་ཐོབ་པར་འདོད་པ་ཡིན་པའི་ཕྱིར། འདོད་ཟེར་བ་དེ་སེམས་ཅན་རྣམ་བདེན་པའི་ལབ་པ་རེད། རྣམ་བདེན་པའི་གི་སེམས་ཅན་རྣམས་ཐོག་མ་མེད་པ་ནས་རིགས་མི་འདྲ་བ་གསུམ་ཡོད་རེད། དང་པོ་ཁོ་རང་ཚོ་རིགས་མི་འདྲ་བ་གསུམ་ཡོད་རེད། དེ་ལ་བརྟེན་ནས་ཁམས་མི་འདྲ་བ་གསུམ། དེ་ལ་བརྟེན་ནས་མོས་པ་མི་འདྲ་བ་གསུམ། དེ་ལ་བརྟེན་ནས་གྲུབ་པ་མི་འདྲ་བ་གསུམ། དེ་ལ་བརྟེན་ནས་འབྲས་བུ་མི་འདྲ་བ་གསུམ་ཐོབ་རེད། འབྲས་བུ་མི་འདྲ་བ་གསུམ་ཐོབ་འགྲོ་དུས་ཨ་ནི་དགྲ་བཅོམ་པའི་གོ་འཕང་ཐོབ་ཤི་འགྲོ་དུས་དེ་ནས་ཁ་ཤས་རིག་པ་རྒྱུན་ཆད་འགྲོ་རེད། ཁ་ཤས་ཚུར་སྐྱེ་བ་ལེན་ཡོང་རེད། ད་དེ་ཏོག་ཙམ་ཡང་རྦད་དེ་ལོགས་ཀར་གྱི་རེད་དེ། གྲུབ་མཐའི་གི་ལྟ་གྲུབ་བཤད་ཚུལ་རྦད་དེ་དབྱེ་བ་རྦད་དེ་ཁྱད་པར་ཡོད་ཅོག་ཡོད་དེ་གནད་འགག་ཅིག་རེད་ད་དེ། རེད་བ། ང་ཚོ་ནམ་རྒྱུན་དུ་སེམས་ཅན་ཐམས་ཅད་སངས་རྒྱས་ཡ་ཡོད་བསམ་ཤེས་ཡ་བསམ་དེ་རོ་ང་ཚོ་གི་རེད་བ། འོ་དེ་ཚོ་གི་ཡོད་རེད་ལབ་ཡོད་མ་རེད། རེད་བ། དེ་གནད་འགག་ཅིག་རེད་དོ། ཨ་ནི་ད་འོག་མ་དེ་འགྲོ་ཡིན་ད། རྣམ་རྫུན་པ་ལྟར་ན། ཉན་རང་དགྲ་བཅོམ་པ་རྣམས་ལྷག་མེད་དུ་མྱ་ངན་ལས་འདས་པ་ན་ཟེར་བ། ད་ཁོ་ག་རེ་ཟེར་ན་ལྷག་མེད་མྱ་ངན་ལས་འདས་ཟེར་ན་མ་ཟེར་ན། ཉོན་མོངས་དེ་སྤོང་ཨ་ནི་ཤི་འགྲོ་དུས་ཟེར་ལབ་པ་རེད་བ། ཤི་འགྲོ་དུས་རིག་པ་རྒྱུན་ཆད་པར་མི་འདུག་སྟེ། རིག་པ་རྒྱུན་ཆད་གི་མ་རེད། དེའི་ཚེ། སྡུག་ཀུན་གྱིས་བསྡུས་པའི་རིག་པ་ཙམ་རྒྱུན་ཆད་པར་འདུག་ཀྱང་ཟེར་བ། སྡུག་ད། ཉོན་མོངས་ཐམས་ཅད་སྤོང་དེ་ནས་ཤི་འགྲོ་དུས་སྡུག་བསྔལ་བདེན་པའི་གི་རིག་པ་དང་ཀུན་འབྱུང་བདེན་པའི་གི་རིག་པ་དེ་ཚོ་རྒྱུན་ཆད་འགྲོ་གི་རེད། སྐྱེ་ཐོབ་རིག་པ་རྒྱུན་ཆད་གི་མ་རེད། སངས་རྒྱས་ས་ལ་ཤ་རྐྱང་འགྲོ་གི་རེད་ཟེར་ཏེ། དང་པོ་ཉན་ཐོས་རེད་བ། ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ། དེ་ནས་ཐེག་ཆེན་ལ་ཞུགས། ཐེག་ཆེན་ལམ་ཉམས་ལེན་བྱེད། དེ་ནས་སངས་རྒྱས་ཀྱི་རེད་ཟེར་ལབ་ཡོད། དེ་མ་འདྲ་བ་སླེབས་སོང་། འདི་དང་། སེམས་ཙམ་པ་རྣམ་རྫུན་པ་ཟེར་བ་དེ་དང་དབུ་མ་རང་རྒྱུད་པ་དབུ་མ་ཐལ་འགྱུར་བ་ཁོ་ཚོ་བཟུམ་དེ་འདོད་ཚུལ་གཅིག་པ་རེད། ང་ཚོ་བོད་པའི་གི་ཆོས་ལུགས་དེ་དེ་རེད། ཨ་ནི། རེད་བ། བོད་པའི་གི་ཆོས་ལུགས་དེ་ཐལ་འགྱུར་བའི་སྐད་ཆ་འགྲོ་གི་རེད། དེའི་ཚེ། སྡུག་ཀུན་གྱིས་བསྡུས་པའི་གི་རིག་པ་ཙམ་རྒྱུན་ཆད་པར་འདུག་ཀྱང་རིག་པ་ཙམ་གྱིས་སངས་རྒྱས་ཀྱི་སར་འགྲོ་བར་འདོད་པས། མཐར་ཐུག་ཐེག་པ་གཅིག་ཏུ་གྲུབ་པར་འདུག་ཏོ། མཐར་ཐུག་ཐེག་པ་གཅིག་ཏུ་གྲུབ་ཟེར་བའི་གི་དོན་དག་དེ་རེད་ད། ག་རེ་ཟེར་ན། ཁོ་འགྲོ་ས་ཁ་ཁ་ཅིག་སོང་བ་རེད་མ་གཏོགས་སླེབས་ས་གཅིག་ལ་སླེབས་འགྲོ་གི་རེད། སངས་རྒྱས་ས་ལ་སླེབས་འགྲོ་གི་རེད། ཕར་ཕྱོགས་དེ་ཚོ། འགྲོ་ས་ཁ་ཁ་ཅིག་སོང་བ་ནང་བཞིན་མཐར་ཐུག་འབྲས་བུ་ཁ་ཁ་རྦད་དེ་ཆགས་འགྲོ་གི་རེད་ལབ་པ་རེད་ད་ལྟ་བའི། ད་དེ་རེད། སེམས་ཙམ་པའི་གི་སྐོར་དེ་འགྲོ་ཚར་བའི་སྐད་ཆ་རེད། ཁྱོད་ཚོ་དྲི་བ་འདྲ་འདུག་ཏུ་མི་འདུག་ད་དབུ་མ་པའི་སྐོར་དེ་སླེབས་རེད་ད། དྲི་བ་མེད་རོགས་ད་ཁྱོད་ཚོ། སློབ་ཁྲིད་མ་ཁྲིད་འོག་ལ་ཤེས་འགྲོ་ཡ་འགྱོ་བ་དེ་འདྲས་ཆགས་སོང་མ་རོ། འཛིན་གྲྭ་10་པ་པཱ་སི་མ་བྱུང་འཛིན་གྲྭ་11་ལ་འགྲོ་ཡ་ཞིག་ང་ནི། ཡོད་འོ། སློབ་ཁྲིད་མ་ཁྲིད་གོང་ལ་ཤེས་དེ་ཡ་ཅིག་ཡོད། ཨ་ནི་ཚང་མ་དྲི་བ་ཞུ་ཡ་རེད་ཟེར་ནས། དེ་ཚང་མ་དྲི་བ་ཞུ་ཡ་རེད་ཟེར་ནས་ཅི་ཡིན་མ་ལས། ད་གནད་འགག་དེ་ག་རེ་ཤེས་འདུག་ཟེར་ན། མཐར་ཐུག་ཐེག་པ་གཅིག་ཏུ་གྲུབ་པ་ཟེར་བ་དང་མཐར་ཐུག་ཐེག་པ་གསུམ་དུ་གྲུབ་པ་ཟེར་བ་དང་ཧ་གོ་དགོས་འདུག་རོ། མཐར་ཐུག་ཐེག་པ་གསུམ་དུ་གྲུབ་པ་འདོད་མཁན་དེ་སུ་རེད་འདུག་ཟེར་ན། སེམས་ཙམ་པ། རྣམ་བདེན་པ། མདོ་སྡེ་པ། བྱེ་བྲག་སྨྲ་བ། གྲུབ་མཐའི་དབང་དུ་བྱས་ན་ད་གྲུབ་མཐའ་དེ་འདྲ་ཅིག་གསུམ་འདུག་བ། ད་ངེད་ཚོ་ཆོས་བརྒྱུད་དབང་དུ་བྱས་ན་པཱ་ལི་གི་ཆོས་བརྒྱུད་འདི་ཚོ་གང་ག་དེ་ལ་མཐར་ཐུག་ཐེག་པ་གསུམ་དུ་འདོད་མཁན་རེད། མཐར་ཐུག་ཐེག་པ་གཅིག་ཏུ་གྲུབ་མཁན་འདོད་མཁན་སུ་རེད་ཟེར་ན། སེམས་ཙམ་པ། རྣམ་རྫུན་པ། དབུ་མ་རང་རྒྱུད་པ། དབུ་མ་ཐལ་འགྱུར་པ་དེ་རེད། ཨ་ནི་འདིའི་གི་ཡང་གཅིག་འདིའི་གི་ཆོས་བརྒྱུད་དབང་དུ་བྱས་ན། ཨ་ནི་ཕལ་ཆེར་རྒྱ་ཡི་ཆོས་བརྒྱུད་དེ་ཚོ་ག་ག་མཐར་ཐུག་ཐེག་པ་གཅིག་ཏུ་གྲུབ་པ་རེད། དེ་ཚོ་ཐེག་ཆེན་རེད་བ། ད་ལྟ་རྒྱ་མི་དང་ཀོ་རི་ཡ་དང་ཉི་ཧོང་དང་དེ་ཚོ་གང་ག་ཕལ་ཆེར་མཐར་ཐུག་ཐེག་པ་གཅིག་ཏུ་གྲུབ་པ། མ་གཞི་སེམས་ཙམ་པ་མང་པོ་ཡོད་རེད། ད་སེམས་ཙམ་པ་དེ་ཚོ་རྣམ་རྫུན་པའི་ཕྱོགས་སོང་བ་ཡིན་ན་མཐར་ཐུག་ཐེག་པ་གསུམ་དུ་གྲུབ་པ་ཆགས་འགྲོ་གི་རེད། དེ་གཅིག་རེད་བ། མཐར་ཐུག་ཐེག་པ་གཅིག་ཏུ་གྲུབ་གསུམ་དུ་གྲུབ་ཟེར་དུས་ག་རེ་གཅིག་ཏུ་གྲུབ་གསུམ་དུ་གྲུབ་རེད་ཟེར་ན། དང་པོ་ཁོང་ནི་སེམས་ཅན་སོ་སོ་གི་རིགས་དེ་མ་འདྲ་བ་ཡོད་རེད། སོ་སོའི་རིགས་དེ་ཁ་ཁ་ཡོད་རེད། དེ་ནས་ལ་བལྟས་ན་ཁམས་བསམ་བློ་གཏོང་སྟངས་མ་འདྲ་བ་སླེབས་ཡོང་རེད། དེ་ནས་ལ་བལྟས་ན་དགའ་ཕྱོགས་མི་འདྲ་བ་སླེབས་ཡོང་རེད། དེ་ནས་ལ་བལྟས་ན་ཉམས་ལེན་མི་འདྲ་བ་བྱེད་རེད། དེ་ནས་ལ་བལྟས་ན་འབྲས་བུ་ཨ་ནི་ཉན་ཐོས་འབྲས་བུ་དང་རང་རྒྱལ་འབྲས་བུ་དང་ཐེག་ཆེན་གྱི་འབྲས་བུ་གསུམ་ཐོབ་རེད། ཨ་ནི་ཉན་ཐོས་དང་རང་རྒྱལ་གྱི་དགྲ་བཅོམ་པའི་འབྲས་བུ་ཐོབ་འགྲོ་དུས་དེ་ནས་ཤི་ན་རྦད་དེ་ཚར་རེད། དེ་ནས་ཚུར་ལོག་ཡ་ཡོད་མ་རེད། ད་རྫོགས་རེད། དེ་ནས་རྦད་དེ་རྫོགས་རེད་ལབ་ཡོད་རེད། མཐར་ཐུག་ཐེག་པ་གསུམ་དུ་གྲུབ་ཚུལ་དེ་རེད་ད། ཨ་ནི་སངས་རྒྱས་ནས་བྱང་ཆུབ་སེམས་དཔའི་ལམ་ཉམས་ལེན་བྱེད། སངས་རྒྱས་པ་ཡིན་ན་ཚུར་ལོག་ཡོང་རེད། སྐྱེ་བ་ཚུར་ལེན་ཡོང་རེད། དེ་གཅིག་རེད། ད་བཞི་པ་ངོ་བོ་ཉིད་མ་སྨྲ་བ་པའི་ལུགས་ཡིན་པ་ཟེར་ལབ་རེད་བ། ད་བཞི་པ་ཟེར་བ་དེ། བྱེ་བྲག་སྨྲ་བ་དེ་དང་པོ་བྱས། མདོ་སྡེ་པ་དེ་གཉིས་པ་བྱས། སེམས་ཙམ་པ་དེ་གསུམ་པ་བྱས་རེད་བ། སེམས་ཙམ་པ་རྣམ་བདེན་པ་དང་རྣམ་རྫུན་པ་གཉིས་ཀ་སེམས་ཙམ་པའི་ཁོངས་གཏོགས་ལ་གཏོང་ཡ་རེད་རོ། ཁོ་རང་གཉིས་ཀ་སེམས་ཙམ་པའི་ཁོངས་གཏོགས་ལ་གཏོང་ཡ་རེད། ཨ་ནི་བཞི་པ་ཟེར། ད་དབུ་མ་པ་ཟེར་བ་དེ་རེད་རོ། ད་དབུ་མ་པ་ཟེར་དུས་ད་ག་རེ་དབུ་མ་པ་ལབ་ཡོད་རེད་ཟེར་ན། དཀྱུས་མ་ཡིས་ལབ་རེད། ད་ང་ཚོ་གི་དབུ་མ་པ་ལབ་རེད་རོ། ད་དེ་དབུ་མ་པ་ལབ་ཡ་དེ། གྲུབ་མཐའ་སོ་སོ་གང་གིས་སོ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 ་དབུ་མ་པ་ཡིན་ལབ་རེད། བྱེ་བྲག་སྨྲ་བ་བྱེ་བྲག་སྨྲ་བའི་གཞུང་ལ་ལྟ་བ་ཡིན་ན་ཁོ་རང་ཚོ་ཁོ་རང་ཚོ་གཞུང་ནང་ལོགས་དབུ་མ་པ་ལབ་རེད། སེམས་ཙམ་པ་ཁོ་རང་ཚོ་ཁོ་རང་ཚོ་ལྟ་བ་ན་ཁོ་རང་ཚོ་གཞུང་ནང་ལོགས་ལ་དབུ་མ་པ་ལབ་རེད། ཨ་ནི། འདི་ད་སུ་དང་སུ་ཡིན་པ་ཡིན་ན་ཡག་ཤོས་ཀྱི་ཡིན་ལབ་རོགས། སོ་སོ་གི་ལྟ་གྲུབ་དེ་སྡུག་ཤོས་ཡིན་སུ་གཅིག་ཡིན་ལབ་མཁན་ཡོད་མ་རེད། མཐའ་གཉིས་དང་བྲལ་བ། ཡར་མཐོ་མ་སོང་བ། མར་དམའ་མ་སོང་བ། ད་འདི་ཚོ་ངེད་ཚོ་འདི་ཤེས་ཡོད་ར། ལྟ་གྲུབ་སྐད་ཆ་ཤེས་ཡོད་ར། ཕི་ལོ་སོ་ཕི་ཤེས་ཡོད་ར། ཕི་ལོ་སོ་ཕི་ལྟ་གྲུབ་ཡག་ཤོས་དེ་ཡིན་ལབ་རོགས་གང་གི། ད་ངེད་ཚོ་ད་ལྟའི་གི་བོད་པ་དེ་ཚོ་དབུ་མ་པ་དབུ་མ་པ་ལབ་ཡོད། དབུ་མ་པ་ལབ་དགོས་རྒྱུ་མཚན་དེ་ང་ཚོ་བོད་པའི་གི་ཆོས་བརྒྱུད་དེ་དབུ་མ་པའི་གི་རྗེས་སུ་འགྲོ་གི་ཡོད་ར། དེ་ཡིན་པ་ཡིན་ཙང་འདི་ལ་དབུ་མ་པ་ཟེར་ལབ་བཞག་རྒྱུ་རེད། གཞན་མ་གཏོགས་སེམས་ཙམ་པའི་རྗེས་སུ་འགྲོ་གི་ཡོད་ན་ང་ཚོ་སེམས་ཙམ་པ་ལ་དབུ་མ་པ་ལབ་བཞག་རེད། ཁོ་དཀྱུས་མ་རེད་ལ། དབུ་མ་པ་ཟེར་དུས་དེ་འདྲའི་རོ། ང་ཚོ་དཔེ་ཐ་སྙད་སྟབས་བདེ་བོ་ཞིག་རོ། ད་ལྟ་ང་ཚོ་བོད་པའི་གི་ཨ་ནི་དབུ་མའི་ལམ་ལ་རྩོད་ལེན་བྱེད་ཀྱི་ཡིན། ད་ག་རེ་ཟེར་ན་བགྲོ་གླེང་བྱེད་ཀྱི་ཡིན་ལབ་རོ། དབུ་མའི་གི་ལམ་སྟེང་ནས་སྐད་ཆ་བཤད་ཀྱི་ལ། དབུ་མ་ཟེར་དུས་ག་རེ་ཟེར་ན་ང་ཚོ་རང་མཚན་རྩོད་གི་མེད་ཟེར་བ། རྦད་དེ་མཐོ་དྲགས་ཤག་ཟེར་བ། ཨེག་ཛ་ཇི་རེ་ཤན་ཟེར་བ་དེ་རེད་ཤག་ཟེར། རེ་བ་ཞེ་དྲག་མི་འདུག་ཟེར་དེ་ལ། ཁྱོན་ནས་རྩོད་པ་མ་བྱ་བ་བྱས་ནས་གཡུག་གི་མེད་ཟེར། ང་ཚོ་ཡར་མཐོ་སོང་བ་མ་ཡིན་པ། ཨ་ནི་མར་དམའ་སོང་བ་མ་ཡིན་པ། ང་ཚོ་ལ་རང་སྲིད་རང་སྐྱོང་དགོས་ཡོད་ཟེར་བ་དཀྱུས་མ་དེ་ནས་འགྲོ་གི་ཡོད་ར། ང་ཚོ་དཀྱུས་མ། ཡར་མཐོ་སོང་ནས་ང་ཚོ་རང་བཙན་དགོས་སོ་རྩོད་མེད་ཟེར། དེ་ང་ཚོ་ལག་ཁེལ་ས་མ་རེད། མར་དམའ་དྲགས་ནས་ང་ཚོ་ཁྱོན་ནས་མི་དགོས་ལབ་མེད་ཟེར། དཀྱུས་མ་དེ་ནས་རང་སྲིད་རང་སྐྱོང་དགོས་ཡོད་ཟེར། དཀྱུས་མ། དབུ་མ་ཟེར་བ་དེ་དེ་རེད་རེད་བ། མར་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་བཟུང་སྟེ་ད་མར་ཕུད་བཞག་གིས། ཁོ་ཚོ་གི་ལྟ་བ་དེ་དམའ་དྲགས་ཤག་ཟེར་བ། ཡར་མཐོ་དྲགས་པ་ཁྱོན་ནས་བདེན་པར་མེད་ན་མེད་ཟེར་བའི་གི་ལྟ་བ་དེ་ཁས་ལེན་མེད་ཟེར་བ། མེད་ཟེར་བ་དེ་ཁས་ལེན་མེད། དཀྱུས་མ་དེ་ནས་འགྲོ་གི་ཡིན་ལབ་རེད་བ། དབུ་མ་ཟེར་དུས་ག་ལབ་ཡོད་ཟེར་ན། མཐོ་དྲགས་ན་བདེན་པར་གྲུབ་པ་ཟེར་བ་དེ་ཆགས་འགྲོ་གི་འདུག་བདེན་པར་གྲུབ་པ་ཁས་ལེན་མེད་ལབ། བདེན་པར་གྲུབ་པ་ཟེར་བ་དེ་ཁས་ལེན་མེད། སུ་གཅིག་ལ་མ་བརྟེན་པའི་གི་ཆོས་ཀྱི་ཁས་ལེན་མེད་ལབ། མཐོ་དྲགས་མེད་ལབ། དམའ་དྲགས་མེད་ཟེར་ན། བདེན་པར་མེད་ན་ཡང་མེད་ལབ་མེད་ལབ། བདེན་པར་མེད་ན་ཡང་མེད་ལབ་མེད། ཡོད་རེད། ཆོས་ཐམས་ཅད་ཡོད་རེད། དབུ་མ་ཟེར་དེ་རེད། དཀྱུས་མ་བསམ་བློ་གཏོང་ས་དེ། ངོ་བོ་ཉིད་མེད་པར་སྨྲ་བའི་གི་ལུགས་བཤད་པ་སོགས། ངོ་བོ་ཉིད་མེད་པར། ངོ་བོ་ཉིད་མེད་པར་ཟེར་བ་དེ་ག་འདྲས་ཀྱི་ཤེས། ད་དེ་རེད། ད་དབུ་མ་པ་ཟེར་བ་དེ་འཇུ་ས་ཡོད་ན་མེད་ན་དེ་རེད། ད་ངོ་བོ་ཉིད་མེད་པ་ཟེར་བ་དེ་ག་རེད། ཅེས་ལོག་ཏུ་ཁྱོད་ཚོ་སུ་ཡིན། ངོ་བོ་ཉིད་མེད་པ་ཟེར་བ་ག་ལབ་ཡོད་རེད། དེ་ལ་འགྲེལ་བཤད་རྒྱོབ། དེ་ལ་བདེན་པར་མ་གྲུབ་པ་ལབ་ན་འགྲིག་རེད། བདེན་པར། ངོ་བོ་དེ་ བདེན་པར་གྲུབ་པའི་ངོ་བོ་མེད་པ་ལབ་ར། བདེན་པར་གྲུབ་པའི་ངོ་བོ་མེད་པ། ད་བདེན་པར་གྲུབ་པ་ཟེར་བ་དེ་སླེབས་ཡོད། ད་ངེད་ཚོ་ད་ལྟ་བར་དུ་ལ་དགག་བྱ་དེ་ལ་བདེན་པར་གྲུབ་པ་རྐྱང་རྐྱང་ཤོང་འགྲོ་གི་འདུག་ངེད་ཚོ། ད་དངོས་གནས་ཀྱི་བདེན་པར་གྲུབ་པ་ཟེར་བ་དེ་སླེབས་ཡོད་ད། ངོ་བོ་ཉིད་མེད་པར་སྨྲ་བའི་གི་ལུགས་ཟེར། བདེན་པར་མེད་པ་ལབ་མཁན་གྱི་བདེན་པར་གྲུབ་མ་གྲུབ་པ་ཁས་ལེན་མཁན་གྱི་ལུགས་ཟེར་བ་དེ་སིས་ཊེམ་ཟེར་བ་དེ་ལབ་རོ། པར་སི་པེག་ཊིབ་ཟེར་ཡང་འདྲ་བོ་ལབ་རེད། སིས་ཊེམ་ཟེར་བ་ཁོ་རང་ཚོ་གི་ལུགས་སྲོལ་དེ་བཤད་ཀྱི་ཡིན། ད་དང་པོ་དེ་ལ་མཚན་ཉིད་དབྱེ་བ་ཕྱེ་བ་སོ་སོ་དོན་དབྱེ་བ་དེ་གང་ག་ཡིན་པ་ཅིག་རེད་བ། མཚན་ཉིད་ཟེར་བ་དེ་ངོ་བོ་ཉིད་མེད་པར་སྨྲ་བ་ཟེར་བ་དེ་ག་འདྲ་ཅིག་རེད། མཚན་ཉིད་ཟེར་བ་དེ་རེད་རོ། དབྱེ་བ་ཟེར་དུས་དེ་ལ་མ་འདྲ་བ་ག་རེ་ག་རེ་ཡོད་རེད་ཟེར་རོ། ཨ་ནི། ཕྱེ་བ་སོ་སོ་དོན་དག་བཤད་པ་ཟེར། ཁ་ཁ་བྱས་བཞག་རྒྱུ་དེ་ལ་དོན་དག་ཁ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 ་བཤད་པ་ས་བཅད་གསུམ་གྱི། དང་པོ་ལ་མཚན་ཉིད་ནི། ད་ངོ་བོ་ཉིད་ཟེར་བ་དེ། བདེན་དངོས་ཐ་སྙད་དུ་ཡང་མི་འདོད་པའི་ཐེག་ཆེན་གྱི་གྲུབ་མཐའ་སྨྲ་བའི་གང་ཟག་ངོ་བོ་ཉིད་མེད་པར་སྨྲ་བའི་གི་མཚན་ཉིད། ད་དེ་འདྲ་ཅིག་གོ་ཡོད་རེད། དབུ་མ་པ་ཟེར་དུས་ཀྱི་ཚིག་ག་རེ་བཞག་ཟེར་ན། བདེན་པར་གྲུབ་པའི་གི་དངོས་པོ། ཐ་སྙད་དུ་ཟེར་ལབ་འོང་དུས་ད་ག་ཟེར་ན་དེ་ཐ་སྙད་དུ་ཟེར་དུས་མིང་ཙམ་ཡང་མེད་པ་ཟེར་ལབ་རོ། ཐ་སྙད་དུ་ཟེར་དུས་མིང་ཙམ་ཡང་མེད་པ་ཟེར་ལབ་རོ། མི་འདོད་པའི་ཟེར་ལབ་ཁས་ལེན་མ་རེད། ཐེག་ཆེན་གྱི་གྲུབ་མཐའ་སྨྲ་བའི་གང་ཟག་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་ཟེར་བ་དེ་བསམ་བློ་གཏོང་ས་ག་བ་རེད། ཁྱེད་ཚོ་གྱིས་ལབ། ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་ཟེར་བ་དེ་ཐེག་དམན་གྱི་གྲུབ་མཐའ་སྨྲ་བ་ཟེར་བ་དེ་ཁྱད་པར་ག་ནས་ཕྱེ་དགོས་རེད། དེ་ནི་སངས་རྒྱས་གོ་འཕང་ཐོབ། ཕྱི་དོན་བདེན་གྲུབ་ཏུ་འདོད་མི་འདོད་ལ། རེད་ད། ད་ལྟ་དེ། ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་མཁན་དེ་ཚོ་ལ་ཨ་ནི། ད་ལྟ་དེ། ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་ཟེར་བ། ཆོས་ཀྱི་བདག་མེད་ཁས་ལེན་མཁན་དེ་ཚོ་ལ་ཐེག་ཆེན་གྲུབ་མཐའ་སྨྲ་བའི་གང་ཟག་ཟེར་བ། ད་ལྟ་ཨ་ཅག་བསོད་ནམས་ཀྱིས་ལབ་ཡ་དེ་དེ་རེད། ཉམས་ལེན་གྱི་དབང་དུ་བྱས་པའི་གི་ཐེག་པ་ཆེ་ཆུང་ཟེར་བ་ཅིག་ཕྱེ་ཡ་ཡོད་རེད་བ། ལམ་གྱི་དབང་དུ་བྱས་པའི་ཐེག་པ་ཆེ་ཆུང་ཟེར་ཕྱེ་ཡ་ཅིག་ཡོད་རེད། ལམ་གྱི་དབང་དུ་བྱས་པའི་གི་ཐེག་པ་ཆེ་ཆུང་ཟེར་བ་དེ་ཨ་ཅག་བསོད་ནམས་ལབ་ཡ་ད་ག་རང་རེད། ག་རེ་ཟེར་ན། ལམ་ཉམས་ལེན་གྱི་སྐད་ཆ་བཤད་ཡོང་དུས། སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དེ་ཚོ་ཉམས་ལེན་བྱེད་མཁན་རེད་འདུག་ན་ཐེག་པ་ཆེན་པོ་ལབ་རེད། ཨ་ནི་རང་ཉིད་གཅིག་པུའི་གི་དོན་དག་ཉམས་ལེན་བྱེད་བསྡད་མཁན་ཅིག་རེད་འདུག་བ་ཡིན་ན་ཐེག་པ་ཆུང་ངུ་ཟེར་ལབ་རེད། ཐེག་པ་ཆུང་ངུ་ཟེར་ལབ་རེད། དེ་ལམ་གྱི་དབང་དུ་བྱས་པའི་གི་ཐེག་པ་ཆེ་ཆུང་གི་དབྱེ་བ་ཕྱེ་དགོས་རེད། དེ་ལམ་གྱི་དབང་དུ་བྱས་པའི། According to the path ཟེར་ཡ་ཅིག་ཡོད། འོ་དེ་ལ་ལྟོས་ནས་སྐད་ཆ་བཤད་དགོས། ད་གྲུབ་མཐའི་དབང་དུ་བྱས་པའི་གི་ཐེག་པ་ཆེ་ཆུང་ཟེར་བ་དེ་ག་རེ་བཤད་དགོས་རེད་ཟེར་བ་ཡིན་ན། ཆོས་ཀྱི་བདག་མེད་ཁས་ལེན་འདུག་བ་ཡིན་ན། ཐེག་ཆེན་གྱི་གྲུབ་མཐའ་སྨྲ་བའི་གང་ཟག་ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་འདུག་བ་ཡིན་ན། ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་དེ་རེད། ད་ཆོས་ཀྱི་བདག་ཏུ་གྲུབ་དང་མ་གྲུབ་ཟེར་བ་སེམས་ཙམ་པ་དེ་གིས་ཆོས་ཀྱི་བདག་མེད་དེ་ག་རེ་བཞག་དགོས་རེད་ཟེར་ན། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་དེ་ཆོས་ཀྱི་བདག་མེད་བཞག་རེད་བ། དབུ་མ་པས་གི་བདེན་པར་མ་གྲུབ་པ་དེ་ཆོས་ཀྱི་བདག་མེད་བཞག་རེད་བ། དབུ་མ་པ་དང་སེམས་ཙམ་པ་གཉིས་དེ་ཐེག་ཆེན་གྱི་གྲུབ་མཐའ་སྨྲ་བའི་གང་ཟག་རེད། ག་རེ་བྱས་ནི་རེད་ཟེར་ན། ཁོ་རང་གཉིས་དེ་ཆོས་ཀྱི་བདག་མེད་ཁས་ལེན་ཡོད་རེད། ཆོས་ཀྱི་བདག་མེད་ག་རེ་ཁས་ལེན་ཡོད་རེད་ཟེར་ན། ཨ་ནི། སེམས་ཙམ་པས་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་དེ་ཁས་ལེན་ཡོད་རེད། ཨ་ནི། དབུ་མ་པས་གི་ཆོས་ཐམས་ཅད་བདེན་པར་མ་གྲུབ་པ་ཁས་ལེན་ཡོད། དེ་ཙམ་གྱིས་འགྲིག་གི་ཡོད། དེ་ལ་ད་ལྟ་ལབ་ཡ་དེ་གཅིག་ལབ་ཡ་དེ་རེད། ད་གང་ག་ལ་ཁྱབ་པ་འུ་ཅག་གཞུང་ལུགས་ཀྱི་དཔེ་ཆ་བཤད་ན་ད་རུང་ལབ་གི་རེད། ད་ལྟ་དེ། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ། ཨ་ནི་གཟུགས་གཟུགས་འཛིན་རྟོག་པའི་ཞེན་ཡུལ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དང་བདེན་པར་མ་གྲུབ་པ་དེ་རྒྱག་གི་རེད། ད་རུང་རེད། ད་ལྟ་ཚིག་བཞག་དུས་མཚན་ཉིད་པའི་གི་ཚིག་བཞག་དུས་ཁྱོད་རང་ལབ་ཡ་དེ་ད་ག་ལབ་རེད། ད་གོ་བ་གཙོ་བོ་འདྲ་བོ་བྱས་ན་སེམས་ཙམ་པའི་གི་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་ཁས་ལེན་ཡོད་པ་ཡིན་ཙང་ཆོས་ཀྱི་བདག་མེད་ཟེར་ལབ་ཀྱི། ཨ་ནི་དབུ་མ་པའི་གི་ཆོས་ཐམས་ཅད་བདེན་པར་མ་གྲུབ་པ་ཁས་ལེན་ཡོད་པ་ཡིན་ཙང་ཆོས་ཀྱི་བདག་མེད་ཁས་ལེན་གི་རེད། རེད་བ། ཐེག་ཆེན་གྱི་གྲུབ་མཐའ་སྨྲ་བའི་གང་ཟག་ཟེར་བ། བདེན་དངོས་ཟེར་བ་དེ་རེད་བ། ད་བདེན་པར་གྲུབ་པའི་གི་དངོས་པོ་རྩ་བ་ཉིད་ནས་ཡོད་མ་རེད་ད་ཟེར་ལབ་དགོས་པའི་གི་རྒྱུ་མཚན་ག་ལབ་ཡོད་རེད། རེད་བ། ག་རེ་ཟེར་ན། སེམས་ཙམ་པ་དེ་ཚོ་གི་ནམ་མཁའ་བདེན་པར་མ་གྲུབ་པ་རེད་ལབ་རེད། རེད་བ། ནམ་མཁའ་བདེན་པར་མ་གྲུབ་པ་རེད། ག་རེ་ཟེར་ན། གཞན་དབང་ཡོངས་གྲུབ་བདེན་གྲུབ་ཐོག་ཀུན་བཏགས་ཆོས་རྣམས་བདེན་མེད་ཟེར་ལབ་རེད་བ། སེམས་ཙམ་པའི་གི། མཚན་ཉིད་བཟོ་བཞག་འོང་དུས། ཨ་ནི། ཀུན་བཏགས་ཀྱི་ཆོས་རྣམས་བདེན་པར་མ་གྲུབ་པ་རེད་ཟེར་ལབ་འོང་དུས་ནམ་མཁའ་བདེན་པར་མ་གྲུབ་པ་རེད། ཡིན་ན་ཡང་། བུམ་པ་དང་ཀ་བ་གཟུགས་ལ་སོགས་པ་བདེན་པར་གྲུབ་པ་རེད་ཟེར་ལབ་རེད་བ། འདི་ལབ་འདུག་དེ་ལ་བདེན་དངོས་ཐ་སྙད་དུ་ཡང་མི་འདུག་པ་ཟེར་དུས། གང་ག་དེ་ལ་བདེན་པར་མ་གྲུབ་པ་རེད་ད་ལབ་འདུག་དེ་ལ་སེམས་ཙམ་པའི་ཁ་ཤས་བདེན་པར་གྲུབ་པ་རེད། ཁ་ཤས་བདེན་པར་མ་གྲུབ་པ་རེད་ལབ་ཡོད་རེད་སེམས་ཙམ་པའི་གི། ག་རེ་ཟེར་ན་ནམ་མཁའ་ལ་སོགས་པ་བདེན་པར་མ་གྲུབ་པ་རེད། ཨ་ནི་གཟུགས་ལ་སོགས་པ་བདེན་པར་གྲུབ་པ་རེད་ལབ་འདུག་ཁ་ཤས་བདེན་པར་གྲུབ་པ་རེད། ཁ་ཤས་བདེན་པར་མ་གྲུབ་པ་རེད་ལབ་འདུག་ད་དེ་ལ་བདེན་པར་གྲུབ་པའི་དངོས་པོ་ཟེར་བ་དེ་ཐ་སྙད་དུ་ཡོད་མ་རེད་ད་ཟེར་དུས་མིང་ཙམ་ཡང་ཡོད་མ་རེད། རྩ་བ་ཉིད་ནས་ཡོད་མ་རེད་ད་ཟེར་ཡ་ཅིག་རྩ་བ་ཉིད་ནས་མེད་པ་ཁས་ལེན་མཁན་དེ་ལ་ཨ་ནི་དབུ་མ་པ་ལབ་རེད། ད་གཉིས་པ་དེ་ལ་བཤད་པ་ཡིན་ན། ཨ་ནི་དབུ་མ་རང་རྒྱུད་པ་ཟེར་བ་ཅིག་དང་དབུ་མ་ཐལ་འགྱུར་པ་གཉིས་ཟེར་ཡོད་རེད། ད་དབུ་མ་རང་རྒྱུད་པའི་གི་བློ་ཕམ་ཁ་ཤས་ཅིག་བཞག་ད་ང་ཚོ་དེ་བ་ལ་ དབུ་མ་རང་རྒྱུད་པ་དང་ཐལ་འགྱུར་བའི་གི་བློ་ཕོག་དེ་ཁ་ཤས་ཀྱིས་བྱ་བ་ཡིན་ན། དབུ་མ་ལྟ་བའི་གི་སྐབས་སུ་དབུ་མ་ཐལ་མདོག་ཟེར་བ་སོགས་འདྲ་དང་དབུ་མ་ཆོས་ཅན་མཐུན་སྣང་ཟེར་བ་སོགས་འདྲ་ད་གང་ག་དེ་ནས་སླེབས་ཡོད་རེད། དབུ་མ་རང་རྒྱུད་པ་དང་དབུ་མ་ཐལ་འགྱུར་བ་གཉིས་ཀྱི་རྩོད་པ་རེད་གང་ག་དབུ་མ་མཚན་འགོག་ཟེར་བ་དེ་སེམས་ཙམ་པ་དང་དབུ་མ་པའི་གི་རྩོད་པ་རེད། དབུ་མ་མཚན་འགོག་ཟེར་བ་དེ་སེམས་ཙམ་པ་དང་དབུ་མ་པའི་གི་རྩོད་པ་རེད། དབུ་མ་ཐལ་མདོག་ཟེར་བ་དེ་དང་ཆོས་ཅན་མཐུན་སྣང་ཟེར་བ་དེ་དང་འདི་ཚོ་གང་ག་དེ་ལ་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་བར་གྱི་རྩོད་པ་རེད། ཡང་དབུ་མ་རང་རྒྱུད་པའི་བློ་ཕོག་ག་སུ་སུ་ཡོད་རེད། སློབ་དཔོན་ལེགས་ལྡན་འབྱེད། ཨོ། ཀྱེ་ཀྱེ། ཡོད་ད་ད་དུང་ཁ་ཤས། སངས་རྒྱས་བསྐྱངས། སངས་རྒྱས་བསྐྱངས་ཐལ་འགྱུར་བ་རེད། ཨ་ལེ། ཨ་ལེ། དབུ་མ་རང་རྒྱུད་པའི་བློ་ཕོག་ཉུང་ཉུང་མ་གཏོགས་ཡོད་མ་རེད། ཞེ་དྲག་མང་པོ་ཡོད་མ་རེད་ད། མཁན་ཆེན་ཞི་བ་འཚོ་མ་རེད། མཁན་ཆེན་ཞི་བ་འཚོ་རེད། དེ་ནས། ཀ་མ་ལ། ཀ་མ་ལ་ཤཱི་ལ་རེད། སློབ་དཔོན་ཡེ་ཤེས་སྙིང་པོ་ཟེར་བ་ཅིག་ཡོད། ད་ལྟ་ཁྱོད་ཚོ་ཞེ་དྲག་གོ་མྱོང་ཡོད་ཀྱི་མ་རེད། ད་ནམ་རྒྱུན་དཔེ་ཆའི་ནང་ལ་མཐོང་བསྡད་ཆོག་དེའི་བཟང་དེ་རེད་ད། དེའི་བཟང་དེ། དེ་བཤད་དེ་དེ་བཤད་དེ། ད་དཔེ་ཆའི་ནང་ལ་མཐོང་བསྡད་ཆོག་དེ། ད་དང་པོ་དང་པོ་དེ་དབུ་མ་རང་རྒྱུད་པའི་གི་སློབ་དཔོན་དང་པོ་དེ་ལེགས་ལྡན་འབྱེད་རེད། སློབ་དཔོན་དང་པོ་དེ། དེ་ཡེ་ཤེས་སྙིང་པོ་ཟེར་བ་ཅིག་ཡོད་རེད། དེ་ནས། ཞི་བ་འཚོ་དང་ཀ་མ་ལ་ཤཱི་ལ་གཉིས་རེད། ཞི་བ་འཚོ་དང་ཀ་མ་ལ་ཤཱི་ལ་གཉིས་ཀ་བོད་ལ་ཕེབས་ཡོད་རེད་བ། གཉིས་ཀ་བོད་ལ་ཕེབས་ཡོད་རེད་ཁོ་གཉིས་ཀ་ཨ་ནི་དེ་རེད། དེ་ང་རེད། ད་དེ་ལས་གཞན་པའི་གི་དབུ་མ་པའི་གི་སློབ་དཔོན་ག་ཚད་འདུག་ན། ཐལ་འགྱུར་བའི་གི་སློབ་དཔོན་བྱ་ཡ་རེད་ད། དབུ་མ་ཐལ་འགྱུར་བའི་གི་སློབ་དཔོན་བྱ་ཡ་རེད། ཨོ་ད་ལྟོ་དེའི་ཚིག་མི་འདུག་སློབ་དཔོན་སེང་གེ་བཟང་པོ་ཟེར་བའི་སོགས་ནས་བཅས་ཡོད་རེད། ད་ལྟ་མངོན་རྟོགས་རྒྱན་གྱི་འགྲེལ་བ་འཛིན་མཁན་འབྲི་མཁན་གྱི་འདུག་ད་ལྟ་འགྲེལ་བ་ཐོག་ས་ཟེར་བ་དེ། ཨ་ནི་དེའི་གི། འདིའི་རིགས་དེ་ཚོ་ད་མངོན་རྟོགས་རྒྱན་གྱི་འགྲེལ་བ་རྒྱག་མཁན་དེ་ཚོ་ཕལ་ཆེ་ཤོས་དབུ་མ་རང་རྒྱུད་པ་རེད། རེད་བ། འཕགས་པ་གྲོལ་སྡེ་ཟེར་བ་སོགས་སློབ་དཔོན་ཟེར་བའི་ག་རེ་ཟེར་ན་ད་དེ་འདྲའི་ཁག་ཅིག་ཡོད་རེད། ད་དེ་ཚོ་བཞག་བཞག་ད་ད་ཞེས་གོ་ཡག་ད་ངས་ཚོ་དེ་བཞག་ལེགས་ལྡན་དང་ཞི་བ་འཚོ་དང་ཀ་མ་ལ་ཤཱི་ལ་ཨ་ནི་ཡེ་ཤེས་སྙིང་པོ་དེའི་བཟུང་དེ་བཞག་རེད་བ། ད་དབུ་མ་ཐལ་འགྱུར་བའི་གི་ད་དང་པོ་དང་པོ་འདི་འདྲས་ཀྱི་རེད་རེད་བ། འདི་ཚོ་ཡོང་སྟངས་དེ་ག་འདྲས་ཡོང་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་ཕར་འདས་རེད་རོ། མྱ་ངན་འདས་ཟེར་ནས་ཨ་ནི་ད་ལོ་600། རྗེས་སུ། 400་མ་རེད། 600་རེད། ཨ་ནི་ད་ལྟ་དེ་མགོན་པོ་ཀླུ་སྒྲུབ་ཕེབས་རོ། 400། 400་རོ། 400་ཡིན་ས་རེད། ཐོགས་མེད་དེ་600་རོ། ད་ལོ་དེའི་རྗེས་ལ་ལོ་400འི་རྗེས་ནས་མགོན་པོ་ཀླུ་སྒྲུབ་ཕེབས་ཀྱི། མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་ད་སྐབས་མགོན་པོ་ཀླུ་སྒྲུབ་ཕེབས་པའི་སྐབས་སུ་སེམས་ཙམ་པའི་གི་ལྟ་གྲུབ་ཐོག་དབུ་མ་པའི་གི་ལྟ་གྲུབ་གང་ག་མེད་པ་ཆགས་ཚར་རེད། ད་གཙོ་ཆེ་ཤོས་ཆེ་ཤོས་དེ་བྱེ་བྲག་སྨྲ་བ་དེ་ཚོ་ཞེ་པོ་གྲགས་ཆེ་བོ་ཆགས་ནས་བྱེ་བྲག་སྨྲ་བ་དེ་ཚོ་གཏོར་རེད། ད་བྱེ་བྲག་སྨྲ་བ་ཟེར་ན་མ་ཟེར་ན་ད་ལྟ་དེ་ཡུལ་དེ་ཕྱོགས་པཱ་ལི་གི་ཆོས་བརྒྱུད་འཛིན་མཁན་དཔེ་ཤུགས་ཆེན་པོ་འདུག་ད་ལྟ་རྒྱ་གར་ལ་གང་ག་དེ་རེད་འདུག་ཆ་ཚང་། འོ་འདི་ཚོ་གི་གང་ག་མེད་པ་ཆགས་རེད། ཨ་ནི་དེ་ཡང་མགོན་པོ་ཀླུ་སྒྲུབ་ཕེབས་བྱས་ནས་མགོན་པོ་ཀླུ་སྒྲུབ་ཀྱིས་དབུ་མ་རིགས་ཚོགས་དྲུག་ཟེར་བ་དེ་གཙོ་བོ་རྩ་བ་ཤེས་རབ་ཟེར་བ་དེ་དབུ་མའི་གཞུང་གང་གའི་གི་རྩ་བ། ཨ་ནི་རྩ་བ་དེ་རྩ་བ་ཤེས་རབ་ཟེར་བ་དེ་བྲིས་རེད། རྩ་བ་ཤེས་རབ་ཟེར་བ་དེ་དེའི་དཔེ་ཆ་དེ་བྲིས་ཡོང་དུས། དེའི་གི་འགྲེལ་བ་ཅིག་སངས་རྒྱས་བསྐྱངས་ཀྱིས་བྲིས་ཡོད་རེད། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ད་དགེ་ཕྲུག་འདྲ་བོ་བྱས་ཡོད་རེད། སངས་རྒྱས་བསྐྱངས་འགྲེལ་བ་ཅིག་བྲིས་ཡོད་རེད། འཕགས་པ་ལྷས་ཀྱིས་འགྲེལ་བ་ཅིག་བྲིས་ཡོད་རེད། འདི་ཚོ་ད་ཀྱི་དབུ་མ་ཐལ་འགྱུར་བའི་གི་འདོད་པ་འདྲ་བོ་ཅིག་མར་བྲིས་ཡོད་རེད། ཁོ་རང་ཚོ་གི་འགྲེལ་བ་ཅིག་བྲིས་ཡོད་རེད། རྩ་བ་ཤེས་རབ་འགྲེལ་བ། དེ་ནས་སློབ་དཔོན་ལེགས་ལྡན་འབྱེད་ཕེབས་ནས་སངས་རྒྱས་བསྐྱངས་ལ་དགག་པ་བརྒྱབ་རེད། ཁྱོད་རང་དབུ་མ་ཤེས་རབ་འགྲེལ་བ་དེ་དབུ་མ་རྩ་བ་ཤེས་རབ་ཀྱི་འགྲེལ་བ་དེ་དཔེ་དེ་བྲིས་ཡག་དང་ནོར་བ་བཞག་སོང་། ཁྱོད་རང་ནོར་འཁྲུལ་བྱས་བཞག་སོང་། འགྲེལ་བ་ལོག་པ་བརྒྱབ་བཞག་སོང་། ཁྱོད་རང་གིས་ཁྱོད་ནི་འགྲིག་མི་འདུག་ཟེར་ནས་སློབ་དཔོན་ལེགས་ལྡན་འབྱེད་ཀྱིས་སངས་རྒྱས་བསྐྱངས་ལ་དགག་པ་བརྒྱབ་རེད། སངས་རྒྱས་བསྐྱངས་ལ་དགག་པ་བརྒྱབ་འོང་དུས་ད་ལེགས་ལྡན་ལ་ཡང་དཔལ་ལྡན་ཟླ་བ་གྲགས་པས་དགག་པ་བརྒྱབ་རེད། ཟླ་བ་གྲགས་པས་ཀྱིས་སངས་རྒྱས་བསྐྱངས་ཀྱིས་བྲིས་བཞག་རྒྱུ་དང་ཏག་ཏག་རེད་ཤག་ལེགས་ལྡན་གྱིས་ཁྱོད་རང་གི་ཀྱི་མ་ཡིན་པ་ལ་འགྲེལ་བཤད་ལོག་པ་བརྒྱབ་བསྡད་འདུག་མི་ལ་སྐྱོན་མེད་ས་ལ་སྐྱོན་བརྗོད་བྱས་བསྡད་འདུག་ད་དབུ་མ་ཐལ་མདོག་ཟེར་ཡ་དེ་དང་ཆོས་ཅན་མཐུན་སྣང་ཟེར་བ་གཞུང་དེ་ཆ་ཚང་དེའི་སྟེང་ནས་འགྲེལ་བཤད་རྒྱག་དགོས་རེད། དེའི་བཟུམ་སྟེང་ནས་འགྲེལ་བཤད་རྒྱག་དགོས་རེད། དང་པོ་རྩ་བ་ཤེས་རབ་ཀྱི་གཞུང་དེ་འགྲེལ་བཤད་རྒྱག་དེའི་འགྲེལ་བ་ལེགས་ལྡན་གྱིས་ཅིག་བྲིས། དེའི་འགྲེལ་བ་སངས་རྒྱས་བསྐྱངས་ཅིག་བྲིས། ཨ་ནི་དེའི་གི་དེ་ལ་ལེགས་ལྡན་གྱིས་དགག་པ་བརྒྱབ། དེ་ལ་དཔལ་ལྡན་ཟླ་བ་གྲགས་པས་དགག་པ་བརྒྱབ་ཀྱང་ད་དེའི་སྟེང་ནས་འགྲེལ་བཤད་རྒྱག་དགོས། ད་དེ་ནས་མར་ལེན་འོང་དུས་ད་ཐལ་འགྱུར་བའི་གི་སློབ་དཔོན་མང་པོ་ཡོད་རེད། ད་ང་ཚོ་ཇོ་བོ་རྗེ་རེད། ཨ་ནི་ཞི་བ་ལྷ་རེད། ད་དེ་ཚོ་གང་ག་ད་ལ་ཐལ་འགྱུར་བའི་གི་སློབ་དཔོན་ཆགས་རེད། ད་དང་པོ་ཤེས་ཡོང་དུས་དབུ་མ་རང་རྒྱུད་པ་ཟེར་བ་དེ་ཤེས་དགོས་ཡོད་རེད། ད་དེ་ནས་མར་དབུ་མ་རང་རྒྱུད་པའི་གི་སློབ་དཔོན་དང་པོ་དེ་ལེགས་ལྡན་འབྱེད་ཟེར་བ་དེ་རེད། རེད་བ། ཨ་ནི་ཀ་མ་ལ་ཤི་ལ་དང་ཞི་བ་འཚོ་དེའི་གི་འདོད་པ། ཡང་ཀ་མ་ལ་ཤི་ལ་དང་ཞི་བ་འཚོ་ལེགས་ལྡན་འབྱེད་ཁོ་ཚོ་ལྟ་གྲུབ་མཐུན་མ་རེད། ཡང་ཁོ་ཚོ་ནང་ལོགས་ལ་ཡང་ཁ་ཁ་རེད། ཏིས་ཁ་ཁ་ཡོད་རེད། ད་དེ་གི་མ་ཅིག་འགྲོ་ཡིན་ད། རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ཡོད། ཐལ་འགྱུར་བ་དང་ཕར་ཕུད་བྱས་རེད་བ། ད་འོག་ལ་སླེབས་ཡ་བྱས། གསུམ་པ་ཕྱི་པ་སོ་སོའི་དོན་བཤད་པ་ལ། ཕྱི་པ་སོ་སོ་གི་དོན་ག་རེ་བཤད་ན། རང་རྒྱུད་པ་ཁོ་རང་ཚོ་ལ་ད་མ་འདྲ་བ་སླེབས་རེད་རེད་བ། རང་རྒྱུད་པའི་གི་ལུགས་བཤད་པ་དང་ཐལ་འགྱུར་བའི་ལུགས་བཤད་པ་གཉིས་བྱས་རེད་བ། ད་ལུགས་གཉིས་བཤད་བྱས། དང་པོ་རང་རྒྱུད་པའི་ལུགས་བཤད་པ་ལ། མཚན་ཉིད་དབྱེ་བ། སྒྲ་བཤད་པ། ཡུལ་གྱི་འདོད་ཚུལ། ཡུལ་ཅན་གྱི་འདོད་ཚུལ། བདག་མེད་ཀྱི་འདོད་ཚུལ། ས་ལམ་གྱི་རྣམ་གཞག་བཤད་པ་དང་བདུན་ཟེར་བ་ད་ལྟ་ནམ་རྒྱུན་གང་ག་གཅིག་པ་ཡིན་གྱི་རེད་བ། ཆ་ཚང་ལ་ཡོད་པ་ཅིག་དང་པོ། རང་རྒྱུད་ཀྱི་རྟགས་ཞལ་གྱིས་བཞེས་པའི་སྒོ་ནས། བདེན་དངོས་ཐ་སྙད་དུ་ཡང་མི་འདོད་པའི་དབུ་མ་པ་དེ་དབུ་མ་རང་རྒྱུད་པའི་གི་མཚན་ཉིད་ཡིན་ཅེས། དེ་དང་རང་བཞིན་གྱིས་ཡོད་པར་སྨྲ་བའི་དབུ་མ་པ་དང་བཅས་ཅེས། ད་གནད་འགག་དེ་ལས་རེད། ད་དབུ་མ་རང་རྒྱུད་པ་དང་ཐལ་འགྱུར་གཉིས་ཀྱི་ཁྱད་པར་དེ་དེ་ལ་ཕྱེ་དགོས་རེད། ད་ཕྱེ་ཡག་དེ་གང་ག་འདིའི་ནང་ལོགས་ལ། བདེན་དངོས་ཐ་སྙད་དུ་ཡང་མི་འདོད་པ་ཡིན་དགོས་རེད་བ། ཁོ་ག་རེ་ཟེར་ན་དབུ་མ་པ་ཡིན་པ་ཡིན་ཙང་བདེན་དངོས་ཐ་སྙད་དུ་ཡང་མི་འདོད་པ་ཡིན་དགོས་རེད་བ། དེའི་གི་ཐལ་འགྱུར་པ་ཕར་ཕུད་ཐུབ་མ་སོང་། མཚན་ཉིད་དེ་དོར་ཕུད་དགོས་རེད། ད་ཐལ་འགྱུར་པ་ཕུད་དེ་མཚན་ཉིད་དེ་ཕུད་དགོས་རེད། ད་རང་རྒྱུད་ཀྱི་རྟགས་ཞལ་གྱིས་བཞེས་པའི་སྒོ་ནས་བདེན་དངོས་ཐ་སྙད་དུ་ཡང་མི་འདོད་པའི་དབུ་མ་པ་ཟེར། ཐལ་འགྱུར་བ་དེ་བདེན་དངོས་ཐ་སྙད་དུ་ཡང་མི་འདོད་པའི་དབུ་མ་པ་རེད་བ། བདེན་པར་གྲུབ་པའི་དངོས་པོ་རྩ་བ་ཉིད་ནས་ཡོད་མ་རེད། བདེན་པར་གྲུབ་པའི་དངོས་པོ་མིང་ཙམ་ཡང་ཡོད་མ་རེད་ཟེར་ལབ་རོགས། ཐལ་འགྱུར་བ་དང་དབུ་མ་པ་དབུ་མ་རང་རྒྱུད་པ་གཉིས་ཀས་ཀྱི། ད་འདི་ནི་རང་རྒྱུད་ཀྱི་རྟགས་ཞལ་གྱིས་བཞེས་ཟེར་བ་འདི་གོ་རྟོགས་ག་རེ། ད་འདི་ལ་ཁྱད་པར་ཕྱེ་དགོས་རེད། དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ཀྱི་ཁྱད་པར་འདི་ནས་ཕྱེ་དགོས་རེད། རང་རྒྱུད་ཀྱི་རྟགས་ཞལ་གྱིས་བཞེས་ཟེར་དུས་ག་ལབ་ཡོད་རེད། རང་བཞིན་གྱིས་མ་གྲུབ་པ་དེ། རང་རྒྱུད་ཀྱི་རྟགས་ཞལ་གྱིས་བཞེས་ལབ་ན། རང་རྒྱུད་ཀྱི་རྟགས་ཞལ་གྱིས་བཞེས་ལབ་ན། རང་བཞིན་གྱིས་མ་གྲུབ་པ་ཁས་ལེན་མཁན་དེ་གྲུབ་མཐའ་དེ་སུ་རེད། རང་བཞིན་གྱིས་མ་གྲུབ་པ་ཁས་ལེན་མཁན་གྱི་གྲུབ་མཐའ་དེ་སུ་རེད། དབུ་མ་རང་རྒྱུད་པ། དབུ་མ་ཐལ་འགྱུར་བ། ཐལ་འགྱུར་བ་རེད་བ། དབུ་མ་ཐལ་འགྱུར་བ་རེད་བ། རང་བཞིན་གྱིས་མ་གྲུབ་པ་དང་རང་ངོས་ནས་མ་གྲུབ་པ་དང་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཟེར་ཁས་ལེན་མཁན་དེ་དབུ་མ་ཐལ་འགྱུར་བ་རེད་བ། ད་དེ་ཡིན་པ་ཡིན་ཙང་འདི་ལ་རང་རྒྱུད་ཀྱི་རྟགས་ཞལ་གྱིས་བཞེས་པའི་སྒོ་ནས་ཟེར། རང་རྒྱུད་ཀྱི་རྟགས་ཟེར་བ་དེ་ག་འདྲ་ཅིག་བཞག་འདི་ཧ་གོ་དགོས། འདི་ཧ་མ་གོ་ན་དབུ་མ་ཐལ་ལྡོག་ཟེར་བ་དེ་དང་ཆོས་ཅན་མཐུན་ལྡོག་ཟེར་བ་དེ་ཚོ་ད་དེ་གོ་ཐུབ་མ་རེད། འདི་ཧ་མ་གོ་ན། རང་གི་མཚན་ཉིད། རང་བཞིན་གྱིས་ཡོད་པ། རང་གི་མཚན་ཉིད་རང་བཞིན་ཡོད་པ་ཟེར་ད་ག་ལ་བར་ད་དེ། དགེ་བཤེས་ལགས། ཐལ་འགྱུར་གྱི་བདེན་པར་གྲུབ་པ། བདེན་པར་མ་གྲུབ་པ་དེ་དང་། རང་བཞིན་གྱིས་མ་གྲུབ་ལབ་དེ་དབུ་མ་རང་རྒྱུད་པ་ཁོ་གཉིས་གཉིས་ཀྱི་ཁྱད་པར་དེ་འདི་མ་རེད། ཨེ་འདྲ་རེད་ད། དང་པོ་རྡོག་རྡོག་དེ་ད་འདི་ལ་རང་རྒྱུད་པ་དང་ཐལ་འགྱུར་བའི་གི་ཁྱད་པར་དེ་ག་ནས་ཕྱེ་རེད་ཟེར་ན། དབུ་མ་པ་ཡིན་པ་གཅིག་པ་བྱས་རེད་བ་ཁོ་རང་གཉིས། བདེན་པ་མ་གྲུབ་པ་ཁས་ལེན་གྱི་ཡོད་པ་ཡིན་ཙང་དབུ་མ་པ་ལབ་རེད་བ། ཁོ་གཉིས་ཀ་ལ་ཆོས་ཐམས་ཅད་བདེན་པར་མ་གྲུབ་པ་རེད་ཁོ་གཉིས་ཀས་ལབ་ཡོད་རེད། དེ་ཡིན་པའི་གི་ཆ་ནས་ཁོ་རང་གཉིས་ཀ་ལ་དབུ་མ་པ་ཟེར་ལབ་རེད། ད་ཡིན་ན་ཡང་དབུ་མ་རང་རྒྱུད་པ་དེ་གིས་རང་རྒྱུད་ཀྱི་རྟགས་ཟེར་བ་དེ་ཁས་ལེན་ཡོད་རེད། དབུ་མ་ཐལ་འགྱུར་བའི་གི་རང་རྒྱུད་རྟགས་ཟེར་བ་དེ་ཁས་ལེན་ཡོད་མ་རེད། དེའི་གི་སྟེང་ནས་ཁ་ཁ་ཆགས་རེད་ད་ཁོ་གཉིས། ཁྱོད་རང་ཚོ་དེ་ལ་གསར་པ་ཁ་ཤས་འདུག་བ། དེ་ད་ལྟ་གསར་པ་ཟེར་དགོས་ན་ད་དེ་བསྡུས་གྲྭ་བལྟ་མ་མྱོང་ཅིག་དེ་ཚོ་ཁྱོད་རང་ཚོ་ལ་དྲི་བ་འདུག་ན་གཏོང་ཤོག་ཨ། སོ་སོ་ལ་དཔག་པའི་གི་དོགས་པ་ཡོད་རོགས། སོ་སོ་ལ་དཔག་པའི་གི་དྲི་བ་ཡོད་རོགས། ག་རེ་འདུག་བ་ཡིན་ན། གང་ག་ད་གཅིག་པ་ཡིན་གྱི་མ་རེད་ད། དེ་ཡིན་ན་ཁྱོད་རང་ཚོ་བསྡུས་གྲྭ་དང་ཐོ་བ་སྐྱེས་ཀྱོག་མ་མྱོང་མྱོང་ཁོ་ཚོ་ཤེས་ཚད་གཅིག་པ་གཅིག་རྐྱང་སླེབས་དེ་ན་ཁྱོད་རང་ཚོ་ཞེ་པོ་ཁེབས་སོང་རོགས་ཨ་ད། དྲི་བ་གཏོང་ཤག་ཁྱེད་ཚོ། ང་ཚོ་དྲི་བ་ཞེ་དྲག་མི་འདུག་དགེ་བཤེས་ལགས། ཁོ་ཚོ་ལས་མཁས་ཡོད་ཟེར་ད། ཡིན་ས་རེད་ད་ཁྱོད་རང་ཚོ། རང་བྱུང་མཁས་པ། རང་རྒྱུད་ཀྱི་རྟགས་ཟེར་བ་དེ་ཁྱོད་རང་ཚོ་གི་ཅིག་ལབ་ད། དེ་གཅིག་གི་ཅིག་ལབ་སོང་ཆོག་ཆོག་དེ་བ་སླེབས་ཤག་ཚིག་སྦྱོར་དེ་དེ་བ་ད་བཀག་ཅིག་སླེབས་མ་སོང་མ་གཏོགས་དོན་དག་དེ་སླེབས་ཤག་ཅིག་ལབ་དེ་ཁྱོད་རང་། རང་རྒྱུད་ཀྱི་རྟགས་ལབ་ན་རང་གི་མཚན་ཉིད་ཀྱིས་གྲུབ་པ། ད་རོ་རེད། ལབ། བདེན་པར་མ་གྲུབ་ནས་ཡིན་ནའི་རང་གི་མཚན་ཉིད་དེ་ཁོ་རང་བཟུང་བསྡད་པ་ཅིག་ད་རོ་རེད། ད་རང་རྒྱུད་ཀྱི་རྟགས་ཟེར་བ་ད་རོ་རེད། བདེན་པར་མ་གྲུབ་ན་ཡང་རང་གི་མཚན་ཉིད་ཀྱིས་གྲུབ་པ། རང་བཞིན་གྱིས་གྲུབ་པ། རང་ངོས་ནས་གྲུབ་པ་རེད་ཟེར་ལབ་ཡོད་རེད། ཨ་ནི་ངས་ཁྱོད་རང་ཚོ་ཚིག་ཁ་ཤས་ཅིག་གཏོང་དགོས། ད་དེའི་ཚིག་དེ་ཞུ་གི་སླེབས་རེད་ད་དེ། ཨོ་དེ་རེད། འདི་ལ། འདི་ད་ལྟ་ངའི་ལབ་རྒྱུ་འདི་ག་ལ་བ་འདི་ཡིན་ན་ང་རང་བློ་ལ་གསལ་བོ་གསལ་རྐྱང་ཅིག་ཤར་གྱི་མི་འདུག་གི་ལ། ཁ་ནས་ད་ལབ་ཐུབ་ཀྱི་འདུག་ལ། ད་འགྲིག་པ་རེད་ད། བློ་ལ་མ་ཤར་ན་འགྲིག་པ་རེད། ཁོ་ག་རེ་ཟེར་ན། ཨ་བ་ནེ་སུ་གི་མ་ཎི་འདྲ་བོ་སྐྱོར་དེ་ན་ཁོ་ཕན་ཐོགས་ཡོད་རེད། གཏོང་བའི་ཞག་ཁ་ལ་གཏོང་བའི་ཕན་ཡོན་ཡོད་རེད། ཟེར་བ་ལ་ཡི་ད་ད་དེ་མར་འགྲེལ་བཤད་རྒྱག་ཡི་ད་གི། ད་ལྟ་རང་རྒྱུད་པའི་གི་ག་ལབ་ན་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་རེད་ལབ་རེད། རང་ངོས་ནས་གྲུབ་པ་རེད་ལབ་རེད། རང་གི་མཚན་ཉིད་ཀྱིས་གྲུབ་པ་རེད་ལབ་རེད། རེད་བ། ཆོས་ཐམས་ཅད་རང་རྒྱུད་པའི་གི། ཐལ་འགྱུར་བའི་གི་རང་བཞིན་གྱིས་གྲུབ་ཀྱི་མ་རེད། རང་ངོས་ནས་གྲུབ་ཀྱི་མ་རེད། རང་གི་མཚན་ཉིད་ཀྱིས་གྲུབ་ཀྱི་མ་རེད་ལབ་རེད། ཐལ་འགྱུར་བའི་གི། ད་ཁོ་རང་གཉིས་རྩོད་པ་ཐུག་ས་དེ་ལ་ཐུག་རེད་བ། ཆོས་ཐམས་ཅད་བདེན་པར་ ཁོ་རང་གཉིས་ཀས་ཆོས་ཐམས་ཅད་བདེན་པར་མ་གྲུབ་པ་རེད་ལབ། ཁོ་རང་གཉིས་ཀས་བདེན་པར་མ་གྲུབ་པ་རེད་ལབ། ཁོ་རང་གཉིས་ཀས། ད་འདི་བ་ལ་བལྟས་ཟིན་ང་ཚོ། ཆོས་ཐམས་ཅད་བདེན་པར་མ་གྲུབ་པ་རེད། ཆོས་ཐམས་ཅད་རྟོག་པས་བཏགས་ཙམ་རེད་ལབ་རེད། ཁོ་རང་གཉིས་ཀས། ཆོས་ཐམས་ཅད་བདེན་པར་མ་གྲུབ་པ་རེད། ཆོས་ཐམས་ཅད་རྟོག་པས་བཏགས་ཙམ་རེད་ལབ་རེད། ཁོ་རང་གཉིས་ཀས། ལེགས་ལྡན་དང་། ད་རྩོད་པ་ཐུག་ཆེ་ཤོས་དེ་ལེགས་ལྡན་འབྱེད་དང་ཟླ་བ་གྲགས་པ་གཉིས་ཐུག་བསྡད་ཡོད་རེད་ད། དཔལ་ལྡན་ཟླ་བ་གྲགས་པ་ཟེར་ཡག་སོ་དབུ་མ་འཇུག་པ་རྩོམ་པ་པོ་ཅིག་འོ་དེ་ཐལ་འགྱུར་བ་རེད་བ། ཨ་ནི། ད་ལྟ་དེ་ལེགས་ལྡན་འབྱེད་ཀྱི། དབུ་མའི་གི་ད་ལྟ་ལེགས་ལྡན་འབྱེད་ཁོ་རང་དབུ་མའི་གི་སློབ་དཔོན་དང་པོ་དེ་རེད་དོ། ད་ཁོ་རང་ཚོ་རྩོད་པ་ཐུག་བསྡད་ཡོད་ད། རྩོད་པ་ཐུག་ཡག་གཙོ་བོ་དེ་ཁོ་རང་ཚོ་ཐུག་བསྡད་ཡོད་ད། ད་དེ་ཐུག་ཡོང་དུས། ལེགས་ལྡན་འབྱེད་ཀྱིས་ག་ལབ་ཡོད་རེད་ཟེར་བ་ཡིན་ན། རང་རྒྱུད་ཀྱི་རྟགས་ཟེར་བ་དེ་ཡོད་རེད་ལབ་པ་རེད། རང་རྒྱུད་ཀྱི་རྟགས་ཟེར་བ་དེ་ག་འདྲ་ཞིག་རེད་ཟེར་ན། དཔེར་ན། ཕ་གིའི་རི་དེའི་སྒང་ལ་མེ་འདུག་ག། ག་རེ་བྱས་ནས་ཟེར་ན་དུ་བ་འདུག་ག། ཨ་ནི། དོན་ལྡན་གྱི་ལག་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཟེར་ལབ་ཡོང་དུས་རྟགས་དེ་ལ་བརྟེན་ནས་ཨ་ནི། ཡི་གེ་དུ་བ་ཡོད་པ་ལ་བརྟེན་ནས་ལ་ཁ་ལ་མེ་ཡོད་པ་དེ་ཧ་གོ་ཐུབ་འདུག། དེ་ཧ་གོ་ཡོང་དུས་རྟགས་དེ་རང་ངོས་ནས་གྲུབ་པའི་གི་རྟགས་བཀོད་དགོས་རེད། རང་གི་མཚན་ཉིད་གྲུབ་པའི་རྟགས་བཀོད་དགོས་རེད། རང་བཞིན་གྱིས་གྲུབ་པའི་རྟགས་བཀོད་དགོས་རེད། རྟགས་དེ་རང་ངོས་ནས་གྲུབ་པ་རེད་ཟེར། རང་རྒྱུད་ཀྱི་རྟགས་ཟེར་ན་མ་ཟེར་ན་རྟགས་དེ་དུ་བ་ཡོད་པའི་ཕྱིར་ཟེར་ལབ་ཡོང་དུས་དུ་བ་དེ་ཁོ་རང་ངོས་ནས་ཡོད་རེད། ཁོ་རང་གི་མཚན་ཉིད་ཀྱིས་གྲུབ་རེད། ཁོ་རང་གི་རང་བཞིན་ནས་གྲུབ་རེད། དེ་མེད་ན་རྩ་བ་ཉིད་ནས་མེད་པ་ཆགས་འགྲོ་གི་རེད། རང་ངོས་ནས་གྲུབ་པ་མེད། རང་བཞིན་གྱིས་གྲུབ་པ་མེད། ཨ་ནི་ཀྱི། རང་གི་མཚན་ཉིད་གྲུབ་པ་མེད་ཟེར་ན། གཏན་ནས་མེད་པ་ཆགས་འགྲོ་གི་རེད་ལབ་ཡོད་རེད། སློབ་དཔོན་ལེགས་ལྡན་འབྱེད་ཀྱིས། གཏན་ནས་མེད་པ་ཆགས་འགྲོ་གི་རེད། རང་ངོས་ནས་ཡོད་དགོས་རེད། ཁོ་ག་རེ་ཟེར་བ་ཡིན་ན་དཔེར་ན་འདི་འདྲས་ཀྱི་དཔེ་བཞག་ཡོད། ད་རང་རྒྱུད་པ་དེ་ཚོ་གིས། ཆོས་ཐམས་ཅད་དེ་ལ་བདེན་པ་མ་གྲུབ་པ་རེད། ད་ང་ཚོ་དེ་ང་ཚོ་ད་ཁ་ཚོ་ག་ཡ་ལ་བྱ་དུས་གང་ག་གཅིག་པ་རེད་རོ། ཨ་ནི་ང་ཚོ་ཀྱི་ཁ་ལག་ཞིམ་པོ་འདྲ་བོ་ཅིག་ཡོད་པ་ཡིན་ན། ཁ་ལག་ཞིམ་པོ་ཅིག་ཡོད་པ་ཡིན་ན། ང་ཚོ་ཁ་ལག་ཟ་གི་འགྲོ་བ་ཡིན་ན། ད་མི་གཉིས་ཁ་ལག་ཟ་མཉམ་དུ་འགྲོ་བ་ཡིན་ན། ད་གཅིག་གིས་ཞིམ་པོ་འདུག་ལབ་གི་རེད། གཅིག་གིས་ཞིམ་པོ་མི་འདུག་ལབ་གི་རེད། ཡིན་ན་ཡང་ཞིམ་པོ་མི་འདུག་ལབ་མཁན་དེ་ལ་གང་ལ་གང་འཚམ་གྱི་ཞིམ་པོ་ཡོད་བསྡད་ཀྱི་ཡོད་རེད་ཁོ་རང་ཚོ། བརྒྱ་ཆ་50་ཚོ་ཡི་དེ་ཁ་ལག་ངོས་ནས་ཞིམ་པོ་ཡོད་རེད། བརྒྱ་ཆ་50་ཚོ་ཡི་དེ་ཨ་ནི་ཞིམ་པོ་འདུག་ཟེར་མཁན་དེ་ཁོ་རང་བློ་ཡིས་བཟོ་གི་ཡོད་རེད། བརྒྱ་ཆ་50 50་རེད་ཁོ་རང་། རང་ངོས་ནས་ཡོད་བསྡད་ཀྱི་ཡོད་རེད་ཁོ་རང་ལ། ཁ་ལག་ཞིམ་པོ་འདུག་དང་མི་འདུག་ཟེར་བ་རང་ངོས་ནས་ཞིམ་པོ་རྩ་བ་ཉིད་ནས་མེད་པ་ཡིན་ན། ཁྱོད་རང་ལྕེ་ཞིམ་པོ་ཚོར་ཡ་ཁོ་རང་ཡོད་མ་རེད། རང་རྒྱུད་པ་དང་འདྲ་བོ་ཡོད་ད། རང་རྒྱུད་པ་དང་འདྲ་བོ་ཡོད་ད། རང་རྒྱུད་པའི་གི་རང་ངོས་ནས་ཕ་གི་ལ་ལྕེ་མེད་པ་ཡིན་ན། བློ་ཡིས་བཏགས་པ་ཙམ་ཡིན་པ་ཡིན་ན། ཨ་ནི་ཁྱོད་རང་ཁ་ལག་དང་དེ་ནས་ཤ་དང་མར་དང་འབྲས་དང་ཟ་དགོས་ཡ་མ་ན་རྩྭ་རྐྱང་རྐྱང་ཟ་བསྡད་ན་འགྲིག་འདུག་ཟེར་ནས། ཁྱོད་རང་བློ་ཡིས་བཏགས་བསྡད་ན་འགྲིག་འདུག། བརྒྱ་ཆ་100་བློ་ཡིས་ཕར་བཏགས་བཞག་རྒྱུ་ཡིན་པ་ཡིན་ན། ཨ་ནི་ཕ་གི་རང་ངོས་ནས་བྲོ་བ་ཡོད་དེ་མེད་ཟེར་བ་དེ་ཁྱོན་ནས་ལྟོས་ཀྱི་མེད་པ་ཡིན་ན། ཁྱོད་རང་རྩྭ་དང་ཤིང་ཟ་བསྡད་ན་འགྲིག་འདུག། བློ་ཡིས་ཕར་བཏགས་པ་ཙམ་རེད་འདུག་གང་ག། དེ་མ་རེད། བརྒྱ་ཆ་50་ཡུལ་ཁོ་རང་ངོས་ནས་ཡོད་དགོས་ཡོད་རེད། རང་ངོས་ནས་ཡོད་ཟེར་བ་དེ་རེད། རང་གི་མཚན་ཉིད་ཡོད་ཟེར་བ་དེ་རེད། རང་བཞིན་གྱིས་ཡོད་ཟེར་བ་དེ་རེད། བརྒྱ་ཆ་50་བློ་ཡིས་བཏགས་ཡོད་རེད་ད། ད་དེའི་དཀྱིལ་མ་དེ་ལ་ཡོད་བཞག་དགོས་རེད། ཡུལ་དཀྱིལ་མ་དེ་ལ། དབུ་མ་རང་རྒྱུད་པའི་ལབ་ཡ་དང་འདྲ་བོ་ཡོད་ད། ང་ཚོ་ག་རེ་ཟེར་ན། མི་མང་པོ་ཅིག་དེ་བློ་ལ་འཐད་པོ་འདུག་ལབ་འོར་ད། ད་ང་ཚོ་གི་མི་གཅིག་དཔེ་མི་ཡག་པོ་ཞེ་པོ་ཅིག་འདུག་ལབ་པ་ཡིན་ན། མི་གཅིག་ཕ་གི་ཡག་པོ་ཁྱོན་ནས་ཡོད་མ་རེད་ཟེར་ན། བརྒྱ་ཆ་50་ཙམ་ཡག་པོ་མཐོང་རེད། ཁོ་ཡག་པོ་མི་འདུག་ལབ་དགོས་པའི་རྒྱུ་མཚན་དེ་མི་གཞན་དག་གིས་ཡག་པོ་འདུག་ ཞེ་པོ་ལབ་དྲགས་པའི་གི་ད་ཙམ་གྱིས་མི་འདུག་ལབ་ཡོད་རེད་མ་གཏོགས་པ་ལ་ཁོ་རང་ངོས་ལ་ཡག་པོ་ཏོག་ཙམ་ཡོད་པ་མཐོང་དུ་ཡོད་རེད། བརྒྱ་ཆ་50་ཙམ་ཡག་པོ་ཡོད་པ་མཐོང་དུ་ཡོད་རེད། གཞན་དག་གིས་ཡག་པོ་ལབ་འདུག་ལབ་པ་ནང་བཞིན་གྱི་ཁོ་རང་མ་མཐོང་བའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཡག་པོ་མི་འདུག་ལབ་དུ་ཡོད་རེད། ཁོ་རང་ཚོ་བརྒྱ་ཆ་50་ཡག་པོ་ཡོད་རེད། ཕར་ཕྱོགས་དེ་ལ་བརྒྱ་ཆ་50་ཐམ་པ་བློ་ཡིས་བཏགས་ཡོད་རེད། རེད་བ། ང་ཚོ་ཚོང་ཁང་གི་འགྲོ་ནས་ཨ་ནི་རྒྱུ་ད་ཅིག་ཉོ་ཟེར་ན། དེ་རྒྱུ་ད་དེ་ཉོ་ཅིག་ཉོ་དགོས་ས་རེད་ད་ཟེར་ལབ་ན། ཅིག་ཁྱོད་ག་ཡོད་གོང་ཆེན་པོ་འདི་འདྲ་རེད་ཤག་ཟེར་ལབ་རེད། མི་ཅིག་རེད་བ། ཅིག་གོང་ཡོད་ན་ཡོད་ད་ཅ་ལག་སྤུས་དག་འདི་འདྲ་དོ་ཉོ་གི་རེད་ཟེར་ལབ་རེད། ཅིག་དེ་གི་བརྒྱ་ཆ་100་ཐམ་པ་ཡག་པོ་ཅིག་མཐོང་དུ་ཡོད་རེད། ཁོ་རང་བརྒྱ་ཆ་100་ཐམ་པ་ཡག་ཅིག་དེ་བརྒྱ་ཆ་50་ཡག་པོ་མཐོང་ཡོད་རེད། གོང་ལ་དཔག་པའི་གི་ཁོ་ཡག་པོ་མཐོང་ཡོད་མ་རེད་མ་གཏོགས་པ་ལ། ཁོ་རང་གི་སྐྱེ་སྟོབས་ཡག་པོ་མཐོང་དུ་ཡོད་རེད། དཔེ་བརྒྱ་ཆ་50་ཙམ་གྱི་ཡུལ་ཁོ་རང་ངོས་ནས་ཡག་པོ་ཡོད་བསྡད་ཡོད་རེད། མི་དེ་ཡག་པོ་མི་འདུག་ལབ་དགོས་རྒྱུ་མཚན་དེ་གོང་ཆེ་དྲགས་ནས་ཡག་པོ་མི་འདུག་ལབ་ཡོད་རེད་མ་གཏོགས་པ་ལ། གོང་དེ་ཙམ་ཆེ་པོ་མེད་པ་ཡིན་ན་གོང་ལ་གོང་ཙམ་གྱི་ཡག་པོ་ཡོད་རེད་ཕི་ལ། འོ་རང་ངོས་ནས་གྲུབ་པ། རང་བཞིན་གྱིས་གྲུབ་པ། རང་གི་མཚན་ཉིད་གྲུབ་པ་ཟེར་བ་དེ་རེད། བརྒྱ་ཆ་50་ཐམ་པ་ཡུལ་གྱི་ངོས་ལ་བཞག་བརྒྱ་ཆ་50་ཐམ་པ་སོ་སོའི་ངོས་ལ་བཞག་བློ་ཡི་ངོས་ནས་བཞག་ཨ་ནི་དེ་ནི་བརྒྱ་ཆ་100་ཐམ་པ་བརྩི་ཡག་རེད་ད། ཡག་པོ་དང་སྡུག་ཅག་ཟེར་བ་དེ། བློ་ཡིས་བརྒྱ་ཆ་50་བཟོ་གི་ཡོད་རེད། ཡུལ་ཁོ་རང་ངོས་ནས་བརྒྱ་ཆ་50་ཡོད། ཐལ་འགྱུར་བས་དེ་མ་རེད། བརྒྱ་ཆ་100་ཐམ་པ་བློ་ཡིས་བཟོ་ཆོག་རེད། བརྒྱ་ཆ་100་ཐམ་པ་བློ་ཡིས་བཟོ་ཆོག་རེད། ཡག་པོ་དང་སྡུག་ཅག་ཟེར་བ་དེ་བརྒྱ་ཆ་100་ཐམ་པ་བློ་ཡིས་བཟོ་ཆོག་རེད་ལབ། ད་ཁྱོད་རང་ཚོ་བློ་ལ་གར་གར་བདེ་བ་འདུག་ང་ནི་རང་རྒྱུད་པའི་གི་ལྟ་གྲུབ་དེ་བློ་ལ་དེ་བདེ་བའི་བཟོ་འདྲ་འདུག་ད། སོ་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 བསམ་བློ་གཏོང་ཡ་རེད་ད། ད་དེ་ཚོ། གནའ་སྔ་མོ་གི་མཁས་པ། ཞི་བ་འཚོ་དང་ཀ་མ་ལ་ཤཱི་ལ་ཟེར་ད། ཡོད་ཡོད་མེད་མེད་ལེགས་ལྡན་ཟེར་བ་ཞི་བ་རེད། དེ་ཚོ་ག་ག་རང་རྒྱུད་པ་ཅིག་འགྲོ་ཟེར་རེད། ག་ལ་རང་རྒྱུད་པ་བྱེད་ད་ཕལ་ཆེར་ཡག་ས་མ་རེད་བསམ་ས་འདྲ་བོ་འདུག་ད། ང་ཚོ་བོད་པའི་གི་ཆོས་བརྒྱུད་དེ་གྲུབ་མཐའ་གང་ག་ཐལ་འགྱུར་བ་ཡིན་ལབ་ཡོད་རེད། བརྒྱ་ཆ་100་ཐམ་པ་བློ་ཡིས་བཏགས་བཞག་ཆོག་རེད་ལབ། དཔེ་ཅིག་ཡག་པོ་འདུག་ཟེར་ན་བློ་ཡིས་བཟོ་ཆོག་རང་རེད་མ་གཏོགས་ཁོ་རང་ངོས་ནས་རྩ་བ་ཉིད་ནས་ཡོད་མ་རེད་ལབ། རེད་བ། ད་དེ་ལྟས་སོ་ཡང་ཁོ་ཕྱོགས་གཅིག་ལ་བསམ་བློ་གཏོང་དུས་དཔེ་འདྲ་བོ་འདྲ་བོ་རེད་རེད་བ། ང་ཚོ་དང་པོ་རྒྱ་གར་ལ་སླེབས་ཡོང་དུས། ད་དེ་རྒྱ་གར་གྱི་གྲོང་གསེབ་དེ་ཚོ་ཆང་ས་རྒྱག་ནས་མཚན་ལ་ཞེ་ཞུ་འཁྲབ་རོ། ཨ་པོ་ད་ཁོ་རང་ཚོ་ནི་སྙན་གྲགས་ནས་མཚན་གང་ལ་ཞེ་འཁྲབ་ནས་བྱེད་ཡོད་ར། ང་ཚོ་འདི་ཞེ་བྱེད་རེད་རོ། བེ་དེ་དེ་ད་ད་ཀར་ན་ཊ་ཀ་དེ་ཚོ་མཚན་ཁོ་རང་གཉིད་ཁུག་བཅུག་མར་སྐྱེན་འཁྲབ་བྱས་ཏེ་ད། ད་ཁོ་རང་ཚོ་སྙན་པོ་ཞུ་རྒྱུ་ཡོད་ནས་ཞེ་འཁྲབ་ཡོང་། ང་ཚོ་ནི་ཨམ་ཅོག་གི་ཚང་དང་ཨམ་ཅོག་གི་ཚང་དང་སྙན་པོ་ཕར་བཞག་ག་ད། ཁྱོད་ག་ཡོད་ཟ་ས་ཨམ་ཅོག་ཚ་གི་འདུག་ད་དེ་གཅིག་ཏུ་བརྒྱ་ཆ་100་ཐམ་པ་སྙན་པོ་དེ་བློ་ཡིས་བཟོ་བསྡད་པའི་བཟོ་འདྲ་བུ་དེ་ཁོ་རང་ཚོ་ལ་སྙན་པོ་ཞུ་རྒྱུ་ཡོད་འདུག་ད། ང་ཚོ་སྙན་པོ་ཕར་ཞོག་ཨམ་ཅོག་ཞུ་རྒྱུ་ཚ་གི་འདུག་ད་དེ། ཐལ་འགྱུར་བའི་གི་ལྟ་གྲུབ་རེད་དེ། རང་རྒྱུད་པའི་གི་བརྒྱ་ཆ་50་ཐམ་པ་ཕི་ཡག་པོ་འདུག་ཟེར་ན་ཡག་པོ་ཡོད་རེད་ད་ཟེར་ལབ། བརྒྱ་ཆ་50་སོ་སོ་བཟོ་ཡོད་རེད་ཟེར་ལབ། ད་རང་ངོས་ནས་གྲུབ་པ་དང་རང་བཞིན་གྱིས་གྲུབ་པ་རང་གི་མཚན་ཉིད་གྲུབ་པ་ཟེར་བ་དེ། ཁ་ཤས་ཀྱིས་གྲུབ་པ་རེད། ཁ་ཤས་གྲུབ་པ་མ་རེད་ཟེར་ལབ་འདུག་དེ་བརྒྱ་ཆ་བྱས་ནས་བཤད་དགོས་འདུག་གོ་རགས་སུ་ཞུ་དང་། གསལ་པོ་ཆགས་མ་སོང་ཁྱོད། ཨ་ནི་གོ་བ་ད་རགས་སུ་ད་ལྟ་སྙན་པོ་མི་འདུག་གཞས་སྙན་པོ་མི་འདུག་ང་ཚོ་ཨམ་ཅོག་ཚ་གི་འདུག་ལབ་ཡས་དེ་ང་རང་བསམ་བློ་ལ་ག་རེ་བསམ་ཟེར་ན། ང་ཚོ་གཞས་དེ་དོན་དག་དང་གལ་དགོས་ཤེས་ཀྱི་ཡོད་མ་རེད་བ། མགོ་ཚོས་ཀྱི་ཡོད་མ་རེད། དེ་བྱས་ནས་ཨམ་ཅོག་ཚ་ཡི་མ་རེད་པས། དེ་རེད་དེ། དེ་དེ། མགོ་ཚོས་ན་ཡང་སྙན་པོ་ཡོང་གི་རེད་བ་ས་ཆ། ཁྱེད་ཚོ་དེ། དེ་ཅི་ཁྱོད་རང་མགོ་ཚོས་མ་སོང་ལབ་སོང་། མགོ་ཐུམ་ས་ག་བ་མཐོང་འདུག་ཁྱོད་རང་གིས་ལབ། དགེ་ལགས་ཀྱིས་དེ་གསུངས་སོང་བ། ད་ལྟ་གཞས་སྙན་པོ་མི་འདུག་གཞས་སྙན་པོ་མི་འདུག་ཡིན་ནའི་བརྒྱ་ཆ་50་ཡུལ་གྱི་ཕར་ཕྱོགས་ནས་སྙན་པོ་ཡོད་རེད་ལབ་རེད། ག་འདྲ་ཟེར་ལབ་རེད། ང་ བརྒྱ་ཆ་50་ཐམ་པ་ཡུལ་ངོས་ནས་ཡོད་རེད་ལབ། སྙན་པོ་ཡོད་རེད་ལབ། དེ་རང་རྒྱུད་པ་རེད་བ། ཨོ་རང་རྒྱུད་པ། ཨོ་དེ་རེད། ཨ་ཅག་རིག་འཛིན་ལགས་ཡ་དེ་རེད། ཨ་ནི་ཐལ་འགྱུར་བ་ཡོད་ནི་བརྒྱ་ཆ་100་ལབ་པ། ཐལ་འགྱུར་བའི་གི་བརྒྱ་ཆ་100་ཐམ་པ་བློ་ཡིས་བཟོ་ཆོག་རེད་ལབ་པ་སྙན་པོ། རང་རྒྱུད་པའི་གི་བརྒྱ་ཆ་50་ཐམ་པ་སྙན་པོ་དེ་ཡུལ་ལ་ཡོད་རེད་ལབ་པ། ཡུལ་ཁོ་རང་ བརྒྱ་ཆ་50་དེ་ཨ་ནི་ཤེས་པ་ལ་ཡོད་རེད། ཤེས་པས་ཕར་བཟོ་ཆོག་རེད་ལབ་པ་བརྒྱ་ཆ་50། བརྒྱ་ཆ་50་ཤེས་པས་བཟོས། བརྒྱ་ཆ་50་ཡུལ་ཁོ་རང་ནས་ཡོད་རེད་ཟེར་བ། སྙན་པོ་དེ། ཐལ་འགྱུར་ར། ཐལ་འགྱུར་ར། ཐལ་འགྱུར་རེད། དབུ་མ་རང་རྒྱུད་པས། ད་དེ་འདྲ་ཡིན་དུས་དགེ་བཤེས་ལགས། ད་རང་བཞིན་གྱིས་མ་གྲུབ་པ་བཟོ་དུས་ཙང་ནས་བརྒྱ་ཆ་100་ཐམ་པ་ཕར་ཕྱོགས་ཡུལ་གྱི་ངོས་ནས་ཡོད་མ་རེད་ལབ་ཡ་གི་ཚིག་དེ་རེད་པས། རང་བཞིན་གྱིས་མ་གྲུབ་ཟེར། གཞས་ཀྱི་གཞས་ད་འོ་དེ། ཁོང་ཚོས་ཀྱི་གཞས་ད་ག་རེ་གཞས་པ་ཅིག་ཡོད་ར། ད་ཁོ་རང་ཚོ་གི་འདོད་ཚུལ་ཟེར་བ་ར། ད་ཁས་ལེན་དེ། རང་བཞིན་གྱིས་མ་གྲུབ་ཟེར་དུས་ཡུལ་ཁོ་རང་གི་ངོས་ནས་བརྒྱ་ཆ་100་ཡོད་མ་རེད་ད། བརྒྱ་ཆ་50་སེམས་ལ་གཏད་རེད་ད་ཟེར་ཡ་འདྲ་བོ་ཅིག་ད་རོ་ད་རོ། ཁྱད་པར་དེ་ རང་བཞིན་གྱིས། ད་རང་གི་མཚན་ཉིད་ཀྱིས་མ་གྲུབ་ཟེར་དུས་ཙང་ནི་ཨ་ནི། གཅིག་པ་རེད། གཅིག་པ་རེད། ཚང་མ་གཅིག་རེད། ད་ག་རང་རེད། རང་བཞིན་གྱིས་མ་གྲུབ། རང་ངོས་ནས་མ་གྲུབ། རང་གི་མཚན་ཉིད་མ་གྲུབ་ཟེར་དེ་གཅིག་པ་གཅིག་རྐྱང་རེད། འགྲོ་སྟངས་གཅིག་པ་གཅིག་རྐྱང་། ཁོ་ཚིག་མ་འདྲ་བ་ལས་རེད་མ་གཏོགས། ཨ་ནི་ག་འདྲ་ཨ་ལས། ག་འདྲ་ཡུལ་དེ་ཡུལ། ད་ཡུལ་དེ་ཡུལ་ཕྱོགས་དེ་མང་ང་འདིར་གྱི་རེད་བྱས་ན། ཐལ་འགྱུར་བ་བྱས་པ་ཡིན་ན། ཡུལ་དང་ཡུལ་ཅན་གཉིས་བྱས་ན། ཐལ་འགྱུར་བ་བྱས་ན་ཡུལ་དང་ཡུལ་ཅན་གཉིས་བྱས་ན་100ཐམ་པ་ཡུལ་ཅན་གཙོ་བྱེད་ཀྱི་རེད། ག་རེ་ཟེར་ན། ཡལ་ག་དང་དུ་བ་གཟུང་བ་དང་ངེས་པ་ཆ་ཚང་100ཐམ་པ་བློ་ཡིས་བཟུང་ཡོད་རེད། རང་རྒྱུད་པ་བྱས་ན་50%དེ་བློ་ཡིས་བཟུང་ཡོད་རེད་མ་གཏོགས་50ཐམ་པ་ཡུལ་ཁོ་རང་ངོས་ནས་ཡོད་རེད་ཟེར་ཡག་ཐོག་བཟོ་མཁན་གང་ག་ཨ་ནི་གི་ལ་ཐལ་འགྱུར་བས་ཀྱི་ཨ་ནི་ཡུལ་དེ་ཡང་ཨ་ནི་མིང་གིས་བཏགས་པ་ཙམ་མ་གཞི་ཡང་ཡོད་མ་རེད་ལབ་ཅིག་ལབ་ཀྱི་རེད་ཞོ་དེ་བ། ད་རེད་མིང་གིས་བཏགས་ཙམ་རེད་ལབ་པར་གང་ག་ཆོས་ཐམས་ཅད་རྟོག་པས་བཏགས་ཙམ་རེད་ལབ། ཨོ་རྟོག་པས་བཏགས་ཙམ་ཨ་ལེ་ཡ་ཡ་ཡ་བཏགས་ཙམ་དེ་ཡུལ་གྱི་སྒོ་ནས་ཡོད་དེ་ཡོད་སྟངས་དེ་བཏགས་ཙམ་རེད། བཏགས་ཙམ་ཞེས་པའི་ཙམ་གྱིས་སྐྱེ་ཡ་ལ་ཁྱད་པར་མ་འདྲ་བ་ཡོད་རེད་ཟེར་ལ། ཐལ་འགྱུར་བས་ཀྱི་བཏགས་ཙམ་ཞེས་པ་དེ་རང་ཉིད་རང་ངོས་ནས་མ་གྲུབ་པ་རང་བཞིན་གྱིས་མ་གྲུབ་པ་ཨ་ནི་དེ་ཚོ་ལབ་ཀྱི་རེད། རང་གི་མཚན་ཉིད་གྲུབ་པ་སྐྱེ་གི་རེད། རང་ངོས་ནས་གྲུབ་པ་སྐྱེ་གི་རེད། རང་བཞིན་གྲུབ་པ་སྐྱེ་གི་རེད། ཕར་བཀག་བཞག་རེད། དེ་ཚོ་ཡོད་མ་རེད་ཟེར་ལ། རང་རྒྱུད་པས་ཀྱི་བདེན་པར་གྲུབ་པ་གཅིག་པོ་བཀག་གི་རེད་མ་གཏོགས་རང་ངོས་ནས་གྲུབ་ཀྱི་རེད། རང་བཞིན་གྱིས་གྲུབ་ཀྱི་རེད། རང་གི་མཚན་ཉིད་གྲུབ་ཀྱི་རེད་ཟེར་ལབ། ལགས་སོ། ཅི་ལགས། འདི་གི་རང་རྒྱུད་པ་དང་ཐལ་འགྱུར་པ་ལབ་ཡ་དེ་གི་རང་དེ་གི་དོན་དག་ག་ལ་བ་དང་ཐལ་ལབ་ཡ་དེ་དོན་དག་ག་ལ་ཡོད། ཨ་ལེ། རང་རྒྱུད་པ་ཟེར་དུས་རང་རྒྱུད་ཀྱི་རྟགས་ཟེར་ལབ་འོང་དུས་ད། ད་རང་རྒྱུད་ཀྱི་རྟགས་ཟེར་དུས་ཁོ་རང་། འདི་ལབ་འོ་གི་རེད་ད། སོ་སོ་རང་གི་རྟགས་བཀོད་ནས་ཨ་ནི་དཔེར་ན་འདི་རྟགས་དེ་ལ་ད་འདི་ཡོད་རེད་རེད་བ། རང་རྒྱུད་ཀྱི་རྟགས་ཞལ་གྱིས་བཞེས་པ་ཟེར་ལབ་འོང་དུས་རང་ཟེར་བ་དེ་ཚིག་དེ་གཅིག་པུ་ལ་འགྲེལ་བ་བརྒྱབ་ན་ཟེར་བ། རང་གཅིག་པུ་གི་རང་ཁོ་རང་གཅིག་པུ་ལ་འགྲེལ་བ་བརྒྱབ་ན་ཟེར་བ། རང་ད་རང་རྒྱུད་འདི་ཡི་དོན་དག་ཅིག་ཧ་གོ་ཡའི་དོན་དག་ལ་འདི་ཡི་ཚིག་འདི་ཡི་དོན་དག་ཅིག་ཧ་གོ་ན་ཡག་ག་ཧ་གོ་གི་མེད་ན་སོང་། རང་རྒྱུད་ཀྱི་རྟགས། སྐྱེ་མཐོང་རང་རྟགས་ཟེར་ན་སའིན། སའིན་རེད་བ། རྟགས་ཟེར་ན་སའིན་དེ་འདྲ་རེད་བས། རྟགས་ཟེར་བ་རང་རྒྱུད་ཟེར་ན་རང་སོ་སོ་རེད། རང་སོ་སོ། རང་རྒྱུད་ཟེར་བ་དེ་གཅིག་པུ་གི་གོ་དོན་བརྒྱབ་པ་ཡིན་ན་ད་དེ། རང་ཟེར་བ་དེ་སོ་སོ་རེད་བ། རྒྱུད་ཟེར་བ་དེ་སོ་སོ་གི་ཤེས་རྒྱུད་ལ་ལབ་ 50་50ལབ་ཡ་དེ་ལ་ཁྱད་པར་ཅིག་འདི་ཡི་ད་འབྲེལ་བ་ཡོང་ག་བྱེད་དགོས་ར། ཕ་ནས་ཡུལ་ཐོག་ནས་50ཡོད་རེད། ཨ་ནི་སོ་སོ་ཡུལ་ཅན་གྱི་ཐོག་ནས་50ཡོད་རེད་ལབ་ཡ་དེ། འདི་རང་རྒྱུད་འདི་དང་ཅིག་འདི་འགྲེལ་བཤད་འདི་ཅིག་འབྲེལ་བ་གཅིག་པ་སླེབས་དགོས་ཀྱི་རེད་འདྲ་བོ་བསམ་གྱི་འདུག་ང་ར། འོ་འདི་སླེབས་ས་རེད། ད་རང་རྒྱུད་ཟེར་བ་དེ་སོ་སོ་རང་ངོས་ནས་ཨ་ནི་གྲུབ་པ་དང་རང་བཞིན་གྱིས་གྲུབ་པ་ཟེར་བ་དེ་རེད་བ། རང་ངོས་ནས་ཡོད་པའམ་རང་བཞིན་གྱིས་གྲུབ་པ་ཟེར་བ་རང་ཟེར་བ་དེ་སྦྱར་གྱི་རེད་བ། ཨ་ནི་ ཐལ་འགྱུར། ཐལ་འགྱུར་ཟེར་བ་དེ་དེ་རེད་དེ། འདི་ལབ་རེད། རྟགས་ཟེར་བ་དེ་དང་ཐལ་འགྱུར་ཟེར་བ་དེ། དུ་ལྡན་གྱི་ལ་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཟེར་བ་དེ་རྟགས་ལབ་རེད་རོ། རང་རྒྱུད་ཀྱི་རྟགས་ཟེར་ན་མ་ཟེར་ན་རྟགས་ཟེར་བ་དེ་ལ་ལབ་རེད། ཐལ་འགྱུར་ཟེར་བ་དེ། ཨ་ནི་སྒྲ་ཆོས་ཅན་མི་རྟག་པ་ཡིན་པར་ཐལ། བྱས་པ་ཡིན་པའི་ཕྱིར་ཟེར་ལབ་འོང་དུས་ཐལ་ཟེར་བ་དེ་ལ་ཐལ་འགྱུར་ལབ་རེད། ཨེ་འདྲའི་ཡོངས་ཀྱི་རིགས་པ་དེ་སྐད་ཆ་ལབ་སྟངས་ཀྱི་སྟེང་ནས་མ་འདྲ་བ་ཁྱད་པར་ཆེ་བ་རེད་དེ་གཉིས་དེ། ཐལ་འགྱུར་ཟེར་བ་གཅིག་དང་རྟགས་ཟེར་བ་གཉིས་བཀོད་རེད། ནམ་རྒྱུན་ཚད་མ་རྣམ་འགྲེལ་གྱི་གཞུང་དེ་ཚོའི་ནང་ལོགས་ལ་དེའི་སྐད་ཆ་བཤད་ཡོད་རེད། ཐལ་འགྱུར་བའི་གི་སྒྲུབ་བྱེད་ཀྱི་རིགས་པ་བཀོད་ཡོང་དུས། སྒྲ་དེ་མི་རྟག་པ་རེད། བྱས་པ་ཡིན་པའི་ཕྱིར་ཟེར་ལབ་ཡོང་དུས་ཡིན་པར་ཐལ་ཟེར་བ་དེ་ལབ་དགོས་རེད་ཟེར་ལབ་རེད། སྒྲ་ཆོས་ཅན་མི་རྟག་པ་ཡིན་པར་ཐལ། བྱས་པ་ཡིན་པའི་ཕྱིར་ཟེར་ལབ། ཨ་ནི་རང་རྒྱུད་པ་དེ་ཚོ་གིས་སྒྲ་ཆོས་ཅན་མི་རྟག་པ་ཡིན་ཏེ་བྱས་པ་ཡིན་པའི་ཕྱིར་ཟེར་ལབ། ཨ་ནི་ཚིག་ལབ་སྟངས་ཀྱི་སྟེང་ནས་མ་འདྲ་བ་དེ་འདྲ་སླེབས་རེད་ཟེར། ཐལ་འགྱུར་ཟེར་བ་དེ་རེད། ད་ལྟ་ཡང་ཚད་མའི་གི་གཞུང་དེ་ཚོ་སྦྱོང་མྱོང་མེད་དུས་ཏོག་ཙམ་ཐ་སྙད་རྒྱག་ཁག་པོ་ཡོད་རེད་དེ། ཐལ་འགྱུར་ཟེར་བ་དེ། ངེད་ཚོ་སྒྲུབ་ངག་ཟེར་བ་ཐལ་འགྱུར་ཟེར་བ་རྟགས་ཟེར་བ་མང་པོ་ཅིག་བཤད་རེད། ཚད་མ་རྣམ་འགྲེལ་གཞུང་དེ་ཚོ་ནང་ནས་དེའི་སྐད་ཆ་དེ་བཤད་ཡོད་རེད་ད་ལྟ། རྒན་ལགས། ད་ལྟ་ཕ་རོལ་པོ་གང་ཟག་ཅིག་གིས་ར། ཕ་རོལ་པོ་གང་ཟག་ཅིག་བྱས། ཨ་ནི་འདི་ལ་སོ་སོ་གི་ཡིད་དུ་འོང་བ་མཐོང་དུས། ཡིད་དུ་འོང་བ་མཐོང་ཡས་དེ་50%ཡུལ་ནས་ཕ་རོལ་ནས་ཡོད་པ་བྱས། 50%སོ་སོས་བཟོས་པ་རེད་ལབ་པ་རེད། དེ་རེད། རང་རྒྱུད་པའི་དེ་ལབ་ཡོད། རང་རྒྱུད་པ། ཨ་ནི་ཡང་ཕ་རོལ་པོ་གང་ཟག་ཅིག་བྱས་ར། འདི་ལ་སོ་སོ་གི་ཡིད་དུ་མི་འོང་བ་མཐོང་དུས། ཡིད་དུ་འོང་བ་འདི་50་དེ་ཕ་ནས་ཡོད་རེད། ཡིད་དུ་མ་འོང་བ་50སོ་སོས་བཟོས་ལབ་པ་རེད། མི་འོང་བ་དེ་ཡིད་དུ་མི་འོང་བ་50ཕ་གིར་ཡོད་རེད། ཡིད་དུ་མི་འོང་བ་50སོ་སོས་བཟོས་རེད་ལབ། དེ་ད་རེད། ཨ་ནི་ད་ལྟ་རང་རྒྱུད་ཟེར་བ་དེ་ད་ཕལ་ཆེར་འདི་ཡིན་ས་ལ་རེད་བ། དངོས་དང་རང་བཞིན། སོ་སོའི་རྒྱུད་ཟེར་བ་ཅིག་ཡོད་རེད། སོ་སོའི་རྒྱུད་ལ་ ཨ་ནི་བསྒྲུབ་བྱ་རྟོགས་པའི་གི་རྗེས་དཔག་སྐྱེ་བ་ཟེར་བ་དེ་ལབ་རེད། ལབ་ཡ་ད་སོ་སོ་རྒྱུད་ལ་བསྒྲུབ་བྱ་རྟོགས་པའི་རྗེས་དཔག་སྐྱེ་བ་ཟེར་བ་དེ་ལབ་རེད་རོ། རང་གཅིག་པུ་ཚིག་འགྲེལ་བྱས་ན་ག་འདྲས་བྱ་བ་ན། སོ་སོ་གི་རྒྱུད་ལ་སྒྲ་ཆོས་ཅན་མི་རྟག་པ་ཡིན་པ་ཡིན་ཏེ་བྱས་པ་ཡིན་པའི་ཕྱིར་ཟེར་རྟགས་བཀོད་ཡོང་ན། རྟགས་བྱས་པ་དེ་རང་ངོས་ནས་གྲུབ་པ་དེ་རང་བཞིན་གྲུབ་པ་རེད། རྟགས་དེ་ལ་བརྟེན་ནས་སོ་སོ་རྒྱུད་ལ་བསྒྲུབ་བྱ་རྟོགས་པའི་གི་རྗེས་དཔག་སྐྱེ་གི་རེད་ཟེར་ལབ་རེད། ད་དེ་ཚད་མ་རྣམ་འགྲེལ་དེ་ཚོ་མར་ལྟ་མྱོང་མེད་ན་དེ་ཁག་པོ་ཡོད་ད་དེ་ཚོ། ཚད་མ་རྣམ་འགྲེལ་དུ་ང་ཆོས་ཅན། མི་རྟག་པ་ཡིན་ཏེ། བྱས་པ་ཡིན་པས། མ་ཤེས་རྒྱུ། མི་རྟག་ཡིན་མ་རེད། མི་རྟག་མ་རེད་ག་རེ། ཤེས་རྒྱུ་ཡོད་པའི་ཤེས་རྒྱུ་ཤེས་ཡ་ཡིན་ཏེ། མི་རྟག་པ་ཡིན་པའི་ཕྱིར། དེ་རེད་ད། དེ་ཨ་ཅག་སུ་ན་དམ་བཅའ་ཚར་གཉིས་དེ་ཚར་ད། ལ། དམ་བཅའ་ཚར་གཉིས་དེ་ཚར་ད་ཁྱོད་རང་ཚོ་དེ། ཨ་ཅག་དཀོན་མཆོག་གི་ལབ་ཕྱོགས་དེ་མ་ཉན་པ་བྱེད་ཡ་ཡོད་མ་རེད་ད། ཨ་ཅག་དཀོན་མཆོག་དམ་བཅའ་གཉིས་མ་རེད་ཟེར་ན་ཨ་ཅག་སུ་ན་དམ་བཅའ་ཚར་གཉིས་དེ་ཚར་རོགས་ཡ། མེད་རྩོད་པ་ཚར་གཉིས་བརྒྱབ་ཚར་རོགས་སྤྱི་འཐུས་ཚོགས་པའི་ནང་ལ། ཨོ་རེད་རེད་རེད། རོ། འོ་འདི་ཚོ་འདི་ཚོ་གྱོང་རེད་ད། བྱས་པ་ཡིན་ཏེ་མི་རྟག་པ་ཡིན་པས་བྱས། ཡ། ང་ཆོས་ཅན། ཤེས་ཡིན་ཏེ་མི་རྟག་པ་ཡིན་པའི་ཕྱིར། ད་ལྟ་འདི་སྒྲ་ཆོས་ཅན་མི་རྟག་པ་དང་བྱས་པ་ཡིན་པའི་ཕྱིར་ལབ་ཡ་དང་བྱས་པ་འདི་རང་གི་མཚན་ཉིད་ཀྱིས་གྲུབ་པ་རེད་གསུང་གི་ཡོད་རེད། ད་རེད་ཨོ། བྱས་པ་རང་གི་མཚན་ཉིད་གྲུབ་པའི་རྟགས་ལ་བརྟེན་ནས་སོ་སོའི་རྒྱུད་ལ་རང་རྒྱུད་ལ་བསྒྲུབ་བྱ་རྟོགས་པའི་རྗེས་དཔག་སྐྱེ་གི་རེད་ཟེར་ལབ་རེད། འདི་རང་རྒྱུད་པའི་འདོད་པ་རེད་བ། ད་རེད་རང་རྒྱུད་པ། ཐལ་འགྱུར་བའི་ལུགས་ལ་མི་རྟག་པ་དང་བྱས་པ་ཡིན་པའི་ཕྱིར་དེ་རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་མ་རེད་བ། ལེན་མ་རེད། མི་རྟག་པ་ཡིན་པར་ཐལ་བྱས་པ་ཡིན་པའི་ཕྱིར་ཟེར་ལབ་དགོས་རེད་ཟེར་ལབ་རེད། ཐལ་འགྱུར་ཙམ་གྱིས། ཐལ་འགྱུར་ཙམ་ལ་བརྟེན་ནས་བསྒྲུབ་བྱ་རྟོགས་པའི་རྗེས་དཔག་སྐྱེ་བ་ཟེར་ལབ་རེད་ཨོ། ད་རང་ངོས་ནས་གྲུབ་པ་ཁས་ལེན་མ་རང་བཞིན་གྲུབ་པ་ཁས་ལེན་མ་ཐལ་འགྱུར་བའི་ལུགས་ལ། ཕྱོགས་ཐམས་ཅད། རང་ངོས་ནས་མ་གྲུབ་པ་རེད། རང་བཞིན་གྱིས་མ་གྲུབ་པ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་རེད་ཟེར་ལབ་རེད་ཐལ་འགྱུར་བས། ད་འདི་གནད་འགག་དེ་ཞུ་གི་དེ་རིང་ང་ཚོ་དུས་ཚོད་གཏོང་དགོས་ན་འདི་ཡག་པོ་ཅིག་མགོ་ཚོས་པ་བྱེད་ཀྱི་རེད། འདི་ཡག་པོ་ཅིག་མགོ་ཚོས་ན་རང་རྒྱུད་པ་དང་ཐལ་འགྱུར་བའི་དབྱེ་བ་དེ་ཕྱེ་ཐུབ་རེད། དེ་དབྱེ་བ་ཕྱེ་ཐུབ་ཟེར་ན་ནི་ཤར་སུ་འགྲོ་ཆོག་དེ་ནི། འོ་དེ་རེད་ཀྱང་ཐལ་འགྱུར་ཟེར་བ་དེ་དེ་རེད། སྒྲ་ཆོས་ཅན་མི་རྟག་པ་ཡིན་པར་ཐལ་ཟེར་ལབ་དགོས་རེད། བྱས་པ་ཡིན་པའི་ཕྱིར་ཟེར་ལབ་དགོས། ཐལ་འགྱུར་ཙམ་གྱིས་བསྒྲུབ་བྱ་རྟོགས་པའི་གི་རྗེས་དཔག་སྐྱེ་བ་ཟེར་ལབ། རང་རྒྱུད་ཟེར་བ་དེ་མི་རྟག་པ་ཡིན་ཏེ་བྱས་པ་ཡིན་པའི་ཕྱིར་ཟེར་ལབ་ཡོང་དུས། རང་བཞིན་གྱིས་གྲུབ་པ་བ་རང་ངོས་ནས་གྲུབ་པའི་རྟགས་ལ་བརྟེན་ནས་རང་རྒྱུད་ལ་བསྒྲུབ་བྱ་རྟོགས་པའི་རྗེས་དཔག་སྐྱེ་བ་ཟེར། བསྒྲུབ་བྱ་རྟོགས་ཟེར་བ་དེ་འདྲས་ཀྱི་རེད། ད་ཐ་སྙད་དེ་ཚོ་ཏིས་ཁྱད་མཚར་ཡོད་རེད། བོད་ཡིག་ལ་ཕར་ཕྱོགས་བོད་ཡིག་ལ་མེ་འདུག་བ་ཟེར་ག་རེ་བྱས་ནས་དུ་བ་འདུག་བ་ཟེར་ལབ་རོགས། དུ་བ་རྒྱུ་མཚན་དུ་བཟུང་ནས་ཕར་ཕྱོགས་བོད་ཡིག་ལ་མེ་ཡོད་པ་ཧ་གོ་ཡོད་རོགས། དེ་བསྒྲུབ་བྱ་ཟེར་ལབ་རེད། ད་ཧ་གོ་བ་དེ་ལ་བསྒྲུབ་བྱ་ཟེར་ལབ་རེད། ཨ་ནི་གཅིག་གིས་ཡིན་པར་ཐལ་ཡིན་པའི་ཕྱིར་ཟེར་ལབ། གཅིག་ཡིན་ཏེ་ཡིན་པའི་ཕྱིར་ཟེར་ལབ། དེ་མ་འདྲ་བའི་གི་ད་དེ་ཞེ་པོ་ཞེ་པོ་གནད་འགག་མ་རེད་ག་ཚོ། ཨ་ནི། དྲི་བ་འདྲ་ཡོད་ན་གཏོང་།